བཀྲ་ཤིས་བདེ་ལེགས་མི་མང་། ཏ་ཏ་ར་ཏ་རམ་པམ་པམ་པ་ར་རམ་པམ། Be always happy. ཏི་ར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 ི། ཏི་རི་ཏི་རི། I have got a Joshi, Joshi for the Chitu, who is going to be North America Chitu. ཏན་ཏ་རན་ཏན་ཏ། So ངས་འགོ་ཚུགས་ཀྱི་ཚུགས་ཀྱི་བྱེད་ཀྱི་ཡིན་རོ། So དང་པོ་ཁ་སང་ཉེ་ཆར། ཉེ་ཆར་ལབ་ན་དང་པོ། Happy birthday to me. Happy birthday to me. Happy birthday, happy birthday, happy birthday to me. ང་ལ་མང་པོ་གིས་birthday wishes བྱས་སོང་། དེ་རིང་གི་བསྙེན་རྫོགས་སྒྲུབ་ཡག་རེད། འཛམ་བུ་གླིང་འདི་སྒང་ལ་སངས་རྒྱས་ཀྱི་ཆོས་ལ་ཡང་དོ་སྣང་ཆེན་པོ་ཞིག་ཡོད་པའི་བཟོ་ཞིག་འདུག་ག། ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་སངས་རྒྱས་ཀྱི་ཆོས་ལ་ཡང་དོ་སྣང་ཆེན་པོ་ཞིག་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག། ཨུ་རུ་སུ་དང་དེ་བ་ལས་དོ་སྣང་ཡག་པོ་ཡོད་པའི་བཟོ་ཞིག་འདུག། ང་རང་ཚོ་ད་ག་འདྲ། དངོས་ཡོད་གནས་ཚུལ་དེ་ང་ཚོ་ཐབས་སྐྱོ་བོ་བྱས་བསྡད་ཡོད་རེད། ང་ཚོ་བཙན་བྱོལ་བ་བྱས་བསྡད་ཡོད་རེད། ང་མཁན་པོར་ཆ་བཞག་ནས་བཙན་བྱོལ་བ་བྱས་བསྡད་དེ་ཡོད་རེད། ངས་ནུབ་གླིང་ནས་བོད་ཡོང་བྱས། ལྷ་སའི་གཙང་པོ་ཕར་བརྒལ་ཚར་བའི་རྗེས་ལ་ཨེ་དེ། ལྷ་ས་ལ་ཕར་ཕྱི་བལྟས་ཤིག་ལོག་པས་དེ། ཏོག་ཙམ་སེམས་སྐྱོ་བོར་བྱུང་། དེ་རྒྱ་གར་ས་མཚམས་ནས་བྱས། ཡང་ཞིག་མི་ཚོས་དགའ་པོ་ཞེ་པོ་ཞིག་ཨེ་ནི། སངས་རྒྱས་ཀྱི་ཆོས་ལ་ཡང་ཅིག་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་མཁན་ཅིག་གི། ཨོ་དེ་འདྲ་ཞིག་བྱུང་སོང་། དེ་རིང་དེ་བསྙེན་རྫོགས་སྒྲུབ་ཡག་རེད། འཛམ་བུ་གླིང་འདི་སྒང་ལ་སངས་རྒྱས་ཀྱི་ཆོས་ལ་ཡང་དོ་སྣང་ཆེན་པོ་ཞིག་ཡོད་པའི་བཟོ་འདྲ་ཞིག་འདུག་ག། ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་སངས་རྒྱས་ཀྱི་ཆོས་ལ་ཡང་དོ་སྣང་ཆེན་པོ་ཞིག་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག། ཨུ་རུ་སུ་དང་དེ་བ་ལས་དོ་སྣང་ཡག་པོ་ཡོད་པའི་བཟོ་འདྲ་ཞིག་འདུག། ང་རང་ཚོ་ད་ག་འདྲ། དངོས་ཡོད་གནས་ཚུལ་དེ་ང་ཚོ་ཐབས་སྐྱོ་བོ་བྱས་བསྡད་ཡོད་རེད། ང་ཚོ་བཙན་བྱོལ་བ་བྱས་བསྡད་ཡོད་རེད། ང་མཁན་པོར་ཆ་བཞག་ནས་བཙན་བྱོལ་བ་བྱས་བསྡད་དེ་ཡོད་རེད། ངས་ནུབ་གླིང་ནས་བོད་ཡོང་བྱས། ལྷ་སའི་གཙང་པོ་ཕར་བརྒལ་ཚར་བའི་རྗེས་ལ་ཨེ་དེ། ལྷ་ས་ལ་ཕར་ཕྱི་བལྟས་ཤིག་ལོག་པས་དེ། ཏོག་ཙམ་སེམས་སྐྱོ་བོར་བྱུང་། དེ་རྒྱ་གར་ས་མཚམས་ནས་བྱས། ཡང་ཞིག་མི་ཚོས་དགའ་པོ་ཞེ་པོ་ཞིག་ཨེ་ནི། སངས་རྒྱས་ཀྱི་ཆོས་ལ་ཡང་ཅིག་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་མཁན་ཅིག་གི། ཨོ་དེ་འདྲ་ཞིག་བྱུང་སོང་། དེ་རིང་དེ། Wow. What a great message. ད་ཨེ་འདྲ་རེད་བ། ནམ་ཞིག་རྒྱུན་དུ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་རབ་དང་རིམ་པ་ཉན་མཁན་ཅིག་ཡིན་པ་ཡིན་ན། ད་underline meaning དེ་ཚོ་གང་ག་ལམ་སང་འཇུ་ཐུབ་ཀྱི་རེད་མི་འདུག། ད་དེ་ཉན་ཉན་ཉན་ནས་ཨ་ནི་གོམས་འགྲོ་གི་འདུག་བ། གོམས་ནས་ཨ་ནི་ལམ་སང་གསུང་བ་དང་ལམ་སང་གོ་གི་འདུག་བ། ང་ཡང་གོ་གི་འདུག། བཀའ་དྲིན་ཆེ། འདི་དང་མཉམ་དུ། ངས་ད་རིང་གི་བརྗོད་གཞི་དེ་ག་རེ་ཡིན་ལབ་ན། ང་ཚོ་གི་ལྷོ་བྱང་ཨ་མེ་རི་ཀ་གི་སྤྱི་འཐུས་སུ་ལབ་ནི། འདི་དེ་ངས་ད་དེ་ལ་སྒོ་ཕྲུག་སྐལ་བཟང་ཕུན་ཚོགས་ཀྱིས་པར་ཅིག་བླུགས་ཡོད། Vote for, I wish you live my dream. ངེད་ཀྱི་birthday ཉིན་མོ་དེ་ངས་ལབ་ཡོད་རེད། ད་སྒོ་ཕྲུག་སྐལ་བཟང་ཕུན་ཚོགས་ལ། I wish ངེད་ཀྱི་wish ཡོང་གི་རེད། birthday གི་wish. I wish you live your dream. ག་ལབ་ན་ཁོ་རང་གི་ག་རེ་ཟ། ད་སྔོན་མ་ནས་སྤྱི་འཐུས་ལངས་ཡག་གི་ཐབས་ཤེས་མང་པོ་ཅིག་བྱས་པ་རེད། ཐེངས་གསུམ་ཡིན་ན། ད་རིང་ཐེངས་གསུམ་པ་ཡིན་ས་ཡིན་ན། ཐེངས་བཞི་པ་ཡིན་ན་གཅིག་ཡིན་ས་རེད། I don't know ར། ད་གང་ལྟར་མེད་ད། ཁོ་རང་གིས་ལངས་ཡ་བྱས་ཡོད་པ་རེད། དེ་ཡིན་ནའི་ཁོ་ལ་ཁོ་གི་ལས་ཀ་བྱེད་ཀྱི་རེད་ཨ་བསམ་ནས་ཨ་ནི་འོས་མ་འཕེན་པ་རེད་ལབ་ཀྱི་འདུག་ཨ། ཁོ་གི་ལས་ཀ་བྱེད་ཀྱི་རེད་ཨ་བསམ་ནས་ཨ་ནི་ཁོ་ལ་བཀག་སྡོམ་བྱས་པ་རེད་ལབ་ཀྱི་འདུག་ཨ། ད་ཁོ་གི་བྱེད་ཡ་ཞེ་པོ་ཡོད་ལབ་ཀྱི་ཡོད་ར། ད་ཁོ་བྱེད་བཅུག་དགོས་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲ་དགོས་ཀྱི་ཡོད་རེད། བྱེད་མཁན་ཅིག་དགོས་ཀྱི་ཡོད་རེད། མ་བྱེད་མཁན་ཅིག་ཡིན་ན་ང་ཚོར་དགོས་ཀྱི་ཡོད་མ་རེད། ད་ག་ཚོད་འདི་རྐུབ་བཀྱག་བཀག་མཁན་རེད། འོ་དེ་འདྲ་ང་ཚོ་དགོས་ཀྱི་ཡོད་མ་རེད། དེ་བྱས་ནས་ངས་ཀྱི་ཁོ་རང་གི་ཨ་ནི་ག་རེ་ཟ། པར་དེ་འདུག་བླུགས་ཡོད་རེད་བ། ཨ་ནི་མི་མང་ཁྱོད་རང་ཚོ་གི་གཟིགས་མཁན་ཅིག་ཡོད་པ་ཡིན་ན། ངས་ཀྱི་ད་བརྙན་ཐུང་ལྟ་བསྡད་མཁན་དང་ཨ་ནི་ང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡིན་པ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་སྒོ་སྒྲིག་སྐལ་བཟང་ཕུན་ཚོགས་བླུག་རོགས་བྱེད་ཨ། འདི་དང་མཉམ་དུ་ཚེ་བརྟན་ཕུན་ཚོགས་ཡང་བླུག་རོགས་བྱེད་ཨ། ག་ལབ་ན། ང་རང་ཚོ་གི་ངས་དང་ད་ཁ་སང་སྔོན་མ་ངས་ཀྱི་ཁོ་རང་ཚོ་ལ་ངས་ཀྱི་ཞེ་པོ་ལབ་པ་རེད། ལབ་དགོས་ཡ་དེ་ལབ་པ་རེད། ག་ཅི་ལབ་ན་ང་ཧ་གོ་གི་ཡོད། ད་རིང་ལྷོ་བྱང་ཨ་རི་གི་ནང་ལོགས་ལ་འོས་འཚམ་པོ་ཅིག་འདུག་བསམ་ན་དེ་ང་ཡིན་ལབ་ཡོད་ར། ད་ང་ལ་དགྲ་བྱེད་མཁན་མང་པོ་ཡོད་རེད། ག་ལབ་ན་ངས་འདས་པའི་ལོ་གསུམ་བཞིའི་ནང་ལོགས་ལ་ངས་ཀྱི་ཁ་མང་པོ་བརྡར་ར། ཁ་མང་པོ་བརྡར་དུས་སྒང་དེ་གི་སྒང་ནས་དགྲ་བསགས་མཁན་ཅིག་ད་ཡོང་གི་རེད་བ། དགྲ་བསགས་མཁན་ཅིག་ཡོང་གི་རེད་དེ། ཡིན་ན་ཡང་ཁྱེད་རང་ཚོ་ལ་བསམ་བློ་ཅིག་བཏང་དང་། ཁྱེད་རང་ཚོ་རེ་རེ་གཉིས་གཉིས་ལ་གཅིག་ལབ་ཡོང་དུས་སྒང་ལ་ཁྱེད་རང་ཚོ་གཟུགས་ཀྱི་ཨར་མ་བསྟན་ནས་ལམ་སང་ཁ་གཏད་བཅག་ག་ཡོང་གི་ཡོད་ཨ། ཁྱེད་རང་ཚོ་སེམས་པ་ལ་མི་རེ་རེ་གཉིས་གཉིས་སོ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 ་ངར་ནས་ཤེས་ཡིན་བསམ་གྱི་ཡོད་རེད། སྤྱི་པའི་སྒང་ལ་ཤེས་མཁན་ཅིག་ཡོད་མེད་ཨ། ངས་སྤྱི་པའི་གི་སྒང་ནས་ངས་སྤྱི་ཚོགས་གཙང་མ་བཟོས་པ་ཡིན། འདི་བཟོས་ཡོང་དུས་སྒང་ལ་རེ་རེ་གཉིས་གཉིས་ལ་ཤོར་དུས་སྒང་ལ་རེ་རེ་གཉིས་གཉིས་ང་སྒང་ལ་མཆོང་ཡོང་གི་འདུག་ཨ། ཡིན་ན་ང་ཚོ་སྤྱི་པའི་སྒང་ལ་བསམ་བློ་བཏང་མཁན་སུ་ཡང་རག་གི་མི་འདུག་གྲོས་ཚོགས་ནང་ལོགས་ལ་སྤྱི་པའི་སྒང་ལ་བསམ་བློ་བཏང་ཤེས་ཐུབ་མཁན་ཡོད་མ་རེད་ད། དེ་རྐྱེན་གྱིས་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཙང་མ་མ་ཆགས་ཡ་རྒྱུ་མཚན་འདི་རེད། ག་རེ་ལབ་ན་ཁ་ཤས་ཀྱིས་བློས་བཏང་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་དེ་ཡིན་དུས་སྒང་ལ། ད་རིང་ངས་ག་རེ་ལབ་ཀྱི་ཡོད་ལབ་པ་ཡིན་ན། ཁ་སང་ང་ཚོ་སྔོན་འགྲོ་གི་སྐབས་ལ་དང་པོ་དང་གཉིས་པ་འོས་རག་པ་དེ་ད་ག་རང་སྒང་ལ་ང་ཚོ་ཤུགས་རྒྱབ་རོགས་བྱེད་ལབ་ནི་རེད་བ། ད་འདི་ག་རེ་ལབ་པ་ཡིན་ན། སྐམ་སེ་སྐམ། ཚེ་བརྟན་ཕུན་ཚོགས་ཁོ་རང་ཡིན་པ་ཡིན་ནའི་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད་བ། ཞེ་པོ་ག་བྱེད་ཡ་ཡོད་ལབ་ཀྱི་ཡོད་རེད་བ། ཨ་ནི་བྱེད་མཁན་ཅིག་དགོས་ཀྱི་ཡོད་རེད་ང་ཚོ་ལ། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་ཆབ་སྲིད་ཀྱི་སྒང་ལ་ཡིན་ནའི་དོ་སྣང་མང་པོ་ཅིག་ཁོ་ལ་འདུག་ནི་འདུག་རེད་བ། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ཡག་ན་སྡུག་ན་ང་ཚོ་ཆབ་སྲིད་ཀྱི་ནང་ལོགས་ལ་མར་བབས་བྱས་ནས་ང་ཚོ་མི་ཡོང་ས་ལ་ཡོང་ཐུབ་ཡོད་རེད་ད། དེ་ཚོ་ལ་ང་ཚོ་གི་བསམ་བློ་བཏང་དགོས་ཀྱི་ཡོད་རེད། འོ་འདི་ཡིན་དུས་སྒང་ལ་ཨ་ནི་ཚེ་བརྟན་ཕུན་ཚོགས་དེ་བཞག་རོགས་གྱིས། སྒོ་དྲུག་སྐལ་བཟང་ཕུན་ཚོགས་ཡིན་གཅིག་མིན་གཅིག་བཞག་རོགས་གྱིས་ཨ། ག་རེ་ལབ་ན་ང་ཚོའི་སྤྱི་ཚོགས་ནང་ལོགས་ལ་སྦ་ར་གང་གི་མི་མ་གཏོགས་མི་འདུག་ལབ་ཀྱི་ཡོད་རེད། བཙན་བྱོལ་ནང་ལོགས་ལ་མི་ཡག་པོ་མི་འདུག་ལབ་ཀྱི་ཡོད་རེད། བཙན་བྱོལ་ནང་ལོགས་ལ་བོད་པའི་སྤུ་གུ་ལ་བཟོ་ལྟ་མི་འདུག་ལབ་ཀྱི་ཡོད་རེད། གང་ལྟར་མ་ལྟར། ཐ་མ་ཐ་ཤུ་ལ་དུ་ད་ག་ལ་རྒྱབ་འགྲོ་བ་ལས་ད་མི་འདས་ལས་ཀ་བྱེད་བཅུག་ནས་ང་ཚོ་ལ་དགོས་ཡག་གི་མི་ཅིག་ང་ཚོ་གི་བླང་ཐུབ་པ་ཡིན་ན། དེ་ང་ཚོ་ལ་ཕན་པོ་ཡོང་གི་རེད། ང་ཚོ་སྤྱི་པའི་གི་སྒང་ནས་བསམ་བློ་བཏང་དགོས་ཀྱི་རེད་ཟེར་ནས་ལབ་དགོས་རྒྱུ་མཚན་འདི་ཡིན། རེད། ང་ཡང་མཉམ་དུ་ཡོད་དུས་སྒང་ལ་ང་མཉམ་དུ་ཀམ་པི་ཊི་ཤན་ཆགས་ཀྱི་ཡོད་ཡིན་ཙང་དེ་ང་ལ་དགོས་ཀྱི་རེད་བ་བསམ་ནས་ངས་ཀྱི་ང་ལ་དགོས་ཀྱི་ཡོད་ལབ་ནས་ལབ་པ་རེད་རོ། ཡིན་ནའི་ང་མི་འདུག་བསམ་ན་ང་ཚོ་ལ་བེག་ཨབ་པི་ལན་དགོས་ཀྱི་ཡོད་རེད་བ། ཨ་ནི་བེག་ཨབ་པི་ལན་ནང་ལོགས་ལ་སྒོ་དྲུག་སྐལ་བཟང་ཕུན་ཚོགས་ཡིན་གཅིག་མིན་གཅིག་བླུག་རོགས་བྱེད་ཨ་ཟེར་ནས་ངས་ཁྱེད་རང་ཚོ་ཚང་མ་ལ་ཞུ་བ་འཐེན་གྱི་ཡོད། ཨ་ནི་འདི་དང་མཉམ་དུ་ང་རང་ཚོ་གི་སྤྱི་ཚོགས་གྲོས་ཚོགས་ནང་ལོགས་ལ་ལས་ཀ་བྱེད་མཁན་འགོ་ཚུགས་མཁན་སྐད་ཆ་གོ་བརྡ་འཕྲོད་མཁན་ཨེ་འདྲ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་གོ་བརྡ་ཅི་ཡང་མ་འཕྲོད་མཁན་དེ་ཚོ་དགོས་ཀྱི་ཡོད་མ་རེད། ད་གོ་ཡག་ལ་ག་རེ་དགོས་ཀྱི་ལབ་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ། ད་དེ་ང་རང་ཚོ་ནིའུ་ཡོག་ནིའུ་ཇར་སི་གི་དེ་ནི་མ་ཨ་ནི་བས་ཀུན་དགའ་འཕྲིན་ལས་འགྲོ་ལ་ཡོད་གི་འདུག་དེ་ཚོ་རོགས་མ་ལངས་མ་གཏོགས་ཞབས་འདྲེན་རེད་ད་ཧ་གོ་ཡ། དེ་ཚོ་རོགས་མ་ལངས་མ་གཏོགས་ཞབས་འདྲེན་གཅིག་པུ་མ་རེད། ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་པུ་ལིས་སླེབས་ནས་ལག་པ་ལྕགས་ཐག་བསྡམས་ནས་ཁྲིད་ནས་འགྲོ་བ་གི་ཉི་མ་ཅིག་ཤར་སོང་ན། དེ་ང་ཚོ་ལ་དེ་བས་ཀྱང་ངོ་ཚ་པོ་ཆགས་ཀྱི་རེད། དེ་ཕྱིར་ད་ལྟ་ང་ཚོ་ཨ་རིའི་ནང་ལོགས་ལ་ཆགས་ཀྱི་འདུག་ཨ། ཨ་རིའི་ནང་ལོགས་ལ་ཨ་ནི་བེད་ཀོ་ར་སེ་ནེ་ཊར་ལབ་ཡ་འགྲོ་ད་ག་ས། ཁོ་རང་ཚོ་མི་ཆེ་རི་ཆེ་ཚད་གཞུང་དང་འབྲེལ་བ་ཡོད་རྒྱུ་དེ་ཚོ་ད་ལྐོག་ཟ་རུལ་སུངས་བྱས་སོང་ཨ་ནི་མ་བིན་བྱས་སོང་ལབ་ནས་ཐག་པ་དང་ཁྲིད་འགྲོ་ཡ་ཆགས་ཀྱི་འདུག་ཨ། དེ་འདྲ་འདྲ་བོ་ང་ཚོ་ལ་དགོས་ཡ་ཡོད་མ་རེད། ང་ཚོ་བོད་པའི་གྲོས་ཚོགས་ནང་ལོགས་ལ་ཡོད་མཁན་དེ་ཨེཊ་ལིསཊ་མི་འདས་ག་ཚོད་མོ་གོ་ཡག་ན་རེད་སྡུག་ན་རེད། ང་རང་ཚོ་གི་ག་ལབ་དགོས་རེད། རྒྱ་གོང་མི་ཐང་ལ་ཡོད་གོང་ཁྲན་ཐང་ལ་ཡོད་དོ་ཨ། དེ་ཡིན་དགྲ་རྒྱ་མི་གི་ལག་ཆ་མ་ཆགས་རྒྱུ་ཅིག་དགྲ་རྒྱ་མི་དང་ག་ལབ་དགོས་རེད་འབྲེལ་བ་མེད་རྒྱུ་ཅིག་ང་ཚོ་གྲོས་ཚོགས་ནང་ལོགས་ལ་སྤུངས་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཚེ་བརྟན་ཕུན་ཚོགས་དང་སྒོ་དྲུག་སྐལ་བཟང་ཕུན་ཚོགས་རང་ལ་ཤུགས་རྒྱབ་རོགས་བྱེད་ཨ་ལབ་ངས་འདི་ཅིག་བཤད་ཡིན། ངས་ཁ་སང་ངས་བཤད་པ་རེད། ག་ལབ་ན་ང་རང་གི་སྒང་ལ་སླེབས་ཡོང་དུས་སྒང་ལ་ངས་བཤད་པ་རེད། ཡིན་ན་ཡང་ང་ཚོ་སྤྱི་པའི་སྒང་ལ་བསམ་བློ་གཏོང་དགོས་རེད་བ། ངས་ང་རང་སྒང་ལ་བཤད་དུས་སྒང་ལ་ངས་ཀྱི་སྤྱི་པའི་སྒང་ལ་རང་བཤད་པ་ཡིན་རེད་བ། ང་ག་ལབ་ན་ང་རང་ཧ་གོ་གི་ཡོད། ང་རང་ཚོ་དུས་ཧ་གོ་གི་ཡོད། ང་བྱེད་ཐུབ་ཀྱི་ཡོད་ལབ་ནས། ད་ང་ལ་མ་རག་དུས་སྒང་ལ་ངས་ཀྱི་སྒོ་དྲུག་སྐལ་བཟང་ཕུན་ཚོགས་ཀྱི་གནས་སྟངས་དེ་མགོ་ཚོས་ཀྱི་འདུག་བྱེད་མཁན་ཅིག་རེད་ཨ་བསམ་ནས་འོས་རག་གི་མི་འདུག་ལབ་དུས་སྒང་ལ་ཨ་ཙི་ད་ང་ད་ཨའུཊ་ཆགས་ཚར་བ་ར། ད་ཁོ་ལ་ཡིན་གཅིག་མིན་གཅིག་སྤྲད་དགོས་ཀྱི་རེད་ད་ལབ་ཀྱི་ཨ། ཁོ་ལ་ཡིན་གཅིག་མིན་གཅིག་འོས་རག་དགོས་ཀྱི་རེད་ལབ་ཀྱི་ཨ། འོ་དེ་འདྲས་ཅིག་ད་ག་གཅིག་པུ་ཚིག་མར་དེ་ལ་ད་རང་ངས་ཀྱི་འདི་པོ་སི་ཊི་བླུགས་ཚར་ནས་ཆུ་ཚོད་1་གས་འགྲོ་མི་འདུག་རང་བཙན་ཁམས་ཀྱི་ག་ལ་ཞིག་ལབ་ན། སྒོ་དྲུག་ex-president of TAYC Centrex ཨ། Doesn't matter. ང་ཚོ་སྐབས་གཅིག་ལ་རོ་ཚང་མ་རང་བཙན་ལ་རྒྱུག་འགྲོ་ངེས་རང་གི་རེད། ཕལ་ཆེར་ངེད་ཀྱི་གོ་ཡག་ལ་ད་སྒོ་དྲུག་སྐལ་བཟང་ཕུན་ཚོགས་ཁ་སང་ཀེམ་པེན་གྱི་སྐབས་ལ་ད་ག་བ་ག་ས་ལ་དྲི་བ་བགྲོ་གླེང་བྱེད་དུས་སྒང་ལ་དེ་སྒང་ལ་ཁོ་ལ་དཀའ་ངལ་ཞེ་པོ་ཞིག་འཕྲད་པའི་སྐད་ཆ་རེད་ཤག་དཀའ་ངལ་ཅི་འཛེམ་དགོས་ཀྱི་མ་རེད། འདི་ལ་ག་ལབ་ན། ང་ཚོ་ཚང་མ་རེད་བ་སྐབས་གཅིག་ལ་རང་བཙན་ལ་འགྲོ་མཁན་རྐྱང་རྐྱང་རེད། ང་ཚོ་ཚང་མ་རང་བཙན་ལབ་ནས་གོ་གོ་ཉེ་གི་གྱོང་ནས་ཨམ་ཅོག་ནང་ག་བ་ལྟ་ན་རང་བཙན་རྐྱང་རྐྱང་མཐོང་ནས་ང་ཚོ་དབུ་མའི་ལམ་གྱི་གོ་བརྡ་འཕྲོད་ཡོད་མ་རེད། ད་ད་རིང་གི་ཉིན་མོ་ལ་ང་ཚོ་འདས་པའི་རིང་ལ། Because ང་ཚོ་གི་དཀའ་ལས་བརྒྱབ་ནས་སྐད་ཆ་བཤད་ནས་གོ་བརྡ་འཕྲོད་ནས་ད་གཞི་ནས་དབུ་མའི་ལམ་གོ་ཡོང་ཡོད་རེད། ད་དབུ་མའི་ལམ་ཞིག་འདུག་ཨ། དངོས་གནས་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནས་ང་ཚོ་ག་རེ་ཡིན་ནའི་ལས་ཀ་ཅིག་བྱེད་ཐུབ་ཡས་འདུག་ཨ་བསམ་དུས་སྒང་ལ་ང་ཚོ་འདི་གི་ས་ཆ་འདྲ་པོ་ཅིག་ཡིན་པ་ཡིན་ན་ཤོར་རྒྱུ་ཡོད་མ་རེད། ད་ང་ཚོ་འདིའི་བརྒྱུད་ནས་ད་སྔོན་མ་ཁོ་TYC གི་སེན་ཊྲེག་གི་པི་རེ་སི་ཌེན་ཊི་ཡིན་ན་ཡིན། ཁོ་སྔོན་མ་རང་བཙན་རྩོད་མཁན་ཡིན་པ་ཡིན་ན་ཡིན། ཧང་སང་གི་མ་རེད། ག་ལ་རང་བཙན་ལ་ནི་ང་ཡང་རྒྱུགས་ཕྱིན་པ་ཡིན། ངས་ལབ་སོང་ཨ། ངས་2008ལ་ང་རང་བཙན་ལ་ནི་རྒྱུགས་འགྲོ་དུས་སྒང་ལ་ང་ལ་དཀའ་ངལ་དེ་འདྲས་ཞིག་འཕྲད་སོང་། དེ་དཀའ་ངལ་དེ་ལ་ལན་རྒྱག་མཁན་མ་རག་བདག་པོ་རྒྱག་མཁན་མ་རག་དེ་དཀའ་ངལ་དེ་ལ་སེལ་ཐབས་བྱེད་རོགས་མ་བྱེད་དུས་སྒང་ལ་ང་རང་ཚོ་བོད་པའི་གི་སྤུ་གུ་ནང་ཁོག་ནང་ཁོག་ལ་ཕར་རྒྱ་མི་སོ་པ་དང་ཚུར་རྒྱ་མི་སོ་པ་ལབ་ཡོང་དུས་སྒང་ལ་ང་ལ་དཀའ་ངལ་འཕྲད་སོང་། དེ་དཀའ་ངལ་དེ་མ་འོངས་པ་ལ་མ་འཕྲད་ན་ལབ་ནས་ངས་འདི་ལབ་ཡོད་རེད། ད་ད་རིང་ངེད་ཀྱི་ལྷོ་བྱང་ཨ་མེ་རི་ཀ་ནས་ཚེ་བརྟན་ཕུན་ཚོགས་དང་སྒོ་དྲུག་ཕུན་ཚོགས་ལབ་དགོས་ཡ་གི་རྒྱུ་མཚན་ག་རེ་ལབ་པ་ཡིན་ན། ཁོ་རང་གཉིས་འདྲ་པོ་ཅིག་ཡིན་པ་ཡིན་ན། ཤེས་ཡོན་ཡིན་ནའི་རེད། མཐོང་ཡིན་ནའི་རེད། ཨ་ནི་འདི་སྒང་ལ་སྤྱི་པ་ནང་ལོགས་ལ་བྱེད་མཁན་ཅིག་ཡིན་པ་ཡིན་ན་རེད། བྱེད་བྱ་ལ་ད་ཁྱོད་རང་ཚོ་གྲངས་ཀ་རྒྱག་ཡ་དགའ་བོ་ནི་འདུག་གྲངས་ཀ་བརྩིས་པ་ཡིན་ནའི་གྲངས་ཀ་མང་ཤོས་འདྲ་བོ་ཞིག་རེད་རོ། ཨ་ནི་འདི་འདྲས་ཡིན་དུས་སྒང་ལ་ཁོ་རང་ཚོ་གཉིས་ལ་སོ་སོ་གི་སྒེར་གྱི་ཐོག་ནས་ནག་ཉེས་ཅིག་ཞེ་དྲག་ཞེ་དྲག་ཡོད་རེད་བསམ་གྱི་མི་འདུག་སྒོ་དྲུག་སྐལ་བཟང་ཕུན་ཚོགས་ལ། འདི་ཡིན་དུས་སྒང་ལ་ཨ་ནི་ཁོ་རང་ཚོ་གཉིས་ད་བླངས་བཞག་ན་འགྲིག་གི་རེད། ཁ་ཤས་ཀྱིས་ད་ཡང་སོ་སོ་གི་སྒེར་གྱི་ངག་ནས་ད་སྐད་ཆ་ཆེ་ཆུང་མཐོ་དམན་ཤོར་རྒྱུ་དེ་འདྲས་ལ་ཏིག་ཙི་ཏིག་ཙི་ན་ཚ་ཡོང་གི་རེད་དེ། དེ་ང་ཚོ་བློས་བཏང་བྱེད་དགོས་རེད། ག་ལབ་ན་ང་ཚོ་སྤྱི་པ་སྒང་ལ་བསམ་བློ་གཏོང་དགོས་རེད་བ། ང་ཚོ་ད་ལྟ་བར་དུ་དཀའ་ལས་རྒྱག་བཞག་རྒྱུ་དེ་ང་ཚོ་ད་ག་རང་སྒང་སླེབས་ཀྱི་རེད་བ། དེ་ཡིན་དུས་སྒང་དེ་ཚོ་དེ་ཡ་ཙི་མ་ཙི་མཐོ་ཙི་དམའ་ཙི་ཡོད་རྒྱུ་དེ་ཚོ་ང་ཚོ་མར་གློད་བཞག་དགོས་རེད། གློད་བཞག་དགོས་དུས་སྒང་ལ་ཨ་ནི་ཁོ་ཚོ་གཉིས་ལ་རང་འོས་འཕེན་རོགས་བྱེད་ཨ་ལབ་ནས། དེ་མ་ཟད་པ། ད་ང་རང་ཚོ་རྒྱ་གར་ནང་ལོགས་ཡིན་ན་རེད། ཡུ་རོབ་ནང་ལོགས་ཡིན་ན་རེད། རང་བཙན་ལ་རྩོད་འགྲོ་མཁན་ཅིག་ཡོད་ཨ། དེ་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་རྩ་བ་ཉིད་ནས་སླེབས་མ་བཅུག་རོགས་བྱེད། གྲོས་ཚོགས་ནང་ལོགས་རྩ་བ་ཉིད་ནས་སླེབས་མ་བཅུག་རོགས་བྱེད། དེ་ང་ཚོ་དཔེ་གནད་འགག་ཆེན་པོ་ཐེབས་ཀྱི་འདུག་མ་གཏོགས། ཕྱོགས་གཅིག་ནས་བལྟས་པ་ཡིན་ན་རང་བཙན་བཤད་མཁན་བོད་པ་རེད། དབུ་མ་བཤད་མཁན་བོད་པ་རེད་ལབ་མཁན་འདྲ་བོ་ཅིག་ཡོད་རེད་དེ། ཡིན་ན་ཡང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལྟ་བ་ལངས་ཕྱོགས་དེ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཡིན་དུས་སྒང་ལ། དེའི་ནང་ལོགས་ལ་རང་བཙན་རྩོད་ནའི་འགྲིག་གི་ཡོད་རེད་ལབ་དུས་སྒང་ལ། ཁ་སང་ཁ་སང་ཉིན་སྔོན་མ་དེ་ཁེ་ན་ཌ་ལ་ཁོ་རང་ཚོ་མདོ་སྟོད་ཀྱི་སྤྱི་འཐུས་དང་ཨ་ནི་དེ་གུ་རི་གེང་དེ་ཚོ་སླེབས་ནས། ཨ་ནི་དེ་དབུས་གཙང་གི་གད་སྙིགས་ཉ་ལི་སྒྲོལ་དཀར་འདྲ་བོ་དེ་སླེབས་ནས། ཨ་ནི་སྤྱི་ཚོགས་ནང་ལོགས་ལ་རྙོག་པ་ག་ཚོད་བཟོས་སོང་། ཞབས་འདྲེན་ག་ཚོད་ཞུས་སོང་། དེ་འདྲས་ང་ཚོ་ལ་ཡང་སེ་ཡང་སེ་དགོས་ཀྱི་མ་རེད། ང་རང་ཚོ་མི་མང་གི་ལག་པ་ལ་འོས་ཅིག་ཡོད་རེད། འོས་དེ་འཕེན་ཚར་བའི་རྗེས་ལ་ང་ཚོ་གི་ཨེ་འདྲས་མ་རེད། ད་གྲོས་ཚོགས་ནང་ལོགས་ལ་ཁོང་ཚོ་རྙོག་པ་བཟོས། ང་ཚོ་ལྟད་མོ་ལྟ་གི་ཡིན་ལབ་ཁྲོམ་ལ་ལྟད་མོ་འཁྲབ་ཀྱི་འདུག་བ། དེ་འདྲས་འདྲ་བོ་མ་རེད་ད། དེ་ཡིན་དུས་སྒང་ལ་ང་ཚོ་གི་ཕར་འོས་འཕེན་དུས་སྒང་ལ་ཁོ་རང་ཚོ་ལ་རྒྱབ་སྐྱོར་གྱི་རྣམ་པ་ནི་དངོས་གནས་ལས་ཀ་ལས་མཁན་ལས་མཁན་ཅིག་ང་ཚོ་གི་བཏང་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཁོ་རང་ཚོ་གི་ཡིན་ནའི་མི་མང་གིས་ང་ཚོ་ལ་འོས་འཕེན་ནས་ང་ཚོ་ལ་གང་ཐུབ་ཐུབ་རྒྱབ་སྐྱོར་གནང་གི་འདུག་ལབ་དུས་སྒང་ལ། ཁོ་རང་ཚོ་གི་ངོས་ནས་ལས་ཀ་དེ་ཚོ་བྱེད་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ཤེས་ཐུབ་པ་བྱེད་དགོས་ཀྱི་ཡོད་རེད། མི་གི་གདོང་དེ་ཚོ་བཀྲུང་རྒྱུ་ཡོད་མ་རེད། དེ་འདྲས་བྱས་ནས་ལས་ཀ་ཅིག་བྱས་ཡོད་ན། ཨ་ནི་ང་ཚོ་ལག་པ་གཉིས་ཀྱིས་རྡོག་པ་རྒྱག་གི་རེད་བ། ལག་པ་གཉིས་ཀྱིས་རྡོག་པ་རྒྱག་པ་ཡིན་ན་ང་རང་ཚོ་སྤྱི་པའི་ལ་ཕན་ཐོགས་ཀྱི་རེད་བ། སྤྱི་པའི་ལ་ཕན་ཐོགས་སོང་ན་ཨ་ནི་ལྷིང་ཞིང་འཇམ་པོ་རེད་བ། ལྷིང་ཞིང་འཇམ་པོ་ཡིན་པ་ཡིན་ན་ཨ་ནི། ཨོ་ཊོ་མེ་ཊི་ཀ་ལི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སུ་དང་སུ་ཡིན་པ་ཡིན་ནའི། ལྷོད་ཤིང་ངེ་སྐྱིད་པོ་བསྡད་ནས་བསྡད་ཡོད་རེད། གོ་བརྡ་ཡིན་ནའི་འཕྲོད་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ག་བ་ག་ས་ལ་རང་བཙན་རྩོད་ཀྱི་ཡོད་མདོག་མདོག་ཆུ་བཞི་སྒང་དྲུག་གི་དར་ལྕོག་བཀྲམ་ཡོང་ཡ་འདྲ་བོ་དང་། ངན་པ་ལགས་སོ་ངན་པ་ལགས་སྤྲད་རྒྱ་མི་གི་སོ་པ། Foreign influence influencer སླེབས་ཀྱི་མ་རེད་བ། ཧ་གོ་སོང་། ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁྲ་ཁྲ་པ་ཁྲ་འདྲེས་འགྲོ་གི་མ་རེད་བ། དེ་ང་ཚོ་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ད། འོ་དེ་བྱས་ནས་ཨ་ནི་ང་ཚོ་གི་ག་ལབ་དགོས་རེད། རྒྱ་གར་ནས་ཡིན་ན་རེད། ག་རེ་ཟ། ཡོ་རོབ་ཁ་ནས་ཡིན་ན་རེད། དེ་རང་བཙན་ཁ་ལ་རྩོད་མཁན་དེ་ཚོ་རྩ་བ་ཉིད་ནས་མ་བླུག་རོགས་བྱས། དམིགས་བསལ་གྱི་ཉ་ལི་སྒྲོལ་དཀར་ཟེར་མཁན་སྐྱེ་དམན་འདི་འདྲ་བོ་ཅིག་ཡིན་པ་ཡིན་ན། ད་ང་ཚོ་སྤྱི་ཚོགས་ནང་ལ་དགོས་ཡ་རྩ་བ་ཉིད་ནས་མི་འདུག་དེ་བད་ཁོ་རང་བཀོག་ནས་མར་གཡུག་བཞག་རོགས་བྱས་ལབ་ནས་ར། ག་རེ་ལབ་ན་འདས་པའི་གི་རིང་ལ་ངན་པ་ལགས་སོ་ངན་པ་ལགས་སྤྲད་ཁོ་རང་ཚོ་གི་ད་ག་ལབ་དགོས་རེད། སྐུ་དྲག་རིང་ལུགས་དང་སྐུ་དྲག་རིང་ལུགས་མང་པོ་ཅིག་ལབ་ཡོད་རེད། ད་རིང་གི་ཉིན་མོ་ལ་ལྟ་ཡོང་དུས་སྒང་ལ་ང་ཚོ་གི་གྲོས་ཚོགས་ནང་ལོགས་ལ་ལྟ་ན་ད་དེ་སྤྱི་ཚོགས་ག་ས་བོད་མི་སྒྲིག་འཛུགས་ཀྱི་སྦུག་ལ་ལྟ་བ་ཡིན་ནའི་རེད། སྐུ་དྲག་རིང་ལུགས་ལབ་ན་སུ་ལ་ལབ་ཀྱི་ཡོད་པའི་སྐད་ཆ་རེད། ཕྱོགས་གཅིག་ནས་ཁོ་རང་ཚོ་གི་དེ་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་ནང་མི་ལབ་ཀྱི་ཡོད་པའི་འདྲ་པོ་རེད་དེ། རྒྱལ་བ་རིན་པོ་ཆེ་གི་ནང་མི་ནི་སུ་གང་ཅིག་གྲོས་ཚོགས་ནང་ལོགས་ལ་ཡོད་མ་རེད། རེད་ རེད་བ། དེ་ཡིན་དུས་ག་ལ་སྐུ་དྲག་གི་རིང་ལུགས་ལ་ཡིན་དུས་ག་ལ་ད་དེ་སྲོང་བཙན་སྒམ་པོ་རྩོད་ཀྱི་ཡོད་མཁན་དེ་ཚོ་རེད་བ། ད་སྲོང་བཙན་སྒམ་པོ་ཡིན་ན་རེད་མེད་ན་རེད། ཨ་ཁུ་བསམ་དཀར་གི་གདོང་པ་པགས་པ་བཤུས་ནས་གོན་སླེབས་ཀྱི་རེད་ཤག་དེ་འདྲས་ཡིན་དུས་གང་ལ་ད་དེ་འདྲས་འདྲ་བོ་ཅིག་གི་རྙོག་དྲ་འདྲ་བོ་ཅིག་འཚོལ་གྱི་འདུག་ལབ་དུས་གང་ལ་ག་རེ་འཚོལ་གྱི་ཡོད་རེད་ལབ་དུས་གང་ལ་ཐོབ་ཐང་འཚོལ་གྱི་ཡོད་རེད། ཐོབ་ཐང་ལབ་དུས་གང་ལ་འཛམ་བུ་གླིང་ལ་ད་རྒྱལ་པོ་དང་བློན་པོ་གི་རིགས་རྒྱུད་དེ་ཚོ་གི་ཨ་ནི་དུས་རབས་དེ་རྫོགས་འགྲོ་གི་ཡོད་རེད་རོ། ཡིན་ནའི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་དང་དེ་འདྲ་བའི་གི་ཨ་ནི་གོ་སྐབས་དང་མཐོང་འདྲ་བོ་ཅིག་རྩོད་ག་ཡོང་དུས་གང་ལ་དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། དེ་ཡིན་ཙང་དེ་འདྲའི་གི་རྒྱུན་ད་དུང་རྙོག་དྲ་ཅིག་བསླངས་ཡོང་དུས་གང་ལ་དེ་དེ་བས་ཀྱང་འགྲིག་གི་ཡོད་མ་རེད། དེ་ཡིན་ཙང་མོ་དེ་ཡིན་གཅིག་མིན་གཅིག་མ་ཕུད་བཞག་རོགས་གྱིས། མིག་ཁོ་རང་མ་ལྟ་རོགས་གྱིས། མཐོང་ཡ་ཁོ་རང་མེད་པ་བཟོ་རོགས་གྱིས། སྤྱི་ཚོགས་ནང་ལོགས་ལ་རེད་བ། མོ་དང་མཉམ་དུ་ཨ་ད་རང་བཙན་ཁ་ལ་འཁྱེར་ནས་འགྲོ་བསྡད་མཁན་དེ་ཨ་ད་དེ་པད་མ་འབྱུང་གནས་ཀྱི་ཚ་བོ་རེད་ལབ་ཡ་དེ། གཞོན་ནུ་ཚོགས་པ་གི་ཚོགས་གཙོ་ཟུར་པ་རེད་ལབ་ཡ་དེ། ཨ་ད་ག་རེ་ཟ་མགོན་པོ་དོན་གྲུབ་ཡིན་ནའི་ཅི་ཟ་དེ་དང་གཅིག་བྱས། ཨ་ནི་ག་རེ་མཐར་ཕྱིན་ལབ་ཡ་ཅིག་འདུག་དེ་དང་གཉིས་བྱས། ཨ་ནི་ཨ་ད་སྤྱི་ཚོགས་ནང་ལོགས་ལ་མང་པོ་ཞིག་འདུག་ག་རེ་ཟ། རང་བཙན་ཁ་ལ་འཁྱེར་འགྲོ་བསྡད་མཁན་ཨ་ད་ཉ་ལི་སྒྲོལ་དཀར་མཉམ་དུ་ཨ་ད་དེ་ག་རེ་ཟ། ལ་དྭགས་ངོ་ཅོག་ནས་ཡང་དེ་ཌོག་ཊར་ཡིན་ན་ཅིག་རེད་ཟ། ཌོག་ཊར་བསོད་ནམས་སྟོབས་རྒྱལ་རེད། བསོད་ནམས་རྡོ་རྗེ་རེད། ཨ་འདྲ་ཅིག་ལབ་ཀྱི་འདུག་འོ་དེ་ཚོ་དྲན་དེ་རྩ་བ་ཉིད་ནས་མ་བླུག་རོགས་བྱེད། ཁ་ལ་དེ་ཚོ་གི་ཨ་ལས་དང་པོ་ག་ལབ་དགོས་རེད། གྲོས་ཚོགས་ནང་ལ་ཡོང་ཡག་གི་སྔོན་ལ་ང་རང་ཚོ་གྲོས་ཚོགས་ནང་ལོགས་ནས་ཐག་གཅོད་དགོས་ཀྱི་འདུག་ང་ཚོ་རང་བཙན་འགྲོ་གི་ཡིན་པས། དབུ་མ་འགྲོ་གི་ཡིན་པས། རང་བཙན་དང་དབུ་མ་གཉིས་ཀ་འགྲོ་གི་ཡིན་པས་ལབ་ནས་དེ་ཐག་གཅོད་དགོས་ཀྱི་འདུག་མ་གཏོགས་ད་ལྟ་བར་དུ་འདས་པའི་གི་རིང་ལ་ང་རང་ཚོའི་གི་བོད་མི་སྒྲིག་འཛུགས་ཀྱི་ལྟ་བ་ལངས་ཕྱོགས་དེ་དབུ་མའི་ལམ་ཡིན་ལབ་ཀྱི་ལབ་ཀྱི་ལ་གང་བྱུང་མང་བྱུང་ཡིན་དུས་སྒང་ལ་ཨ་ལས་དང་པོ་ཡི་གེ་སྒང་ནས་མགོ་ལ་བསྡད་མཁན་དེ་ཚོ་གི་ཁོ་རང་ཚོ་གི་ཐག་གཅོད་མེད་མ་བྱེད་བྱས་ང་རང་ཚོ་སྤྱི་ཚོགས་ནང་ལ་སྤུངས་ཡོང་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་དངོས་ཡོད་གནས་ཚུལ་ཅིག་བཤད་ཀྱི་ཡིན། བདེན་པ་ར་སྤྲོད་ཅིག་བྱེད་ཀྱི་ཡིན། དྲང་པོ་ཅིག་རྩོད་ཀྱི་ཡོད་ལབ་ཡ་དེ་ལ་དགག་པ་བྱེད་ཀྱི་འདུག་ད་དམིགས་བསལ་གྱི་དབུས་འོས་བསྡུ་འགན་འཛིན་ཁོ་རང་གིས་ཨ་ནི་རང་བཙན་དང་རང་བཙན་རང་བཙན་མང་པོ་ཅིག་ལབ་པ་རེད། ལབ་པ་མ་ཟད་ཁ་སང་Voice of Tibet་ནང་ལོགས་ལ་ཁོ་རང་གིས་ཨ་ནི་ཨིན་ཊར་བིའུ་སྤྲད་པའི་སྐབས་ལ་ཁོ་རང་གིས་ག་རེ་བཤད་ཀྱི་འདུག་ལབ་ན། སྤྱི་ཚོགས་ནང་ལོགས་ལ་འགའ་ཤས་ཀྱིས་ཨ་ནི་རང་བཙན་རྩོད་ན་ལངས་ཆོག་གི་མེད་པ་འདྲ་བོ་ཅིག་བཤད་ཀྱི་འདུག་ལབ་ཡ་དེ་དེ་ཁ་རི་ཁ་ཐུག་ང་ལ་ལབ་ཀྱི་ཡོད་རེད། ཁོ་ངའི་མིང་འབོད་ཕོད་ཀྱི་ཡོད་མ་རེད་མ་གཏོགས་ཁོ་ཁ་རི་ཁ་ཐུག་ང་ལ་ལབ་ཀྱི་ཡོད་རེད། ང་ལ་ལབ་ཡོང་དུས་སྒང་ལ་ང་རང་གིས་ཁོ་ལ་དྲི་བ་ག་རེ་ཡིན་ལབ་པ་ཡིན་ན། དེ་འདྲའི་རང་ཡིན་པ་ཡིན་ན། ཁྱེད་རང་དབུས་འོས་བསྡུ་འགན་འཛིན་ཅིག་ཆགས་ནས་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཁྱེད་རང་དབུས་འོས་བསྡུ་གི་འགན་འཛིན་གྱི་ཞབས་བཀྱག་དེ་ཁྱེད་རང་ག་འདྲས་རག་སོང་། ག་ཅི་ལབ་ན་ང་རང་ཚོ་བོད་མིའི་སྒྲིག་འཛུགས་དེ་དབུ་མ་གི་ལྟ་བ་ལངས་ཕྱོགས་སྒང་འགྲོ་གི་ཡོད་ལབ་ཀྱི་ཡོད་རེད། ཁྱེད་རང་དབུ་མ་མགོ་ཚོས་ཀྱི་མི་འདུག་ན་ཁ་ཡོད་མ་རེད། ཡིན་ན་ཡང་རང་བཙན་ཁ་ལ་འཁྱེར་ནས་དབུ་མ་གི་སྒང་ལ་ཡོང་ནས་ད་འདོད་དགག་པ་བརྒྱབ་ནས་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ལྟ་བ་ལངས་ཕྱོགས་སྒང་ལ་འགོག་རྐྱེན་བྱེད་ཀྱི་འདུག་ན་དེ་ང་ཚོ་ལ་མོས་མཐུན་རྩ་བ་ཉིད་ནས་མེད་ལབ་ནས། དེ་ཡིན་གཅིག་མིན་གཅིག་དགོངས་པ་ཞུ་དགོས་ཀྱི་རེད་མ་གཏོགས་འགྲོ་ས་ཐར་ས་ཅི་ཡོད་མ་རེད། ཁྱོད་རང་ཚོ་འདྲ་བོ་གིས་དེ་འདྲས་བྱས་ཡོང་དུས་སྒང་ལ་ང་རང་ད་རིང་འོས་མི་ལ་ལངས་བསྡད་རྒྱུ་གི་སྒང་ལ་ཡང་ང་ལ་འགོག་རྐྱེན་ཤུགས་ཆེན་པོ་ཅིག་བྱས་སོང་། གནོད་རྐྱེན་ཤུགས་ཆེན་པོ་ཅིག་བྱས་སོང་ལབ་ནས། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་གི་ཁ་ནས་ད་ག་ནང་བཞིན་གྱི་འོས་ཀྱི་སྐབས་ལ་དེ་དང་དེ་འདྲ་བོ་ཅིག་བཤད་བཞག་དུས་སྒང་ལ་དེ་གི་པགས་ཀ་ངེད་ཀྱི་འོས་མི་སྒང་ལ་ལངས་རྒྱུ་གི་ཐོབ་ཐང་དེ་སྒང་ལ་ཁྱོད་རང་གིས་ཐོ་བ་བརྒྱབ་ནས་མར་གནོན་ཡས་ཀྱི་ཐབས་ཤེས་བྱས་པ་རེད། ཕྱོགས་གཅིག་ནས་ང་ལ་དགྲ་བྱེད་མཁན་མང་པོ་ཅིག་ཡོད་རེད་དེ། ཕྱོགས་གཅིག་ནས་ཁྱེད་རང་གིས་དེའི་སྒང་ལ་མང་པོ་ཅིག་ཐོ་བ་བརྒྱབ་ནས་མར་མནན་སོང་། དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མེད་ལབ་ནས། དམིགས་བསལ་གྱི་ད་ཕྱི་འཛམ་བུ་གླིང་ལ་ང་རང་ཚོ་གི་སྐད་ཆ་བཤད་པ་ཡིན་ན་རེད། ཁོ་རང་གིས་ད་Tribune་ཉིན་མོ་སྐད་ཆ་བཤད་རྒྱུ་ཞིག་འདུག WION་ཉིན་མོ་སྐད་ཆ་བཤད་རྒྱུ་ཞིག་འདུག་དེ་གང་ག་ནང་ལོགས་ལ་སྐད་ཆ་ག་རེ་བཤད་ཀྱི་འདུག་ལབ་ན། ཁོས་གི་ཨ་ནི་Free Tibet Movement་གི་སྒང་ལ་སྐད་ཆ་བཤད་ཀྱི་འདུག་རང་བཙན་ཁ་ལ་འཁྱེར་འགྲོ་ཡ་གི་སྐད་ཆ་བཤད་ཀྱི་འདུག་ད་འདི་ག་བྱས་ཡོད་དུས་སྒང་ལ་ཁོ་རང་ཚོ་ཇར་ནལ་ལིསི་བྱེད་མཁན་ཁོ་རང་ཚོ་གི་འཐུས་ག་ལབ་དགོས་རེད། མཇུག་བསྡོམས་ནས་ཨ་ནི་དབུ་མའི་གི་ལྟ་བ་ཅིག་འགྲེལ་བཤད་བརྒྱབ་ནས་གཙང་བཤད་ཅིག་བཏང་སོང་མ་གཏོགས། ཁོས་གི་བཤད་ཡ་དེ་ང་རང་ཚོ་གི་འཛམ་བུ་གླིང་ལ་གོ་བ་ལོག་པ་སྤེལ་གི་ཡོད་རེད། ད་ག་རང་གི་འགྲིག་གི་ཡོད་མ་རེད། ག་ལབ་ན། ཁྱེད་རང་ཚོ་མི་སྒེར་གཅིག་དང་གཉིས་ཀྱིས་སོ་སོ་གི་འདོད་པ་བསྟུན་ཡ་ལ་ང་རང་ཚོ་བོད་ཀྱི་རྩ་དོན་འདི་ཐབས་ལོག་བཏང་ཐུབ་ཀྱི་མ་རེད་ད། དེ་བྱས་པ་ཡིན་ན་ཧ་ལས་པའི་གི་ཉེན་ཁ་ཆེན་པོ་རེད་ད། དེ་བོད་འཐབ་རྩོད་ལབ་དུས་སྒང་ལ་དབུས་འོས་བསྡུ་འགན་འཛིན་གཅིག་པོ་མ་རེད་ད། བློ་བཟང་ཡེ་ཤེས་ལབ་ཀྱི་འདུག་ཨ། བློ་བཟང་ཡེ་ཤེས་ཀྱི་འཐབ་རྩོད་གཅིག་པོ་མ་རེད་ད། དེ་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་ཡིན་དུས་སྒང་ལ་ཁྱེད་རང་གི་ཁ་ནོར་བ་གི་བྱས་ནས་ང་རང་ཚོ་བོད་མི་རིགས་ཀྱི་འཐབ་རྩོད་འདི་འཁྲུག་པ་ཡིན་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མེད་ལབ་ནས། འོ་དེ་གཅིག་དེ་དང་མཉམ་དུ་ཁྱོད་རང་འདྲ་བོ་ཅིག་དེ་འདྲའི་བཤད་ཀྱི་ཡོད་ཡིན་ཙང་མ་གིའི་འོག་ནས་རང་བཙན་ཁ་ལ་འཁྱེར་འགྲོ་མཁན་དེ་ཚོ་ཨབ་ཡོང་གི་འདུག་ཨ། དེ་ག་གཅིག་པོ་ཚད་ཀྱི་མ་རེད། ད་དབུས་འོས་བསྡུ་གི་ནང་ལོགས་ལ། ཚེ་རིང་གཡུ་སྒྲོན་ལབ་མཁན་སྐྱེ་དམན་འདི་གིས་ཨ་ནི་ཁ་སང་ག་བ་ག་ས་ལ་སྐོར་སྐྱོད་འགྲོ་གི་ཡོད་མདོག་མདོག་བྱས་ནས་North America་གཡས་གཡོན་ལ་སྐོར་སྐྱོད་འགྲོ་གི་ཡོད་བྱེད་དུས་སྒང་ལ་མོ་རང་གི་ཁ་ནས་ཚིག་དམར་པོ་ག་འདྲས་དེ་འདྲས་བཤད་མ་སོང་། ཚིག་དམར་པོ་ལབ་དུས་སྒང་ལ་འོས་ འོས་ཐོབ་ཡག་ལ་ཨ་ནི་སོ་སོ་གི་ཀེམ་པེན་བྱེད་དགོས་རེད་མ་གཏོགས་ཀེམ་པེན་མ་བྱེད་ན་རག་གི་མ་རེད་ལབ་དེ་དེ་གོ་བ་བླུགས་པ་རེད། ད་མཐོང་གི་འདུག་ཨ། ང་ཚོ་འདས་པའི་རིང་ནང་ལོགས་ལ་ཀེམ་པེན་གྱི་སྐབས་ལ་འོས་སྒང་ལ་རྒྱུགས་འགྲོ་མཁན་གང་ག་རང་བཙན་བཙོང་མཁན་དེ་ཚོ་རེད། ད་ཧ་གོ་ས། རང་བཙན་བཙོང་མཁན་དེ་ཚོ་རྒྱུགས་འགྲོ་རེད། གཅིག་དེ་རེད། གཉིས་པ་དེ་མས་ག་རེ་བཤད་ལབ་པ་ཡིན་ན། ད་ཕྱི་རྒྱལ་སྡེ་བ་ལ་ཡོང་ག་ས། ཀེམ་པེན་བྱེད་ཡ་ལ་ཨ་ནི་ཕྱི་རྒྱལ་སྡེ་བ་ལ་ཡོང་དགོས་ཀྱི་འདུག་ན་ཁོ་ཚོ་ཡོང་གི་རེད་བ། དེ་ཕྱི་རྒྱལ་སྡེ་བ་ལ་ད་ཡོང་ཡ་དགའ་སྐྱོ་རེད་བ་འདྲ་བོ་ཅིག་བཤད་སོང་བ། དེ་འདྲའི་བཤད་དུས་སྒང་ལ་ཧ་ལས་པའི་ཐབས་སྐྱོ་བོ་རེད་བ། ད་ང་ཚོ་གི་བོད་རྟགས་མཚན་ལབ་དུས་སྒང་ལ་ཕྱི་རྒྱལ་འགྲོ་ཡ་གི་བི་ཟ་གཅིག་པུ་རེད་དོ། ཧ་གོ་སེ། ཕྱི་རྒྱལ་འགྲོ་ཡ་གི་བི་ཟ་གཅིག་པུ་རེད་དོ། སྔོན་མ་ཡ་ད་ག་རང་རེད། སྐད་འབོད་བརྒྱབ་ནས་པར་བརྒྱབ་ནས་པུ་ལིས་ཀྱིས་གཏོང་སོང་ལབ་ནས་རྒྱ་གར་གྱིས་བཏང་མ་སོང་ནས་བཏང་སོང་མ་སོང་སོང་ཁ་རེད་སོང་སྣ་རེད་སོང་ལབ་ནས་བི་ཟ་ཤོར་འགྲོ་གི་ཡོད་རེད་བ། ད་ང་ཚོ་ལ་རང་དབང་མི་འདུག་ལབ་ནས་དེ་རང་བཙན་རྩོད་མཁན་གང་ག་ཨ་རིའི་ནང་ལ་སླེབས་རྒྱུ་དེ་འདུག་སླེབས་རྒྱུ་རེད་ད། ཧ་གོ་སེ། མ་གཏོགས་དྲང་པོ་བྱས་ནས་སླེབས་རྒྱུ་མ་རེད་ད། ཨ་རི་དང་ཡོ་རོབ་ཁག་ནང་ལ་འགྲོ་རྒྱུ་དེ་ཚོ་གང་ག་ཕ་གི་རྒྱ་མི་ག་ས་རང་བཙན་རྩོད་ག་ཕྱིན་པ་ཡིན། ཨ་ནི་རྒྱ་གར་པུ་ལིས་ཀྱིས་བརྡུངས་སོང་ལབ་ནས་ཨ་ནི་བརྡུངས་པའི་གི་པར་དེ་ཚོ་བཏོན། ཨ་ནི་ཡ་ཁ་ག་ལབ་དགོས་རེད། ནིའུ་སི་པེ་པར་གི་ཀ་ཊིང་འདྲ་བོ་དེ་ཚོ་བཏོན་བྱས་ནས་ཨ་ནི་ཁོ་ཚོ་དེ་ཞུ་ག་སླེབས་རེད་བ། རེད་བ། མ་གཏོགས་ང་དེ་འདྲས་མ་རེད་ད། ཁ་ཤས་ཀྱིས་ང་ལབ་ཀྱི་འདུག་ཁྱོད་རང་ཨ་ནི་ག་འདྲས་སླེབས་ཡིན་པས་ལབ་ཀྱི་འདུག་ང་ཨེ་འདྲས་མ་རེད་ད། ངས་དེ་འདྲས་གང་ག་ཆ་ཚང་ནས་ངས་བོད་མིའི་སྒྲིག་འཛུགས་ལ་གཏུགས་པ་རེད། བོད་མིའི་སྒྲིག་འཛུགས་ལ་ཞུས་པ་རེད། རྒྱ་རི་སྒྲོལ་མ་ལ་ཞུས་པ་རེད། གང་ག་ཞུས་ནས་ཡག་བྱེད་མཁན་བདག་པོ་རྒྱག་མཁན་མ་རག་དུས་སྒང་ལ་ད་དུང་ཡིན་ནའི་ང་ག་པར་འགྲོ་སོང་ནས་ང་ལ་བརྙས་བཅང་མཁན་རག་གི་འདུག་ང་ཚོ་བོད་པའི་གི་སྲོག་ལ་དེ་འདྲའི་གི་མཐོང་ཆུང་བསམ་ནས་ཨ་ནི་ང་འུ་ཐུག་ནས་མཐའ་མ་མཐའ་གཞུག་ཨ་རི་ལ་སླེབས་ནས་ངས་གི་ཨ་རིར་མགོ་བཏགས་ཞུས་པ་རེད་མ་གཏོགས། ཧ་གོ་ས། ངེད་ཀྱི་སྲོག་ལ་དངོས་གནས་ཉེན་ཁ་བྱུང་ཡོད་རེད། ཡིན་ནའི་ང་ཚོ་རང་བཙན་ཁ་སྒེར་པ་མང་ཆེ་ཆེ་ཨ་རིའི་ནང་ལ་འཛུལ་ཡོད་རྒྱུ་དེ་ཚོ། ཁོ་ཚོ་ལ་དེ་འདྲས་ཀྱི་སྐྱོན་བྱུང་ཡོད་རེད་པས་ལབ་ན་བྱུང་ཡོད་མ་རེད། རྐང་བཙུགས་ནས་འདི་གི་སྒང་ནས་འགྲོ་ས་ཅིག་ཕྱི་རྒྱལ་ནང་ལ་རག་གི་འདུག་བསམ་དུས་སྒང་ལ་འདི་གི་ལམ་སྟོན་འདྲ་བོ་ཅིག་བཟོས་ནས་འཛུལ་སླེབས་དགོས། ད་བཞུགས་ཚར་བཞུགས་ཚར་ཕྱི་རྒྱལ་གྱི་མི་དེ་ཚོ་གིས་འདི་གོ་ཡོང་དུས་སྒང་ལ་ད་རྐང་བཙུགས་ནས་ཕྱི་རྒྱལ་གྱི་ཨིན་ཕུ་ལུ་ཨེན་སི་ཞིག་སླེབས་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རང་བཙན་ཁ་སྒེར་པ་ཅིག་བཟོས་ནས་ཨ་ནི། རྐང་བཙུགས་ནས་ང་ཚོ་སྤྱི་ཚོགས་དེ་བརྡབ་གསིག་ཕུ་ཚིག་སྤྲོད་ཡ་དེ་དེ་གི་རྒྱུན་ཆགས་ཡོད་རེད་ད། དེ་ཡག་པོ་མ་རེད། ཧ་གོ་སོང་། དེ་ཡག་པོ་རྩ་བ་ཉིད་ནས་མ་རེད། དེ་སོ་སོ་མཉམ་དུ་ཡང་དྲང་པོ་མ་རེད། སོ་སོ་གི་བོད་མི་སྒྲིག་འཛུགས་མཉམ་དུ་ཡང་དྲང་པོ་མ་རེད། ད་ག་ནང་བཞིན་རྒྱ་གར་གི་གཞུང་མཉམ་དུ་ཡང་དྲང་པོ་མ་རེད། ད་ག་ནང་བཞིན་གི་ང་རང་ཚོ་བོད་ཕྱི་ནང་གཉིས་ལ་ཡོད་མཁན་བོད་པ་ལ་ཡང་དྲང་པོ་མ་རེད། ད་ག་ནང་བཞིན་གི་ང་རང་ཚོ་གི་ལ་རྒྱ་ཚ་སྐྱོ་གི་མི་རབས་རྒན་པ་དེ་ཚོ་དེ་ཚོ་མཉམ་དུ་དེ་ཚོ་གི་སྲོག་འགྲོ་རྒྱུ་དེ་ཚོ་དངོས་གནས་ཀྱི་བྱས་ན་འཐབ་རྩོད་སྒང་ལ་སྲོག་འགྲོ་རྒྱུ་དེ་ཚོ་དེ་ཚོ་མཉམ་དུ་ཡང་དྲང་བདེན་མ་རེད། ཧ་གོ་སོང་ཨ། འདི་བྱས་ནས་དེ་ཚོ་ང་ཚོ་གོ་བརྡ་འཕྲོད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ལབ་ནས་རོ། ད་ང་ཚོ་དབུ་མའི་ལམ་འགོ་ཚུགས་ཡོད་མ་རེད། འདས་པའི་གི་ལོ་མང་པོ་ཅིག་ལ། It's okay. ག་ལབ་ན་ང་ཚོ་ཚང་མ་ཨ་མའི་ཁོག་པ་ནས་སྐྱེ་དུས་སྒང་ལ་སྤྱང་རིལ་རིལ་དེ་གྲུང་རིལ་རིལ་དེ་འདྲ་སྐྱེ་གི་མ་རེད་བ། ག་ལེ་ག་ལེ་ཧ་གོ་གི་རེད་བ། ངས་ཀྱི་ཡིན་ནས་ངས་ཁྱེད་རང་ཚོ་ལ་ལབ་སོང་བ། གི་སྐད་ཆ་བཤད་གི་བཤད་གི། དྲ་རྒྱ་སྒང་ལ་སྐད་ཆ་བཤད་གི་བཤད་གི་གོ་གི་གོ་གི་འགྲོ་དུས་སྒང་ལ་དངོས་གནས་དབུ་མའི་ལམ་ཟེར་མཁན་དེ་དཔེ་བཟོད་པ་སྒོམ་པོ་ཅིག་དང་། དངོས་གནས་རྡུང་རིང་རྒྱག་དགོས་མཁན་ཅིག་དང་ཀླད་པ་གཡུག་དགོས་མཁན་ཅིག་གི་ལས་ཀ་རེད་འདུག་མ་གཏོགས་དབུ་མའི་ལམ་ལ་ཡ་དེ་ཐོབ་ཐང་རྐྱང་རྐྱང་རྩོད་འགྲོ་ཡ་རེད་མི་འདུག་ལབ་ནས་ངས་གཞི་ནས་འགོ་ཚུགས་སོང་ཨ། དེ་ཡིན་ཙང་ཨ་ནི། འདས་པའི་གི་རིང་ལ་ང་རང་ཡིན་ནའི་དབུ་མའི་ལམ་ལ་ཡ་དེ་གཞི་ནས་འགོ་ཚུགས་སོང་། མི་ལ་སྐད་ཆ་ཕར་བཤད་གི་བཤད་གི་ལ་སོ་སོ་གི་འགོ་ཚུགས་སོང་ལབ་ནས། དེ་འདྲའི་བྱས་ནས་ངས་འགོ་ཚུགས་རེད་མ་གཏོགས་སྔོན་མ་ནས་དབུ་མའི་ལམ་ཧ་གོ་གི་ཡོད་པ་ཡིན་ན་ང་2008ལ་རང་བཙན་ལ་རྒྱུགས་འགྲོ་གི་མ་རེད། དེ་འདྲའི་མ་བྱས་པ་ཡིན་ན་ང་ལ་རྒྱ་མི་སོ་པ་རེད་ལབ་མཁན་འཇོག་གི་མ་རེད། ང་སྤྱི་ཚོགས་ནང་ལོགས་ལ་ལོ་13ག་པར་བརླག་ཡིན་ལབ་དེ་བརླག་དགོས་ཀྱི་མ་རེད། ག་ལབ་ན་ང་ག་པར་ཡིན་ནའི་དོན་འགྲོ་གི་རེད་བ། ང་ཨ་རིའི་ནང་ལོགས་ལ་རྐང་པ་དང་པོ་བཞག་དུས་ག་རང་ནས་ང་ལ་མི་རོབ་ཅོག་གཉིས་ཀྱིས་ང་ལ་ཕ་གི་ཇེག་སན་ཧའིཊ་ལ་ག་རེ་ལབ་རེད་ལབ་ན། ཁྱོད་ལྡི་ལི་ལ་རྙོག་དྲ་ཡག་དེ་ཅིག་བཙོང་སླེབས་མཁན་དེ་མ་རེད་པས་ལབ་ནས་ང་ལ་དེ་འདྲའི་ལབ་རེད་ད། དེ་འདྲའི་ལབ་ཡོང་དུས་སྒང་ལ་ངས་ག་ལབ་ལབ་ན་ཁྱོད་རང་ཚོ་ཁ་དེ་ཚོད་ཟིན་མ་གཏོགས་ཐག་རིང་བསྡད་མ་གཏོགས་ང་དེ་ཨ་རི་ལ་གོ་བརྡ་ཞུས་ཚར་བ་རེད། ཨ་རི་གིས་ང་ལ་རྒྱབ་སྐྱོར་ཡོད་ལབ་ཀྱི་འདུག་ང་ག་པར་འགྲོ་ན་ཡང་ང་ལ་སྲུང་སྐྱོབ་ཡོད་ལབ་ཀྱི་འདུག་ད། ཚོད་ཟིན་མ་གཏོགས་ཁྱོད་རང་ཚོ་གང་བྱུང་མང་བྱུང་བཤད་ནས་འགྲོ་ན་འགྲིག་གི་མ་རེད་ད་ལབ་ནས་གསུངས་པ། ཁོ་རང་ཚོ་བརླག་སོང་། ཧ་གོ་སོང་ཨ། འདི་རྗེས་ལ་ང་རང་ཡིན་ནའི་ཉོབ་ཆ་དང་པོ་ནས་སོ་སོ་གི་མ་ཟེར་ན་ཡག་པོ་འདུག་ཨ་བསམ་ནས་རྐང་བཙུགས་ནས་སྤྱི་ཚོགས་ནང་ནས་བྲལ་ནས་བསྡད་ཀྱི་ཡོད། ད་ད་ལྟ་མི་ཆུང་ཏིག་ལེ་ལྷག་བསམ་ལབ་མཁན་དེ་གི་ལབ་ཀྱི་འདུག་ཨ། མོ་ད་སྤྱི་ཚོགས་ནང་མཐོང་ཡ་ཡོད་མ་རེད་ལབ་ཀྱི་འདུག་མཐོང་གི་མ་རེད། ག་རེ་བྱས་ལབ་ན་མཐོང་ཡ་མེད་པ་གི་རྒྱུ་བ་རྒྱུ་མཚན་ཡོད་རེད། རྒྱུ་བ་རྒྱུ་མཚན་མེད་པ་མི་བརླག་འགྲོ་གི་ཡོད་མ་རེད། ཧ་གོ་སོང་ཨ། བོད་པའི་སྤྱི་ཚོགས་ནང་ལོགས་སླེབས་ཀྱི་མི་འདུག་ལབ་ན་ང་ཚོ་བོད་པའི་སྤྱི་ཚོགས་དེ་ར་ལང་ཆ་ལང་རེད་འདུག་མི་བདག་པོ་རྒྱག་མཁན་རག་གི་མི་འདུག་བསམ་ནས་ཨ་ནི་བརླག་འགྲོ་གི་ཡོད་རེད། ཨ་ནི་མི་སླེབས་ས་སླེབས་ཀྱི་ཡོད་མ་རེད། ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད། ང་རང་འདྲ་པོ་ཅིག་ཡིན་ན་མི་མང་ས་ལ་འགྲོ་ན་གྲིབ་ཕོག་མཁན་དེ་ཡིན། དེ་ཡིན་དུས་སྒང་ལ་ང་འགྲོ་གི་མེད། ཧ་གོ་སོང་ཨ། མི་མང་པོ་གི་གྲིབ་དེ་ང་ལ་ཕོག་ཡོད་ན་ང་ཡང་ནད་པ་ཆགས་ཡ་གི། ང་ལ་སྔོན་མ་ཆུང་ཆུང་ནས་ང་ལ་ཨེ་འདྲ་ཅིག་ཡོད་རེད། དེ་ཡིན་ཙང་ང་མི་མང་ས་ལ་འགྲོ་གི་མེད། ད་དེ་ལྡི་ལི་ལ་2008ལ་སྐད་འབོད་རྒྱག་ག་གི་འགྲོ་བའི་སྐབས་ལ་ང་ཚོ་དངོས་གནས་མི་མང་པོ་གི་བར་འགྲོ་བ་རེད་པས་ལབ་ན་འགྲོ་མ་རེད། ང་ཚོ་མ་གཞི་ང་ཚོ་དེ་ག་ས་ར་མེཤ་མར་ཀེཊ་ནས་ཨོ་ཊོ་རིག་ཤ་ཅིག་ཁྱེར་ནས་ང་ཚོ་འགྲོ་བ་རེད། ཧ་གོ་སོང་ཨ། ད་དེ་འགྲོ་སྐྱོད་དེ་ནང་ལོགས་ལ་གཞས་བཏང་མཁན་ད་ལྟ་བར་དུ་སྐད་འབོད་བརྒྱབ་ནས་ལྡི་ལི་གི་ཏི་ཧར་ཇེལ་ནང་ལོགས་ལ་བསྡད་མཁན་གཞས་བཏང་མཁན་བཙན་བྱོལ་ནང་ལོགས་ནས་གཅིག་བྱུང་ཤག་ལབ་ན་འོ་དེ་ང་རེད་ད། སུ་གང་ཅིག་ཏི་ཧར་ཇེལ་ནང་འཛུལ་ཡོད་མ་རེད། བོད་པའི་གི་འཐབ་རྩོད་སྒང་ལ་སྐད་རྒྱག་ཡོད་མ་རེད། བོད་པའི་གི་ཆབ་སྲིད་སྒང་ལ་དོ་སྣང་བྱས་ཡོད་མ་རེད། ཧ་གོ་སོང་ཨ། དེ་བོད་པའི་གི་གཞས་མ་ནི་གཅིག་བྱུང་འདུག་ལབ་ན་འོ་དེ་ང་གཅིག་པོར་ཆགས་ཡོད་རེད་ད། ཧ་གོ་སོང་ཨ། གཞན་མ་གཏོགས་ང་རང་དེ་ནང་ལོགས་ལ་ཚུད་ནས་དཀའ་ངལ་རབ་དང་རིམ་པ་མྱངས་པའི་སྐབས་ལ་ང་ལ་ཨེ་འདྲ་བཤད་མཁན་འབྱོར། ཁྱོད་རང་གཞས་བཏང་མཁན་རེད། ག་རེ་བྱས་ནས་ཁྱོད་རང་དེ་ཆབ་སྲིད་ནང་ལ་འཛུལ་ཡིན་པས། ཁྱོད་གཞས་བཏང་མཁན་རེད། ཁྱོད་ག་རེ་བྱས་ནས་Free Tibet་ལབ་ནས་རྒྱུགས་འགྲོ་ཡིན་པས། དོགས་སྐྱོང་རེད་ལབ་ཡ་དེ་འདྲ་དེ་འདྲ་ལབ་མཁན་བྱུང་། གཞས་བཏང་མཁན་ནང་ལོགས་ལ་བྱུང་སོང་། པིག་ཅར་བཟོ་མཁན་ནང་ལོགས་ལ་བྱུང་སོང་། ཁོ་རང་ཚོ་གི་བསམ་བློ་བཏང་སྟངས་དེ་འདྲ་ཡོད་རེད་ད། ཧ་གོ་སོང་། བོད་པ་ཡིན་ལབ་ཡོད་རེད་ད་དེ་ཚོ། ཧ་གོ་སོང་། དེ་བོད་པ་ཡིན་ལབ་མཁན་དེ་ཚོ་བོད་པ་དེ་ཚོ་བོ་ཊེ་ཨ་རུ་ལབ་ཀྱི་ད་ངས་ཀྱི། འོ་དེ་ཚོ་གི་བསམ་བློ་བཏང་སྟངས་དེ་འདྲ་ཡོད་རེད། མི་ལ་བསམ་ཤེས་ཡོད་མ་རེད། སྤྱི་པ་ལ་བསམ་ཤེས་ཡོད་མ་རེད། དེ་ཚོ་གི་དེ་འདྲ་བཤད་ཀྱི་ཡོད་རེད། དེ་ཚོ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་འཁྲབ་ནས་ཡར་རྒྱུག་མར་རྒྱུག་བྱེད་ཀྱི་ཡོད་རེད། དེ་ཚོ་ལ་ཁྱོད་ཚོ་དར་ཤུགས་བྱས་ནས་ང་ལ་ཕྲག་དོག་ལངས་པའི་སྐད་ཆ། ང་ཕྲག་དོག་ལངས་ཀྱི་མ་རེད་ད། ང་ཁྱོད་ཚོ་ལ་སྙིང་རྗེ་གི་ཡུལ་ནས་ལྟ་གི་ཡོད་རེད་ལབ་ནས། ཧ་གོ་སོང་ཨ། མ་གཏོགས། བཙན་བྱོལ་ནང་ལོགས་ལ་གཞས་པ་གཞས་མ་ཚང་མ་བསྡོམས་ནས། བཙོན་ཁང་ནང་ལོགས་ལ། བོད་འཐབ་རྩོད་སྒང་ལ་འཛུལ་མཁན་གཅིག་འདུག་ལབ་པ་ཡིན་ན་དེ་ང་རེད་ད། ཧ་གོ་སོང་ཨ། སྤྱི་ཚོགས་ནང་ལོགས་ལ་བློས་བཏང་བྱས་འདུག་ལབ་པ་ཡིན་ན་དེ་ང་རེད་ད། ཧ་གོ་སོང་ཨ། མ་གཏོགས་སུ་གང་ཅིག་ཆགས་ཀྱི་ཡོད་མ་རེད་ད། དེ་འདྲའི་གི་ཁྱེད་རང་ཚོ་བསམ་ཧ་གོ་དགོས་རེད་ད། ད་འདི་ཡིན་ནའི་དེ་རིང་ཁ་སང་ཨ། དེ་གཞས་བཏང་མཁན་ཡིན་མདོག་མདོག་ར་བ་རི་བི་འདྲ་བོ་དེ་ཚོ། མ་ཎི་རིལ་བུ་འདྲ་བོ་དེ་ཚོ་མི་འདྲ་དེ་ག་རེ་ཟ། ཆུང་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 འདྲ་བོ་དེ་ཚོ་དེ་ཚོ་ང་ཚོ་ལ་མང་པོ་མང་པོ་སྐད་རྒྱག་གི་འདུག་ཨ། སྐད་རྒྱག་ཡ་ལྷག་མེད་ད། अपने औकात में रह ལབ་ཡ་བྱོས། ཧ་གོ་རུ་གོ་གི་མེད་བ་ལབ་ནི། ལམ་སང་ལམ་སང་དྲི་བ་བསྐུར་ཡ་ལ་ཨ་ལས་དང་པོ་གོ་བརྡ་ཡ་འཕྲོད་དགོས་ཀྱི་ཡོད་རེད། མགོ་ཡ་ཚུགས་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། བོད་པའི་གི་གཞས་པ་གཞས་བཏང་མཁན་གཞས་གླུ་པ་གླུ་མ་གི་སྒང་ལ་ཡིན་པ་ཡིན་ནའི་འཐབ་རྩོད་མ་བྱེད་པ་མ་རེད་ད། ངེད་ཀྱིས་འཐབ་རྩོད་ཧ་ལས་པ་བྱས་པ་རེད། ཅོ་ཅོ་ཚེ་འགྱུར་མེད་དཔང་རྟགས་ཡོད། ཧ་གོ་སོང་ཨ། ད་ག་ནང་བཞིན་བློ་ཚེ་བརྟན་དཔང་རྟགས་ཡོད། བསྟན་འཛིན་འོད་ཟེར་དཔང་རྟགས་ཡོད། སྤེན་ཚེ་རེ་བ་དཔང་རྟགས་ཡོད། ཧ་གོ་སོང་ཨ། འདི་བློ་བདེ་ལེགས་དང་དེ་ཚོ་ཞུ་ལ་སླེབས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་འདྲ་ཡིན་དུས་སྒང་ལ་དེ་ཚོ་ཚང་མས་ཧ་གོ་གི་ཡོད་རེད། ཡིན་ན་ཡང་ང་མྱངས་པའི་སྐབས་ལ་ང་མྱང་གི་འདུག་ཨ་ལབ་དུས་སྒང་ལ་དེ་སྒང་ལ་ཁེ་ཕན་ཟ་ནས་རྡོག་རྫིས་རྒྱག་འགྲོ་མཁན་དཔེ་མང་པོ་བྱུང་། ཁྱེད་རང་ཚོ་སོ་སོ་ལ་དྲི་བ་བསྐུར། ཧ་གོ་སོང་ཨ། དེ་ག་རེ་ཟ། སྤུ་གུ་དེ་ཕུར་བུ་བཀྲིས་རྣམ་རྒྱལ་ལབ་མཁན་ཁོ་གིས་ཁོ་ཡི་དཔང་རྟགས་ཡོད། ཁོ་གིས་ཧ་གོ་གི་རེད། ཧ་གོ་སོང་ཨ། གཞས་བཏང་མཁན་གྱི་སྒང་ལ་ངེད་ཀྱིས་འཐབ་རྩོད་མ་བྱེད་པ་མ་རེད་ད། ང་རང་ཚོ་གི་མིའུ་ཟིག་ཨིན་ཌ་སི་ཊི་རི་མེད་པ་ཡིན་ན་ཡང་མིའུ་ཟིག་གི་ཀོ་པི་རའིཊ་ཅིག་ང་ཚོ་བཟོ་ཐུབ་ཀྱི་རེད་པས། ང་རང་ཚོ་མ་འོངས་པ་ལ་གཞས་བཏང་མཁན་ཚོ་ལ་ཕན་ཐོགས་ཐུབ་ཀྱི་རེད་པས་ལབ་ནས་ངས་ཐབས་ཤེས་མ་བྱེད་པ་མ་རེད་ད། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་རེད། ད་དང་པོ་ད་རིང་ལས་ཁྱེད་རང་ཚོ་འགའ་ཤས་ཅིག་གིས་ལས་ཀ་ཅིག་བྱས་པ་ཡིན་ན་མི་ལ་ཌོ་ནེ་ཤན་རྐྱང་རྐྱང་སློང་གི་འདུག་ཨ། ངས་ཌོ་ནེ་ཤན་སློང་འགྲོ་ཡོད་མ་རེད་ད། ངས་ང་རང་ཨ་ཕ་གིས་བཟོས་བཞག་རྒྱུ་པེ་ཤ་དེ་ངས་ཏག་ཏག་སིག་སིག་བཏང་ནས་ངས་ཀྱི་ལས་ཀ་ཅིག་བྱེད་དགོས་ཀྱི་འདུག་ན་བྱེད་དགོས་ཀྱི་འདུག་དེ་ང་ཚོ་མི་གཅིག་དང་གཉིས་མ་རེད། མི་མང་པོ་ཅིག་ལ་ཕན་ཐོགས་ས་རེད་བསམ་ནས་མ་འོངས་པ་གི་སོན་རྩ་ལ་ཕན་ཐོགས་ས་རེད་ལབ་ནས་ངས་འདུག་སེ་བྱས་པ་ཡིན། ཧ་གོ་སོང་ཨ། དེ་དུས་སྒང་ལ་ཡིན་ནའི་ག་རེ་ཟ། Tibetan Music Copyright ཅིག་ང་ཚོ་བོད་མི་སྒྲིག་འཛུགས་ནས་རག་ཐབས་བྱེད་ཐུབ་ཀྱི་རེད་པས། བོད་མི་སྒྲིག་འཛུགས་ནས་ང་ཚོ་གི་ཅིག་བྱེད་ཐུབ་ཀྱི་རེད་པས། དེ་པའི་རེ་སི་མ་བཟི་བ་བྱས། རྫུན་མ་དེ་མ་བཟི་བ་བྱས། ཨོ་རི་ཇི་ནལ་དེ་བཟི་ཐུབ་ཡ་ལ་ང་ཚོ་གི་ཅིག་བྱེད་ཐུབ་ཀྱི་རེད་པས་ལབ་ནས་ངས་བྱས་པ་རེད་ད། ཁྱེད་རང་ཚོ་གཞས་བཏང་མཁན་ཁ་རེ་མ་དེ་ཚོ་ཞེ་དྲག་ཞེ་དྲག་ང་ལ་བཤད་བཤད་ཡ་ལྷག་མེད་ད། ཧ་གོ་སོང་ཨ། ཨོ་ཀ་ཇན་ལབ་ཀྱི་འདུག་ཨ། ཁྱེད་རང་ཚོ་ད་ག་ཚོད་ཕག་ཚ་ལོ་འགྲོ་བསྡད་པ་རེད་མ་གཏོགས་ང་སྒང་ལ་ཁ་བཀྱག་ཡ་ལ་ཁྱོད་རང་ཚོ་བསམ་བློ་བརྒྱ་བཏང་དགོས་རེད། ཧ་གོ་སོང་ཨ། ད་ག་ནང་བཞིན་གྱི་གཞུང་འབྲེལ་མེད་པའི་ཚོགས་པ་ཁག་ཅིག་གིས་ཨ་ནི་བད་ཀོ་ར། ག་རེ་ཟ། ཁྱོད་རང་མེད་ན་ཧང་སང་གི་མེད། ཁྱོད་རང་མེད་ན་ག་ལབ་དགོས་རེད། མཁས་པ་ཅེས་ཤོར་གི་མི་འདུག་མདོག་མདོག་བྱས་ནས་ཨ་ནི་རྐང་བཙུགས་ནས་ཡང་ངེད་ཀྱི་ཁ་གཏད་ལ་ཨ་ནི་དེ་འདྲའི་འདྲ་པོ་གི་གཞས་བཏང་མཁན་དང་དེ་ཚོ་ཡར་ལངས་བཞག་རྒྱུ་དེ་འདྲའི་མང་པོ་བྱུང་པ་རེད། ཨོ་དེ་འདྲའི་བྱུང་ཡོང་དུས་སྒང་ལ་དེ་ཚོ་གྲས་དེ་ཚོ་ཡིན་ན་ཡང་རེད། དེ་གཞུང་འབྲེལ་མེད་པའི་གི་ཚོགས་པ་ཁག་དེ་ནོར་བུ་ལྷ་མོ་དང་དེ་ཚོ་འདྲ་པོ་ཡིན་པ་ཡིན་ན་རེད། དེ་ཚོ་གི་ག་རེ་བྱེད་ཀྱི་ཡོད་རེད་ལབ་ན། སྤྱི་ཚོགས་ནང་ལོགས་ལ་པེ་ཤ་བསྡུ་རུབ་མི་མང་གི་དཔལ་འབྱོར་བཀོག་མི་མང་ཧ་གོ་གི་ཡོད་མ་རེད་ད་སྙིང་རྗེ། མི་མང་ང་ཚོ་འདིའི་ཀ་ཁ་མི་མང་ལ་བཤད་འགྲོ་རྩིས་ཡོད་མ་རེད། བཤད་ནས་འགྲོ་ཚར་ཡ་ཡོད་མ་རེད། རེད་བ། ཡིན་ནའི་མི་མང་གི་ཧ་གོ་གི་ཡོད་མ་རེད། ད་དེ་བར་ལ་དེ་ཚོ་དྲན་དེ་གཞུང་འབྲེལ་མེད་པའི་ཚོགས་པ་དེ་ཚོ་མི་མང་གི་པེ་ཤ་བཀོག་ཡ་ལ་མི་སྤུ་གུ་བེད་སྤྱོད་བཏང་གཅིག་གིས་གཅིག་ལ་ཕྲག་དོག་བསླང་ཡ་གི་རྒྱུ་འདྲ་བོ་ཅིག་བཟོས། ཨ་ནི་ཕྲག་དོག་བསླང་ཡ་བསླང་། དེ་དེ་ལང་ཡ་རག་སོང་ལབ་ནས་ཞེ་པོ་ཅིག་སྦལ་པ་ནང་བཞིན་མཆོང་། དེ་འདྲའི་རྐྱང་རྐྱང་བྱས་ནས་ང་ཚོ་སྤྱི་ཚོགས་ལ་ཕན་གྱི་ཡོད་མ་རེད་ད། ཧ་གོ་སོང་། ཐ་མ་ཐ་ཤུལ་ལ་འགྲོ་ནས་ད་རིང་གི་ཉིན་མོ་ལ་གཞུང་འབྲེལ་མེད་པའི་ཚོགས་པ་གི་པེ་ཤ་བསྡུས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 ་ནས་ང་ཚོ་ཆབ་སྲིད་ལ་ཕན་ཐོགས་འདུག་བས། ཐོགས་མི་འདུག་བ། དེ་གང་ག་ངས་སྔོན་མ་ནས་མཐོང་གི་ཡོད་རེད། ད་ལམ་འགྲོ་རོ། ཡང་མ་འོངས་ལུང་བསྟན་རྒྱག་ལབ་ཀྱི་རོ། དེ་ང་ཚོ་ཉམས་མྱོང་བསགས་པའི་གི་སྐད་ཆ་དེ་བཤད་ཀྱི་ཡོད་ཡིན་ཙང་སྐད་ཆ་དེ་འདུག་ལབ་ཀྱི་ཡོད་རེད། ཧ་གོ་སོང་བ། ཨོ་དེ་འདྲའི་ཡིན་དུས་སྒང་ལ་ཨ་ནི་ད་གཞུང་འབྲེལ་མེད་པའི་ཚོགས་པ་ཁག་དེ་ཚོ་གིས་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཀྱི་མེད་པ་དེ་མཐོང་གི་འདུག་བ། དེ་བྱས་ནས་ངས་ལབ་ཀྱི་ཡོད་རེད། གཞུང་འབྲེལ་མེད་པའི་ཚོགས་པ་གླེང་སོ་བྱས་པ་དེ་མི་དགོས་ཡ་ཤ་སྟག་རེད། དགོས་ཡ་མི་འདུག་ང་ཚོ་སྤྱི་ཚོགས་ལ་ཁྱོན་ནས་རང་དགོས་ཡ་མི་འདུག་དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་གི་གྲོས་ཚོགས་ནང་ལོགས་ཀྱི་ འཐུས་མི་ཅིག་ང་ཚོ་གིས་དེ་ལྷོ་བྱང་ཨ་རི་ནས་བླངས་པ་ཡིན་ན། ཁོ་རང་ཚོ་གི་ལས་ཀ་དེ་དེ་ཨ་རིའི་ནང་ལོགས་སླེབས་ནས་ཁེ་སྨད་ཟ་ནས་ཁང་པ་བཟོ་ཡ་དང་སློབ་གྲྭ་བཙུགས་ཡ་དང་། འདི་ག་རེ་དེ་བ་ལ་གྲོགས་པོ་བསྒྲིགས་ནས་འགྲོ་ནས་ཨ་ནི་བེད་ཁོ་ར་སོ་སོ་གི་པར་སོ་ནལ་ག་ལབ་དགོས་རེད། ག་ལབ་དགོས་རེད། གྷོ་རོ་ཐི་འདྲ་བོ་ཅིག་བཟོས་ནས་འགྲོ་ཡ་དེ་མ་རེད་ད། ང་རང་ཚོ་གི་བོད་མི་མང་གི་སྐྱིད་སྡུག་དེ། ང་རང་ཚོ་བོད་མི་མང་གི་ག་ལབ་དགོས་རེད། དཀའ་ངལ་དེ་དེ་བདག་པོ་སྤྲད་དགོས་ཀྱི་འདུག་དེ་ལབ་དགོས་རེད། ཧ་གོ་སོང་ཨ། དེ་ང་ཚོ་ཨ་རི་ལ་ཡིན་ག་རེད། ཨ་རི་སླེབས་ཚར་བའི་རྗེས་ལ་ང་རང་ཚོ་དེ་ནང་ལོགས་ལ་སྤྱི་མཐུན་ཚོགས་པ་ཡོད་རེད། ད་ག་ནང་བཞིན་བོད་པའི་གི་དོན་གཅོད་ཡོད་རེད། རེད་བ། དེ་འདྲས་ཡོད་ཚར་དུས་སྒང་ལ་ད་དངོས་གནས་ཕྱི་རྒྱལ་ཁབ་ལ་གྲོགས་པོ་བསྒྲིགས་ནས་ཡིན་ན་རེད། བཀའ་མོལ་བྱས་ནས་ཡིན་ན་རེད། པེ་ཤག་སློང་ནས་ཡིན་ན་རེད། རོགས་དངུལ་རག་ནས་ཡིན་ན་རེད། ཁང་པ་བཙུགས་དགོས་འདུག་དང་སློབ་གྲྭ་བཙུགས་དགོས་འདུག་དེ་ལས་ཀ་ཁོ་རང་ཚོ་གི་རེད། དེ་ཁོ་ཚོ་གིས་བྱེད་ཀྱི་རེད། ག་ལ་ཁོ་ཚོ་དེ་གི་མི་སེར་རེད་བ། དེ་གི་མི་སེར་གྱི་རྒྱུན་ཏག་ཏག་འགྲོ་གི་ཡོད་རེད། ཡིན་ནའི་ང་རང་ཚོ་སྤྱི་མཐུན་ཚོགས་པ་ག་ས་སྤྱི་འཐུས་ཅིག་རེད་ལབ་ནས་སྤྱི་འཐུས་ཀྱི་མི་ཡི་གི་དེ་འདྲའི་གྲོགས་པོ་བསྒྲིགས་འགྲོ་གི་ཡོད་ཡིན་ཙང་། ཨ་ནི་ཀུན་དགའ་འཕྲིན་ལས་མི་རྐུན་མ་ལབ་མཁན་དེ་དེ་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་གི་སྐབས་གཅིག་ལ་ཁོ་རང་གཞོན་ནུ་ཚོགས་པ་ནང་ལོགས་ལ་ཞེ་པོ་ཅིག་ལས་ཀ་བྱས་ཡིན་གྱི་རྣམ་པ་ཅིག་འཁྱེར་ཡིན་ནས་ཁོ་རང་གི་དེ་གི་མིང་དེ་ངོམ་ནས་ཕྱི་ལོགས་ལ་ཁེ་ཕན་ཅིག་ལེན། ཨ་ནི་ང་ཚོ་བོད་པ་དེ་ཚོ་ལ་མགོ་ཏོ་ཅིག་གཡོག་པེ་ཤག་ཅིག་བཅོམ་དེ་འདྲས་བྱས་པའི་གི་ལོ་རྒྱུས་ཅིག་ཡོད་རེད། དེ་ཁྱེད་རང་ཚོ་མི་གསར་པ་ཨ་རི་ནང་ལོགས་ལ་གསར་པ་ཡོང་མཁན་དེ་ཚོ་གི་ཧ་གོ་གི་མེད་ན། མི་རྙིང་པ་དེ་ཚོ་དཔེ་ཡག་པོ་ཧ་གོ་གི་ཡོད་རེད། ཁྱེད་རང་ཚོ་ཉོ་ཆ་ཟེར་མཁན་དེ་ཡང་བསྐྱར་ཡང་བསྐྱར་ཉོ་མི་དགོས་ན་ཡག་པོ་ཡོད་རེད། འདི་བྱས་ནས་ང་ཚོ་རྒྱབ་བཤིག་རྒྱག་ནས་ལྟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། མི་ཟེར་མཁན་དེ་ཡག་པོ་རེད་འདུག་ད་སྡུག་ཅག་རེད་འདུག་ང་ཚོ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། སྤྱི་ཚོགས་ནང་ལོགས་ལ་འགའ་ཤས་ཀྱིས་ཨ་ནི་ཨེ་འདྲ་བསམ་གྱི་འདུག་ང་ཚོ་གི་མི་དེ་སླེབས་ན་ཡག་པོ་འདུག་ལ། དེ་ང་ཚོ་གི་མི་དང་ཁོ་ཚོ་གི་མི་ཡོད་མ་རེད། བོད་པ་ཡིན་ཚད་ལ་ང་རང་ཚོ་གི་མི་རེད། ཧ་གོ་སོང་ཨ། བོད་པ་ཡིན་ཚད་ལ་ང་རང་ཚོ་གི་མི་རེད། ཡིན་ནའི་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་མི་ག་འདྲས་ཅིག་དགོས་ཀྱི་འདུག་ལབ་པ་ཡིན་ན། མི་མགོ་ཚོས་མཁན་ཅིག་བྱེད་མཁན་ཅིག་ཤེས་མཁན་ཅིག་དེ་འདྲས་ཅིག་ང་ཚོ་ལ་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་ལ་ནག་ཉེས་མེད་མཁན་ཅིག་དེ་འདྲས་ཅིག་ང་ཚོ་ལ་དགོས་ཀྱི་ཡོད་རེད། དེ་དགོས་དུས་སྒང་ལ་ད་རིང་གི་ཉིན་མོ་ལ་ཨ་ནི་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་ཚེ་བརྟན་ཕུན་ཚོགས་གཉིས་རེད་ཤག་ཁོ་རང་གཉིས་ལ་ཕར་བླུགས་བཞག་རོགས་བྱས་ལབ་ནས་ངས་འདི་ཅིག་ཁྱེད་རང་ཚོ་ལ་ཞུ་བ་ཡིན། འདི་མ་ཟད་པ་ངས་ཁྱེད་རང་ཚོ་ལ་བཤད་ཡ་དེ། ད་ལྟ་ཕྱོགས་གཞན་པ་ཅིག་ལ་ངས་ཀྱིས་བཤད་དགོས་ན། ད་ལྟ་དེ་ངན་པ་ལགས་སོ་ངན་པ་ལགས་ཏེ་ཆུ་བཞི་སྒང་དྲུག་ཨ་ནི་དེ་ནོར་བུ་ལྷ་མོ་ཁྱི་མོ་གི་གེང་དེ་ཚོ་ཁྱེད་རང་ཚོ་ཡིན་པ་ཡིན་ན་ད་ཚོད་ཟིན། དེ་ཀུན་དགའ་འཕྲིན་ལས་དེ་བླུགས་མ་ཡོང་ན་ཡག་པོ་ཡོད་རེད། ཨ་ནི་ཀུན་དགའ་འཕྲིན་ལས་ཁྱེད་རང་ལ་ངས་ཀྱིས་ཁྱེད་རང་འོས་མ་འཕེན། ཁྱེད་རང་ལ་འོས་མ་རག་ན་ལབ་དེ་ངས་ཁྱེད་རང་ལ་ཡག་ག་བྱིན་ལབ་ཡོད་རེད། ད་ག་ལ་ནི་མི་ཁྱེད་རང་ལ་ར་བཟོ་ལྟ་ནི་མི་འདུག་རེད་བ། ཨ་ནི་ད་ག་ཚེ་སྐད་ཆ་ཆོ་མེད་སྐྱོ་རྐྱང་རྐྱང་བཤད་བསྡད་ཀྱི་འདུག་བོད་སྐད་དེ་དཔེ་སྙིང་རྗེ་པོ་འདུག་ད་ཁྱེད་རང་གི་བོད་སྐད་དཔེ་སྙིང་རྗེ་པོ་འདུག་ཡིན་ན་ཡང་ཁྱེད་རང་གི་བོད་སྐད་སྙིང་རྗེ་པོ་འདི་ལ་ར་དོན་དག་ཡོད་རྒྱུ་ཅིག་བཤད་ཀྱི་མི་འདུག་དེ་ཡིན་དུས་སྒང་ལ་ཁྱེད་རང་ར་བ་དེ་གཏམ་བརྗོད་ར་འཁྲབ། ཌ་ར་མ་ར་འཁྲབ། ཟློས་གར་ར་འཁྲབ་བྱིན་བསྡད་ན་དེ་ཡག་ས་རེད་ལབ་ནི། མ་གཏོགས་ཁྱེད་རང་སྤྱི་འཐུས་ཆགས་ཡག་གི་ལའིཀ་དང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གི་ལི་ཌར་ལབ་ཀྱི་འདུག་ཨ། ལི་ཌར་ཤིབ་ལབ་ཀྱི་འདུག་ཨ། འོ་དེ་ཀོ་ལི་ཊི་རྩ་བ་ཉིད་ནས་མི་འདུག་ག་ལབ་ན་འདས་པའི་གི་རིང་ལ་2023་སྤྱི་ཟླ་10པའི་གི་ཏ་རིག་28ཉིན་མོ་དེ་བུད་མེད་ཚོགས་པ་གི་ནང་ལོགས་ལ་ཁྱོད་རང་སྐྱེ་དམན་ཚོགས་པ་གི་ཚོགས་གཞོན་ཡིན་ལབ་སྐོར་བྱེད་སྟངས་ག་འདྲའི་སྐྱུག་བྲོ་བོ་འདྲ་བོ་ཅིག་བྱས་ཡིན་པས། དེ་ཁྱོད་རང་ཚོ་ཧ་གོ་གི་ཡོད་ཨ། ཁྱོད་རང་ཚོ་གི་དེ་སི་ཀྱུ་རི་ཊི་སྒང་ལ་པེ་ཤག་སྤྲད་ནས་ང་ལག་པ་བརྐྱང་བཅུག་ཡ་དང་དེ་འདྲས་བྱས་ཡོང་དུས་སྒང་ལ་བོད་པས་གི་བོད་པ་ལ་གཏིབ་ཀྱི་ཡོད་པ་ཡིན་ན། དེ་འདྲའི་གི་ང་ཚོ་ལ་འགོ་ཁྲིད་རྩ་བ་ཉིད་ནས་དགོས་ཀྱི་ཡོད་མ་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། སྤྱི་ཚོགས་ནང་ལོགས་ལ་ཁ་དམག་བརྒྱབ་ནས་དེ་མོས་གི་སི་ཀྱུ་རི་ཊི་ལ་ལག་པ་བརྐྱང་ག་སླེབས་ཤག་ལབ་ནས་ས་ཁེ་ན་ཌ་ནས་གཏོར་མ་དང་དེ་ཚོ་གི་སྐད་རྒྱག་ཡོང་གི། ལུང་རྟོགས་དེ་ཚོ་སྐད་རྒྱག་ཡོང་གི་རེད། ཕ་གི་ནས་ཡོ་རོབ་ཁག་ནས་ཨ་ནུ་ཐང་འདྲ་བོ་ཅིག་གི་སྐད་རྒྱག་ཡོང་གི་རེད། དེ་ཚོ་གང་ག་ཞབས་འདྲེན་རེད་ད། དེ་ཚོ་གང་ག་ཞབས་འདྲེན་རེད། དེ་ཡིན་ཙང་ཁྱེད་རང་འདྲ་བོ་ཅིག་ལི་ཌར་ཤིབ་ཀོ་ལི་ཊི་ལས་མི་འདུག་ཁྱེད་རང་འདྲ་བོ་ཅིག་སླེབས་ནས་ཁྱེད་རང་གི་རྒྱབ་སྐྱོར་བྱེད་མཁན་ཡིན་ན་རེད། ཁྱེད་རང་སོ་སོ་ཡིན་ན་རེད། ཕན་གྱི་རྩ་བ་ཉིད་ནས་མ་རེད། དེ་ལས་སྤྱི་ཚོགས་ནང་ལ་གོ་ཡ་ཚོར་ཡ་ཅི་ཡང་མེད་པ་བྱས་ནས་བསྡད་པ་ཡིན་ན་གླེང་གཞི་འཇམ་པོ་རེད། ཨམ་ཅོག་ལ་གོ་མང་པོ་གོ་གི་མ་རེད། ཧ་གོ་སོང་ཨ། ཨ་ནི་ངས་ཀྱི་ཡིན་ནས་ཁྱེད་རང་ག་རེ་ཀེམ་པེན་གྱི་སྐབས་ལ་མག་པ་འགྲོ་ཡ་ཡིན་པ་ནང་བཞིན་བྱས་ནས་དོན་བཞག་ལབ་ཡ་དེ་མང་པོ་ལབ་དགོས་ཀྱི་མ་རེད། ཨ་ནི་ཀུན་དགའ་འཕྲིན་ལས་ཀུན་དགའ་འཕྲིན་ལས་མང་པོ་ལབ་དགོས་ཀྱི་མ་རེད། ཁྱོད་རང་ཨམ་ཅོག་ཡ་ཚ་དགོས་ཀྱི་མ་རེད། ཚུགས་ཀྱི་སྡོད། ང་ཚོ་སྤྱི་ཚོགས་གཙང་མ་བཟོ་གི་ཡོད་ལབ་དུས་གང་བཟོ་གི་ཡོད་རེད་བ། ད་རིང་ང་འོས་ལ་ཕ་གི་སྔོན་འགྲོ་ནང་ལོགས་ལ་སླེབས་མ་སོང་ལབ་ནི་ང་ཡིན་ནས། ཁྱོད་རང་ཚོ་གི་བྱེད་སྟངས་ལ་བལྟས་པ་ཡིན་ན་མནར་སེམས་གནོད་སེམས་ཅིག་འཁྱེར་ནས་ང་ཡིན་ནས་ཁ་བཙུམ་ནས་བསྡད་བཞག་ན་འགྲིག་གི་ཡོད་རེད། ཡིན་ནས་འདི་ངས་ཀྱི་བསམ་ཚུལ་མ་རེད། ངས་ནམ་ཞག་རྒྱུན་དུ་ནས་སྤྱི་ཚོགས་ནང་ལོགས་ལ་བཤད་དགོས་དུས་བཤད་དགོས་རེད་ལབ་ཡ་འདི་ད་ག་རང་རེད། ང་ཚོ་ད་རེས་བཤད་དགོས་ཡ་འདི་ཚེ་བརྟན་ཕུན་ཚོགས་དང་སྒོ་དྲུག་སྐལ་བཟང་ཕུན་ཚོགས་གཉིས་ཡིན་གཅིག་མིན་གཅིག་བླུག་རོགས་བྱས། ག་རེ་བྱས་ནས་ལབ་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་འདི་ག་ས་ལྷོ་བྱང་ཨ་རིའི་ནང་ལོགས་ལ་ག་ད་ ཁོ་རང་གཉིས་ལྷག་མཐོང་ཡ་མི་འདུག་ཨ་ནི་ཁ་སང་སྔོན་འགྲོ་ནང་ལོགས་ལ་རི་ཛལ་དེ་འདྲ་འདྲ་བོ་ཞིག་ཐོན་པ་རེད། ཨ་ནི་ད་ག་རང་བཞག་པ་ཡིན་ན་ཡག་པོ་འདུག་ལབ་ནས་རེད་བ། ད་ཁོང་ཚོ་བྱེད་ཀྱི་ལབ་གོ། ད་ཁོང་ཚོ་བྱེད་ཀྱི་ཡིན་ལབ་མཁན་ཅིག་ལ་ང་ཚོ་གོ་གི་ཡོད། བྱེད་མ་ཐུབ་མཁན་ཅིག་དང་ཨ་ནི་མི་མང་ལ་མགོ་སྐོར་བཏང་མཁན་དང་ཨ་ནི་བོད་རང་བཙན་རག་འགྲོ་ཡོད་རེད། རག་འགྲོ་ཡོད་རེད། རག་འགྲོ་ཡོད་རེད། འདི་ཕྱིན་འགྲོ་ཡ་གི་པེ་ཀིང་བྱེད་ལས་བྱ། དེ་འདྲའི་བྱས་ནས་མི་མང་ལ་མགོ་སྐོར་བཏང་བསྡད་མཁན་ཅིག་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་དགོས་ཀྱི་ཡོད་མ་རེད། དམིགས་བསལ་གྱི་རྙོག་དྲ་བསླངས་ནས་ཐོས་པ་རྙོག་དྲ་བསླངས་ནས་འཁྱེར་ཡོང་དུས་སྒང་ལ་དེ་ང་ཚོར་དགོས་ཀྱི་ཡོད་མ་རེད། ཨ་ནི་ད་ག་གཅིག་པུ་ཚིག་མ་རེད། ཁྱོད་རང་ཚོ་འདྲ་བོ་དེ་ཚོ་རོ་ག་དུས་ག་དུས་ལངས་ཡོང་གི་རོ། ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་མང་རོགས་རེད། ཧ་གོ་སོང་། ཨ་ནི་དོན་དག་མེད་ས་ལ་ང་ཚོ་གི་རོགས་སྐྱོར་འདི་ཚོ་ཁ་ཤས་ཅིག་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་བསད་བཞག་གི་ཡིན་ལབ་མཁན་འདྲ་བོ་དེ་ཚོ་མང་ང་ལངས་ཡོང་གི་འདུག་ཁྱོད་རང་ཁ་སང་སྐལ་རྡོར་ཨོ་དཀར་ཚང་ལངས་ནས། སྐལ་རྡོར་ཨོ་དཀར་ཚང་ལངས་ཡག་གི་སྔས་ལ་ཅམ་སི་རི་རེད། ད་སྐལ་རྡོར་ཨོ་དཀར་ཚང་ལངས་གི་ཡིན་ལབ་ནས་དོན་ཚར་བའི་རྗེས་ལ་ཨ་ནི་རྙོག་དྲ་ག་ཚོད་ལངས་སོང་། སྤྱི་ཚོགས་ནང་ལོགས་ལ་ཁ་རྒྱག་ཡག་ངས་ག་ཚོད་ལངས་སོང་། གཞན་མ་གཏོགས་དེ་ཚོ་རོ་བ། དོལ་རྒྱལ་གྱི་འདྲེ་འདི་འདྲ་བོ་མ་ཉལ་བསྡད་ཡོད་རེད་ད། དོན་དག་མེད་ས་ཡར་ལངས་སླེབས་རེད། ཧ་གོ་སོང་། དེ་སྐལ་རྡོར་ཨོ་དཀར་ཚང་སླེབས་སོང་ལ་ནི་མར་ལངས་སླེབས་རེད། ད་ག་ནང་བཞིན་གྱི་ད་རིང་གི་ང་རང་ཚོ་ལྷོ་བྱང་ཨ་རི་ནས་དེ་ཀུན་དགའ་འཕྲིན་ལས་འདྲ་བོ་ཅིག་ལ་མ་བླུགས་པ་ཡིན་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཁོ་རང་སླེབས་ཀྱི་མ་རེད། ཧ་གོ་སོང་ཨ། རྙོག་དྲ་ཁོ་རང་སླེབས་ཀྱི་མ་རེད། ཨ་ནི་དེ་ནས་སྤྱི་ཁང་ལ་རྙོག་དྲ་ཅིག་སླེབས་པ་ཡིན་ན་དེ་ཚོ་ནང་ལོགས་ལ་ཁོ་ཚོ་སླེབས་ཀྱི་མ་རེད། མ་སླེབས་ན་ཨ་ནི་ང་ཚོ་གསལ་བཤད་བྱེད་ཡ་འདུམ་བསྡད་ཡོད། གཙང་མ་བཟོ་ཡ་ལས་སླ་ཡོད། ད་ག་ནང་བཞིན་གྱི་གྲོས་ཚོགས་ནང་ལོགས་ལ་ཨ་ནི་རང་བཙན་ཁ་ལ་འཁྱེར་འགྲོ་མཁན་དེ་ཚོ་མེད་པ་ཡིན་ན་ང་ཚོ་གྲོས་ཚོགས་ནང་ལོགས་ལ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ནས་ལས་ཀ་དེ་ཚོ་ཚགས་ཚུད་པོ་འགྲོ་གི་རེད། ད་ཁོ་རང་ཚོ་གི་ལྟ་བ་ལངས་ཕྱོགས་ག་འདྲས་དང་ག་འདྲས་ཡིན་པ་ཡིན་ན་ཡང་དེ་ལ་མ་མཐུན་པ་ཡིན་ན་ཡང་ཁོ་རང་ཚོ་གི་ཌའི་ལོག་བྱས་ནས་སྐད་ཆ་བཤད་ནས་གོ་བརྡ་ཅིག་ཐོན་གི་རེད་བ། གཞན་མ་གཏོགས་རང་བཙན་ཁ་སྐད་པ་དེ་འདྲས་ཡོད་ཡོད་དུས་ག་ལ་ཨ་ནི་ལས་ཀ་སྒྲུབ་ཡ་ལ་རྐང་བཙུགས་ནས་འགོག་རྐྱེན་བྱས་ནས། ཨ་ལེ་ང་རང་ཚོ་བོད་ཀྱི་འཐབ་རྩོད་ཕར་བཞག་དང་བོད་ཕྱི་ནང་གཉིས་ཀྱི་འཐབ་རྩོད་ཕར་བཞག་དང་ང་རང་ཚོ་བོད་རྒྱལ་ཁབ་ཀྱི་འཐབ་རྩོད་ཕར་བཞག་དང་རོ། ང་རང་ཚོ་ནང་ཁུལ་འཛིང་མ་ཚར་བ་བསྡད་གོ། དེ་ཡིན་ཙང་རང་བཙན་ཁ་ལ་འཁྱེར་བ་དེ་ཚོ་གླེང་སུ་བྱས་པ་དེ་དགོས་ཡ་མི་འདུག་དེ་ཚོ་སྤུ་གུ་ན་གཞོན་རེད། དབྱིན་ཇི་ཤེས་ཀྱི་རེད། དེ་ག་རེ་ཟ་ཧྥ་རན་ཆི་སྐད་ཤེས་ཀྱི་རེད། འཇར་མན་སྐད་ཤེས་ཀྱི་རེད། དེ་ཧིན་དི་དང་ཨུར་དུ་དང་གང་ག་ནེ་པ་ལི་དང་གང་ག་ཤེས་ཀྱི་རེད་ལབ་ན་ཧང་སང་ཡ་ཡོད་མ་རེད། ང་ཚོ་དགོས་ཡ་ཡོད་མ་རེད། ཧ་གོ་སོང་། འོ་དེ་ད་རིང་གི་སྐབས་18ཀྱི་སྐབས་ལ་ང་ཚོ་གི་གོ་བརྡ་འདི་འཕྲོད་པ་ཡིན་ན། ང་རང་ཚོ་བོད་མི་སྒྲིག་འཛུགས་དང་བོད་མི་གྲོས་ཚོགས་ནང་ལོགས་ལ་ཨ་ནི་དབུ་མའི་ལམ་དང་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་རང་ནས་ཡིན་ལབ་པ་ཡིན་ན་དེ་མ་འོངས་པ་ལ་ལམ་ཁ་ཅིག་གཙང་མ་བཟོས་ཚར་བ་རེད། ཧ་གོ་སོང་། དེ་ཡིན་ཙང་ད་རིང་གི་ང་རང་ཚོ་ཤུགས་རྒྱག་དགོས་ས་དེ་ག་རེ་རེད་འདུག་ལབ་ན་སུ་དང་སུ་ཡིན་ན་རེད། རྒན་གོག་ཡིན་ན་རེད། ཆུང་བ་ཡིན་ན་རེད། དབུ་མའི་ལམ་ཤར་བསྐྱོད་བྱེད་མཁན་དང་དབུ་མའི་ལམ་ཁ་རི་ཁ་ཐུག་འགྲོ་མཁན་དང་སློབ་སྦྱོང་ཡོང་མཁན་དང་གོ་བརྡ་ཚུད་མཁན་དང་སྐད་ཆ་བཤད་ཕོད་མཁན་དང་དེ་འདྲས་རྐྱང་རྐྱང་དགོས་ཀྱི་འདུག་མ་གཏོགས་མི་གཡོ་མཁན་དང་གཡོ་ཐབས་བྱེད་མཁན་ཅིག་ཡོད་དེ་ཚོ་ང་ཚོ་རྩ་བ་ཉིད་ནས་དགོས་ཀྱི་མི་འདུག་དབུ་དཀར་ཚང་གཡུ་སྒྲོན་དབུ་དཀར་ཚང་འདྲ་བོ་ཅིག་ཡིན་པ་ཡིན་ན་འདས་པའི་གི་རིང་ལ་མོས་གི་སྡུག་ག་རང་ད་བཤད་མ་སོང་། མོས་གི་ག་ལབ་དགོས་རེད། ངན་པ་ལགས་སོ་ངན་པ་ལགས་སྤྲད་ལ། ག་ལབ་དགོས་རེད། རྒྱབ་སྐྱོར་རང་མ་བྱས་པ་ཡིན་ནའི་མོས་གི་གཡོ་རེད་ད། མོས་གི་གཡོ་བ་རེད། དེ་འདྲའི་གི་གཡོ་མཁན་དེ་ང་ཚོ་ལ་དགོས་ཀྱི་ཡོད་མ་རེད། ཧ་གོ་སོང་ཨ། དེ་འདྲའི་གི་གཡོ་མཁན་ཅིག་གཡོ་སྒྱུ་འཁྲབ་མཁན་དེ་ཚོ་ང་ཚོ་ལ་རྩ་བ་ཉིད་ནས་དགོས་ཀྱི་ཡོད་མ་རེད། ངས་ད་གཡུ་སྒྲོན་ཨོ་དཀར་ཚང་ལབ་པ་རེད་མ་གཏོགས་གཡུ་སྒྲོན་ཨོ་དཀར་ཚང་དང་རྒྱ་རི་སྒྲོལ་མ་དང་ཨ་ནི་དེ་ནས་ད་ག་ལབ་དགོས་རེད། འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལབ་མཁན་དེ་མོ་སྐྱེ་དམན་ཚབས་ཆེན་ཅིག་རེད། སྡུག་ཅག་ཅིག་རེད། ཡིན་ནའི་མོས་གི་ག་རེ་བཤད་པ་དེ་མོ་རང་གི་སྤྱོད་པ་ཡོད་པ་དེ་མོས་སྟོན་སོང་ཨ། གཞན་པ་དེ་ཚོ་གི་ད་སྤྱོད་པ་ཡོད་ཡོད་སྡུག་ཅག་ཡོད་ནས་སྟོན་གི་མ་རེད། གཡོ་ཁ་བྱེད་ཀྱི་རེད། ག་ཚོད་ཐུབ་ཐུབ་གཡོ་ནས་མི་འདས་དེ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ལོ་དང་ལོ་དང་ལོ་དང་ལོ་བསྡད་དགོས་བསམ་ནས་བསམ་བློ་བཏང་གི་ཡོད་རེད། དེ་ཚོ་ང་ཚོ་མར་ལྐོག་ནས་གཡུག་རྐྱང་བྱེད་དགོས་རེད། གཡོ་ཐབས་བྱེད་མཁན་དང་ཁྲམ་པ་འཁྲབ་མཁན་དང་མ་བིན་བྱེད་མཁན་དང་ཨ་ནི་མགོ་གཉིས་བྱེད་མཁན་དང་དེ་ཚོ་གང་ག་མར་གཡུག་བཞག་དགོས་རེད། ཧ་གོ་སོང་ཨ། འདི་སྒང་ལ་འཇུ་ཆེན་དཀོན་མཆོག་ཆོས་སྒྲོན་དགོས་ཡ་ཡོད་མ་རེད། ད་ད་ལན་བླངས་པ་རེད། ནེག་སི་ནས་མ་བླངས་ན་ཡག་པོ་ཡོད་རེད། ད་ཁྱེད་རང་ཚོ་ཁམས་པ་རུ་ཚོ་གི་བླངས་ཚར་བའི་རྗེས་ལ་ད་མོ་སླེབས་ཚར་རོ། སླེབས་ཚར་བའི་རྗེས་ལ་རྙོག་དྲ་ཡོད་ཡོད་ག་རེད། མོ་རང་ཨམ་ཅོག་གསུང་རོགས་རེད། མོ་རང་ཨ་ཕ་གྲོངས་ཚར་རྒྱུ་དེ་ཨམ་ཅོག་གསུང་རོགས་རེད། དེ་ནས་མོ་ལ་ལམ་འགྲོ་ཡོང་གི་མ་རེད། ད་ག་རང་རེད། དེ་ག་ཚོད་མོ་ག་ཚོད་དེ་ནེལ་ས་ལོན་ལ་འགྲོ་ནས་ནེལ་བཟོས་ནས་ཡོང་ན་རེད། ལིབ་སི་ཊིག་པའུ་ཌར་ག་ཚོད་བྱུགས་ནས་ཡོང་ན་རེད། སྐྱེ་དམན་མདོག་ཉེས་པོ་དེ་མདོག་ཉེས་པོ་རང་རེད་ད། ཧ་གོ་སོང་ཨ། སྤྱོད་ངན་མདོག་ངན་ལ་བ་ག་ལེབ་བརྒྱབ་ནས་པའུ་ཌར་དང་ལིབ་སི་ཊིག་བྱུགས་བཞག་རྒྱུ་གཅིག་པོ་རེད་མ་གཏོགས། གྲོས་ཚོགས་ནང་ལོགས་ལ་དོན་དག་རེ་རེ་གཉིས་གཉིས་ལ་མོ་ལ་སྐད་ཆ་ཡག་ག་ཅིག་བཤད་ཡ་མེད་དུས་གང་ལ་མོ་ལ་བཟོ་ལྟ་ཅིག་བཟོ་ཡ་མེད་དུས་གང་ལ་ད་ད་རིང་སྐབས་18དེ་ལ་སླེབས་པ་ཡིན་ན། ད་དེ་སླེབས་པ་དེ་གི་ནང་ལོགས་ལ་མོ་གི་ཅིག་བཟོ་ཐབས་བྱེད་ཐུབ་ཡོད་ན། ཨོ་ཁེ་ང་ཚོ་བོད་པའི་གི་གྲོས་ཚོགས་ནང་ལོགས་ཀྱི་ཚོགས་མི་ཅིག་རེད་ལབ་ནས་ལབ་ཡ་ཅིག་ཡོད་རེད་མ་གཏོགས་གཞན་ད་རིང་སྐབས་18དེ་ལ་མོ་ལ་བཟོ་ཡ་གི་བཟོ་ལྟ་ཅིག་མི་འདུག་བསམ་པ་ཡིན་ན། དེ་མོ་བསྡད་ནས་མི་ཚེ་འཕྲོ་བརླག་ལབ་ན་འོ་དེ་རེད་ད། ཧ་གོ་སོང་། མི་ཚེ་འཕྲོ་བརླག་ལབ་ན་འོ་དེ་རེད། བྱེད་ཀྱི་རང་མེད་ལབ་ནས་ད་ག་རྐུབ་བཀྱག་སྒང་བསྡད་དེ་མི་ཚེ་འཕྲོ་བརླག་ལབ་ན་དེ་རེད་ད། མི་ལུས་རིན་ཆེན་གསེར་ངོ་མ་ཤེས་པ་རེད་ལབ་ཡ་དེ་ད་ག་རང་རེད། དེ་བྱས་ནས་ང་རང་ཚོ་ད་ ལྷོ་བྱང་ཨ་རི་གི་མི་མང་དེ་ཚོ་ཡིན་པ་ཡིན་ནའི་ཁྱེད་རང་ཚོ་གིས་གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད། དེ་ང་ཚོ་སྤྱི་ཚོགས་ནང་ལ་བརྡབ་གསིག་ཅིག་འཁྲུག་བསྡད་ཀྱི་འདུག་ལབ་པ་ཡིན་ན། ངས་ཀྱི་ཕྱོགས་རིས་དཔུང་རིས་རྩ་བ་ཉིད་ནས་མ་ལངས་པའི་སྒང་ནས་ངས་ཀྱི་ཡིན་པ་དེ་ཡིན་པ་ངས་བཤད་པ་རེད། ཡིན་ནའི་འགའ་ཤས་ཀྱི་ཨམ་ཅོག་ལ་འགྲོ་གི་ཡོད་མ་རེད། ཁ་ཡོད་མ་རེད། ཡིན་ནའི་ད་ང་ཚོ་རོ་དེ་ཚོ་ཁམས་པ་དེ་ཚོ་ཧ་གོ་སོང་ཨ། ཤེས་ཀྱི་མེད་ན་ཚུགས་ཀྱི་སྡོད་ན་ཡག་གི་རེད། ཧ་གོ་སོང་ཨ། ད་ག་ཚོད་དེ་ཀུན་དགའ་འཕྲིན་ལས་ཀྱི་རྒྱབ་དང་མདུན་ལངས་ནས་མཇུག་མ་ཀུན་དགའ་འཕྲིན་ལས་རྐང་པ་ལག་པ་ཐག་པ་བཏགས་ནས་ཁྲིད་པ་ཡིན་ན་ཁྱོད་རང་ཚོའི་མཉམ་དུ་ཁྲིད་ཀྱི་རེད་ད། ཧ་གོ་སོང་ཨ། དེ་ཕྱིན་ཚོད་ཟིན། ད་ལྟ་ཊྲམ་གྱི་སི་ཊི་ཛན་ཡོད་རྒྱུ་དེ་ཚོ་ཡང་མར་ཞིབ་འཇུག་བྱས་ནས་མར་ཕུད་ཡ་ཡིན་ལབ་ཀྱི་འདུག་ཨ། དེ་ཡིན་དུས་གང་ལ་ཚོད་ཟིན་དགོས་རེད། ག་རུ་བསྡད་དགོས་རེད། དྲ་རྒྱ་ནང་ལོགས་ལ་མང་པོ་ཐོན། ཨ་ནི་སྐད་འཕྲིན་ནང་ལོགས་ལ་གདོང་པ་མ་སྟོན་ཐོན་ཡིན་ལབ་ན་དེ་འཇུ་ཡ་ལས་སླ་པོ་རེད་ད། མ་འཇུས་པ་རེད་མ་གཏོགས་ཨ། FBI གི་བད་ཁོ་རང་ཅིག་གང་ག་འདི་དང་འདི་དང་འདི་ལ་ཞིབ་འཇུག་བྱས་ལབ་པ་ཡིན་ན་ཁྱོད་རང་ཚོ་ལམ་སང་ཐེབས་ཀྱི་རེད། འདི་སྐད་འཕྲིན་བཟོས་ནས་ངས་ཀྱི་བཀྲམ་མེད་ད། ངས་ཀྱི་བཟོས་ཡིན་འདི་གཞན་པ་ཅིག་གིས་བཀྲམ་ན་འགྲིག་གི་རེད་ལབ་ཡ་དེ་འདྲ་ཡོད་མ་རེད། དེ་ཆ་ཚང་ཐོན་ཡོང་གི་རེད། ཧ་གོ་སོང་ཨ། དེ་ཡིན་དུས་གང་ལ་ཁྱོད་རང་ཚོ་གཟབ་གཟབ་བྱས་ནས་ཡག་གི་རེད་ལབ་ནས། ད་ལས་ཀ་ལས་ངེས་ལ་ལས་བཅུག་ཨ་ནི་ལས་ཀ་ལས་ཐུབ་ཀྱི་མེད། ལས་ཀ་འཇོན་གྱི་མེད། ཨ་ནི་ང་རང་ཚོ་གི་ཞེན་ཁོག་སྐམ་པོ་རོགས་ཅིག་འཁྱེར་ཡོང་གི་ཡིན་ལབ་པ་ཡིན་ན་དེ་ང་ཚོ་ལ་དགོས་ཡ་ཡོད་མ་རེད། ང་ཚོ་མི་སྒེར་ལ་ཡང་དགོས་ཡ་ཡོད་མ་རེད། ང་ཚོ་སྤྱི་པ་ལ་ཡང་དགོས་ཡ་ཡོད་མ་རེད། དེ་འདྲའི་འདྲ་བོ་རྐུབ་བཀྱག་བཀང་བསྡད་མཁན་དེ་ཚོ་སུ་དེ་སུ་ཡིན་པ་ཡིན་ན་ང་ཚོ་ལ་དགོས་ཡ་ཡོད་མ་རེད། དེ་ཡིན་ཙང་དེ་ཚོ་གང་ག་ཕར་ཟུར་ལ་བཞག་རོགས་བྱེད་ལབ་ནས། ཨ་ནི་ཡ་གི་བོད་མི་སྒྲིག་འཛུགས་ཀྱི་ངག་ནས་ཡིན་པ་ཡིན་ན་ད། འདི་དང་འདི་འདྲ་བོ་དེ་འདྲའི་སྡིངས་ཆ་སྒང་ལ་སུ་དང་སུ་བདམས་ཀྱི་ཡོད་པ་ཡིན་ན་ང་ཚོ་མི་སྐོམ་མདོག་ཁ་ལ་ལས་ཆོག་ང་རང་ཚོ་བཙན་བྱོལ་ནང་ལོགས་ལ་བོད་མི་འབུམ་གཅིག་དང་སྟོང་ཕྲག་60ཡོད་ན་རེད། བོད་མི་སྟོང་ཕྲག་61པོ་ཡོད་པ་ཡིན་ན་རེད། ཧང་སང་ཡ་ཡོད་མ་རེད། ཧ་གོ་སོང་ཨ། ཡ་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་རྐུབ་བཀྱག་སྒང་ལ་མི་གསུམ་ལངས་དགོས་འདུག་ལབ་དུས་སྒང་ལ་མི་གསུམ་དེ་སྐོམ་མདོག་ཁ་པོ་མ་རག་པ་ནང་བཞིན་བྱས་ནས། ཡང་མེད་ན་ལོ་ཚང་གི་མི་འདུག་ཡང་མེད་ན་སློབ་སྦྱོང་ཚང་གི་མི་འདུག་ཡང་མེད་ན་ཉམས་མྱོང་ཚང་གི་མི་འདུག་རྐྱང་རྐྱང་ལབ་ཀྱི་ཡོད་རེད། མི་གསུམ་དགོས་ཀྱི་ཡོད་རེད། མི་གསུམ་དེ་སུ་ལངས་ན་འགྲིག་གི་ཡོད་རེད། མགོ་ཐག་ཆོད་མཁན་ཅིག་དང་མགོ་ཚུགས་མཁན་ཅིག་དང་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ན་སུ་དེ་སུ་ལངས་ན་འགྲིག་གི་ཡོད་རེད། ཧ་གོ་སོང་ཨ། སློབ་སྦྱོང་ཟེར་མཁན་དེ་ང་ཚོ་ལ་ག་ཚོད་ཡོད་མེད། སྤྱི་ཚོགས་ལ་ག་རེ་འདུག་དེ་ནང་ནས་ང་ཚོ་སྤུངས་དགོས་ཀྱི་ཡོད་རེད་མ་གཏོགས་མེད་པ་ཅིག་ཁུར་ཤོག་ཤི་བ་ཅིག་ལོངས་ཤོག་ལབ་ཡ་ཅིག་ཡོད་མ་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ལས་ཀ་ལས་མཁན་སུ་དང་སུ་ཡིན་པ་ཡིན་ནའི་མགོ་གཉིས་དེ་ང་ཚོ་ལ་དགོས་ཀྱི་ཡོད་མ་རེད་ད། ཁ་ནས་རང་བཙན་བཤད། ཨ་ནི་མགོ་པའི་དབང་ལ་ཕྱག་འཚལ་ལོ་ལབ་ནས། ཨ་ནི་མགོ་པའི་དབང་ལ་ཕྱག་འཚལ་ལོ་ལབ་ནས། ཨ་ནི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཡིན་ལབ་ནས་ཡོང་མཁན་དེ་འདྲ་ང་ཚོ་ལ་རྩ་བ་ཉིད་ནས་དགོས་ཀྱི་ཡོད་མ་རེད། དེ་གྲོས་ཚོགས་ནང་ལ་དགོས་ཀྱི་ཡོད་མ་རེད། དབུས་འོས་བསྡུ་འགན་འཛིན་གྱི་རྐུབ་བཀྱག་ལ་ཡང་དགོས་ཀྱི་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཀྱི་ག་རེ་དང་ག་རེ་གི་རྐུབ་བཀྱག་ལ་ཡང་ང་ཚོ་དགོས་ཀྱི་ཡོད་མ་རེད། ཆ་ཚང་གི་ཆ་ཚང་ང་ཚོ་དབུ་མའི་ལམ་གྱི་ལྟ་བ་ཡིན་ལབ་མཁན་རྐྱང་རྐྱང་ལས་ཀ་ལས་མཁན་ཅིག་དགོས་ཀྱི་ཡོད་རེད་མ་གཏོགས། དེ་འདྲས་བྱས་ཡིན་ཙང་ང་རང་ཚོ་ནང་གི་གསང་བ་དེ་ཚོ་ཡང་ཕྱི་ལོགས་ལ་ཤོར་ཡག་དང་། ཨ་ནི་ཁོ་རང་ཚོ་ཁོ་རང་ཚོ་པར་ཊི་པར་ཊི་བྱེད་ཡོང་ཡག་དང་། ད་ལྟ་རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་དེ་ད་ལྟ་བར་དུ་འདས་པའི་རིང་ལ་ཨ་ནི་བླ་མ་པོ་ལི་ཊིག་སི་ལབ་ཡ་འདྲ་བོ་དང་། པར་ཊི་པར་ཊི་བྱེད་ཡ་འདྲ་བོ་དང་། ཕྱོགས་ཁག་ཕྱོགས་ཁག་བྱེད་ཡ་འདྲ་བོ། དཀའ་ངལ་དེ་ཚོ་རབ་དང་རིམ་པ་དེ་འདྲས་བྱས་ནས་བྱུང་ཡོང་གི་ཡོད་རེད་ལབ་ནས་གསུངས་བཞག་ཡ་དེ་ང་ཚོ་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་དེ་ཚོ་གང་ག་དགོས་ཀྱི་མི་འདུག་ན། ཡ་གི་སྒང་ནས་ཡིན་ནའི་ཞབས་བཀྱག་སྒང་ལ་བཞག་ཡ་དང་། ཞབས་བཀྱག་དང་འབྲེལ་བ་ཡོད་རྒྱུ་དང་དེ་ཚོ་ཆ་ཚང་ཅིག་ང་ཚོ་རང་བཙན་ཁ་ལ་འཁྱེར་མཁན་དེ་ཚོ་གཙང་མ་ལེགས་སོ་བྱས་པ་དེ་ང་ཚོ་བྱེད་དགོས་ཀྱི་འདུག་ད་ཁོ་རང་ཚོ་ཁང་པ་བཙུགས་ནས་དང་མིང་བཙུགས་ནས་NGO བཙུགས་ནས་ད་རང་བཙན་ཁ་འཁྱེར་ནས་བསྡད་མཁན་ཁ་ཤས་ཅིག་ཡོད་རེད། ཁོ་རང་ཚོ་ཡིན་ནའི་མགོ་ཚོས་ན་ཚོས་པ་རེད། མ་ཚོས་ན་ད་ག་རང་སྒང་ལ་ཟ་ནས་བསྡད་པ་རེད། ད་ལྟ་བར་དུ་ད་དུང་ཡིན་ནའི་འདི་འདོད་ཁ་པོ་རེད། ང་ཚོ་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ག་ཚོད་མང་པོ་ག་ཚོད་བཤད་པ་ཡིན་ནའི་གོ་མཁན་གཅིག་གིས་གོ་འགྲོ་གི་ཡོད་རེད། གོ་མཁན་གཅིག་གིས་གོ་ནས་ལམ་སང་དེ་འདྲ་ཡིན་པ་ཡིན་ན་ང་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ལངས་ཀྱི་མེད་ལབ་ནས་མར་བཞག་མཁན་ཅིག་ཡོད་རེད། རེད་བ། ཡིན་ནའི་མ་གོ་མཁན་གཅིག་གིས་ཡིན་པ་ཡིན་ནའི་ད་འདོད་གྲབས་ཆག་འཁྲབ་ནས་ད་འདོད་ཞི་བུ་ག་ཡིན་མདོག་མདོག་བྱས་ནས་དི་པག་ཅོ་པྲ་དེ་རེ་རེ་རེ་ལབ་ནས་ལབ་ཡ་བྱོས། སོ་སོ་བད་གོ་ར་Tibetan Epstein ཆུང་ཆུང་ཅིག་ཆགས་བསྡད་ཡོད་རེད། ད་འདོད་དི་པག་ཅོ་པྲ་ཞི་བུ་ལ་ཡིན་མདོག་མདོག་བྱས་ནས་སོ་སོ་རྒྱལ་བ་རིན་པོ་ཆེ་ལགས་ལ་མཚན་སྨད་ཞུ་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་ལགས་ལ་མཚན་སྨད་ཞུ་མཁན་ལ་དབུ་བ་དཔུང་སྡེ་ཞུ་ནས་འགྲོ་བསྡད་ཡོད་རེད། ཀླུ་མཁར་བྱམས་འདྲ་བོ་གི་རྐུབ་གཡོག་ཆགས་ནས་འགྲོ་བསྡད་ཡོད་རེད། ད་འདོད་རྒྱལ་བ་རིན་པོ་ཆེ་ལགས་ལ་ལབ་མཁན་བྱས་སོང་ལབ་དོན་ནས་སོ་སོ་གཙང་མ་ཡིན་མདོག་མདོག་དོན་ཡ་བྱས། དེ་འཇིགས་མོ་ཨོ་རྒྱན་འདྲ་བོ་དེ་ཚོ་ཞབས་འདྲེན་ངོ་ཚ་ཡ་མེད་སྐྱོ་རེད། ཁྱེད་རང་ཚོ། ཁྱེད་རང་ཚོ་འདི་ག་གི་བོད་པ་ལ་ཤ་ཞེན་ཡོད་ལབ་པ་ཡིན་ན་རོ། ཁྱེད་རང་བོད་ཡིག་ཤེས་ན་ཤེས། བོད་སྐད་ཤེས་ན་ཤེས། མ་ཤེས་ན་མ་ཤེས། ད་རེས་ཡིན་ནའི་ཡང་གྲོས་ཚོགས་ནང་ལོགས་ལ་སླེབས་ཐུབ་ཡ་གི་ཁྱོད་རང་འབད་བརྩོན་བྱེད་ཀྱི་རེད། བྱས་ཡིན་པས་བྱས་མེད་བ། རྐང་བཙུགས་ནས་སྤྱི་ཚོགས་དཀྲུག་ཡ་ལ་ཁྱེད་རང་ཚོ་ཕྱི་ལོགས་ལ་བསྡད་ནས་ཁ་དམག་རྒྱག་གི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་དེ་རང་བཙན་ཁ་སྒེར་པ་ལེགས་སུ་བྱས་པ་ལ་འབྲེལ་བ་ཁོ་རང་མ་བྱས་པ་ཡིན་ན། ཨ་ནི། ང་ཚོ་སྤྱི་ཚོགས་ནང་ལ་གོ་བརྡ་འཕྲོད་དགོས་རེད་བ། ད་ལྟ་བར་དུ་ངས་ཀྱི་བཤད་བསྡད་ཡ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བརྡ་གོ་དགོས་འདུག་དབྱེ་བ་དཔྱད་དགོས་ཀྱི་འདུག་ལབ་མཁན་དེ་ང་གཅིག་པུ་མ་རེད་བ། ལྷག་བསམ་མིག་ཆུ་ཐིག་ལེ་དེ་གས་ཤེས་སོང་བ། ཁོས་ཐེངས་མང་པོ་ལབ་སོང་བ། དཀར་པོ་དང་དཀར་པོ་ནག་པོ་དང་ནག་པོ་དབྱེ་བ་དཔྱད་དགོས་རེད་ལབ་ནས། ད་ག་བ་དབྱེ་བ་དཔྱད་སོང་། ཁོ་རང་རང་གི་ ཨ་ནི་སྤྱི་ཚོགས་ནང་ལོགས་ལ་སྐབས་གཅིག་ལ་ང་ལ་རྒྱབ་དང་དཔུང་ལངས་ནས་སླེབས་ཡིན་ལབ་ཡོད་རེད། སྐབས་གཅིག་ལ་ངས་ཀྱི་སྐྱག་རྫུན་བཤད་ཤག་ལབ་ཡོད་རེད། སྐྱག་རྫུན་བཤད་པ་དེ་ཁོ་པུ་རུབ་སྟོན་དགོས་རེད་མ་གཏོགས་ཁོ་ད་ག་སེ་ཕར་བཤད་ན་འགྲིག་གི་ཡོད་མ་རེད་ད། ད་མི་ཁོ་གིས་དཀར་པོ་དེ་དཀར་པོ་དང་ནག་པོ་དང་ནག་པོ་ལབ་ནས་དབྱེ་བ་སྤེལ་ཐུབ་ས་རེད་པས། སྤེལ་ཐུབ་ཀྱི་མི་འདུག་ཨ། འོ་དེ་འདྲའི་ཆ་ནས་སྐྱག་རྫུན་བཤད་མཁན་ཁྲམ་པ་བཤད་མཁན་རབ་དང་རིམ་པ་ལའིབ་ནང་ལོགས་ལ་མར་ཐོན་ནས་ཨ་ནི་པའི་བི་ཌི་ཡོ་ནང་ལ་དེ་འདྲས་བྱས་ནས་བཤད་བཞག་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་དེ་སྙིང་རྗེ་གོ་བརྡ་འཕྲོད་ཀྱི་ཡོད་མ་རེད། མགོ་ཚོས་ཀྱི་ཡོད་མ་རེད། ད་ད་ལྟ་བར་དུ་འདས་པའི་རིང་ལ་ཁྱེད་རང་ཚོ་ཚང་མས་ཀྱི་མཐོང་ཡོད་རེད། གོ་ཡོད་རེད། གཟིགས་ཡོད་རེད། ཉམས་མྱོང་བསགས་ཡོད་རེད། ད་འདི་གང་ག་བྱས་ཚར་དུས་སྒང་ལ་དེ་ཚོ་མི་དེ་ཚོ་ལ་ཐོ་བཏང་མི་དགོས་ན་ཡག་པོ་འདུག་ཨ་ལབ་ནས་ལབ་མཁན་རག་གི་མི་འདུག་ད་གཅིག་གིས་ལབ་སོང་ཨ་བསམ་ནས་དགའ་ནས་འགྲོ་བ་ཡིན་ན་དེ་ཚོ་གི་བརྒྱུད་ནས་རྙོག་དྲ་བྱུང་གི་ཡོད་རེད། ད་ལྟ་བར་དུ་འདས་པའི་རིང་ལ་སྤྱི་ཚོགས་དྲ་རྒྱ་སྒང་ལ་བཤད་བསྡད་མཁན་དེ་ཚོ་གི་ཁ་ནོར་ནས་རང་རྙོག་དྲ་འདི་བྱུང་བ་རེད། ད་དང་པོ་ཁ་སང་ངེད་ཀྱི་ད་སྔོན་འགྲོ་གི་སྐབས་ལ། ངེད་ཀྱི་སྒང་ལ་ཨ་ནི་འོས་ཀྱི་སྒང་ལ་ང་ལ་དགག་པ་བྱེད་མཁན་དང་ང་ལ་གནོད་སྐྱེལ་མཁན་འདུག་ལབ་དུས་སྒང་ལ་ཚེ་བརྟན་ཕུན་ཚོགས་ཁོ་རང་རང་གིས་ང་ལ་ཀྱག་ཀྱག་བྱས་ཡོད་མ་རེད་ད། སྒོ་དྲུག་སྐལ་བཟང་ཕུན་ཚོགས་ཁོ་རང་རང་གིས་ང་ལ་ཀྱག་ཀྱག་བྱས་ཡོད་མ་རེད་ད། ཧ་གོ་སོང་ཨ། ཡིན་ནའི་ཁོ་རང་ཚོ་གི་འོག་ལ་རྒྱབ་སྐྱོར་ཡིན་མདོག་མདོག་བྱས་ནས་ནོར་ནས་འགྲོ་བསྡད་མཁན་ཨ་ནི་ཁ་ནོར་བསྡད་མཁན་དེ་འདྲས་མི་འདུག་འགའ་ཤས་ཅིག་ཡོད་རེད། མི་ར་ཇུ་བན་ག་ཇེན་ཊལ་མེན་ལབ་ཡ་འགྲོ་དེ་འདྲས་འགའ་ཤས་ཅིག་ཡོད་རེད། དེ་ཚོ་དེ་ཨ་ནི་ཞེ་པོ་སྤྱང་པོ་ཡིན་མདོག་མདོག་བྱས་ནས་ཕར་ཕར་བཤད་ཚུར་ཚུར་བཤད་བྱས་ནས་དེ་འདྲས་བྱས་ནས་ཨ་ནི་ང་ལ་གནོད་སྐྱེལ་རྒྱུ་རེད་མ་གཏོགས་ཁོ་རང་གཉིས་རང་གི་དོ་བདག་ཁོ་རང་གཉིས་རང་གིས་ང་ལ་གནོད་སྐྱེལ་བྱས་ཡོད་མ་རེད། དེ་ཡིན་དུས་སྒང་ལ་ང་ཚོ་དེ་ཚོ་དབྱེ་བ་ཕྱེ་ཤེས་དགོས་རེད། དེ་ཡིན་དུས་སྒང་ལ་ངས་ཁྱེད་རང་ཚོ་ལ་ག་རེ་ལབ་ཡ་ལབ་ན། ད་རིང་ལྷོ་བྱང་ཨ་རི་ནས་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་ཚེ་བརྟན་ཕུན་ཚོགས་རང་ཤུགས་རྒྱག་རོགས་བྱས་ལབ་ནས། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་གཉིས་ཀ་ཡིན་པ་ཡིན་ན་ཡང་ནང་ཁོག་ནང་ལོགས་ལ་སྐད་ཆ་བཤད་ཐུབ་ཡ་གི་བློ་ཁོག་བཞག་རོགས་བྱས། ཕོ་ཁྱོ་ག་ཡིན་ལབ་ནས་ཁྱོད་ལས་ང་རྫིག་ག་དང་ང་ལས་ཁྱོད་རྫིག་ག་ཡིན་ལབ་ནས་མ་བསྡད་རོགས་བྱས། ཁྱོད་རང་གཉིས་ཡིན་ནའི་ཕར་ཚུར་སྐད་ཆ་བཤད་རོགས་བྱས། ཁྱོད་རང་གཉིས་ཕར་ཚུར་སྐད་ཆ་བཤད་ཐུབ་ཀྱི་མེད་བྱས་པ་ཡིན་ན་ཁྱོད་རང་གཉིས་ཀྱིས་ང་ཚོ་བོད་མི་མང་གི་སྐུ་ཚབ་ག་འདྲས་བྱེད་ཀྱི་རེད་ལབ་ཅིག་ང་ཚོ་བོད་མི་མང་གི་དཀའ་ངལ་དེ་ག་འདྲས་སེལ་གྱི་རེད་ལབ་ཅིག་སྐད་ཆ་ཅིག་ཆགས་ཀྱི་ཡོད་རེད། ག་ལབ་ན་ཁྱོད་རང་གཉིས་ཀྱི་དཀའ་ངལ་དེ་སེལ་མ་ཐུབ་ན་ང་རང་ཚོ་གི་དཀའ་ངལ་དེ་ག་འདྲས་སེལ་གྱི་རེད། འདི་བྱས་ནས་ང་ཚོ་ལ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་འདུག་འཆམ་མཐུན་དགོས་ཀྱི་འདུག་ལབ་ཀྱི་ཡོད་ན་ཡི་གེ་མགོ་ནས་དགོས་ཀྱི་འདུག་ཡི་གེ་གྲོས་ཚོགས་ནང་ལོགས་ལ་ཡང་ནང་ཁོག་ལ་ཁོ་རང་ཚོ་གི་སྐད་ཆ་དེ་མཐུན་གྱི་མེད་ཙང་ཁོ་རང་ཚོ་སྐད་ཆ་དེ་གོ་བརྡ་འཕྲོད་ཀྱི་མེད་ཡིན་ཙང་རྙོག་དྲ་དེ་ང་ཚོ་སྤྱི་པ་ནང་ལོགས་ལ་ཡང་སེ་ཡང་སེ་སླེབས་ནས་ང་ཚོ་སྤྱི་པ་ནང་ལོགས་ལ་བརྡབ་གསིག་འཁྲུག་གི་ཡོད། ཁྱོད་རང་ཚོ་མགོ་འགྲོ་མཁན་གྱི་འགོ་ཁྲིད་དེ་ཚོ་གི་སྐད་ཆ་དེ་གོ་བརྡ་ཡག་པོ་འཕྲོད་ནས་ཁྱོད་རང་ཚོ་གི་ལམ་སྟོན་ཅིག་བྱས་ནས་ཁྱོད་རང་ཚོ་གོ་བརྡ་འཕྲོད། གྲོས་བསྡུར་བྱས། དེའི་སྒང་ལ་བབས་ནས་ཤར་བསྐྱོད་ཅིག་བྱས་པ་ཡིན་ན་དེ་བ་ལ་མི་མང་བོད་མི་མང་རེད། བོད་མི་མང་གིས་སོ་སོ་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ལ་རྒྱབ་སྐྱོར་བྱས་དང་བྱས། ཁྱེད་རང་ཚོ་ཡི་གེ་ལ་མཐུན་གྱི་མེད་ཡིན་ཙང་ང་ཚོ་སྤྱི་པའི་ནང་ལོགས་ལ་ཁྱེད་རང་ཚོ་གི་རྙོག་དྲ་དེ་བབས་ནས་ཨ་ནི་རྒྱབ་དང་དཔུང་ལངས་མཁན་གྱི་ཊིམ་འདྲ་བོ་བཟོས། པར་ཊི་པར་ཊི་ཆོལ་ཁ་ཆོལ་ཁ་བཟོས་ནས་ཨ་ནི་འཁྲུག་པ་རྒྱག་ཡོང་གི་ཡོད་རེད། དེ་བྱས་ནས་ངས་ཁྱེད་རང་གཉིས་ཀ་ལ་འབོད་སྐུལ་ཡིན། སྒོ་དྲུག་སྐལ་བཟང་ཕུན་ཚོགས་ཡིན་ན་རེད། ཚེ་བརྟན་ཕུན་ཚོགས་ཡིན་ན་རེད། ཁྱོད་རང་གཉིས་ཀ་ཕར་ཚུར་སྐད་ཆ་བཤད་རོགས་གྱིས། སྐད་ཆ་བཤད་པ་ནང་བཞིན་གྱི་ད་རིང་སྤྱི་འཐུས་ལྷོ་བྱང་ཨ་རི་གི་སྤྱི་འཐུས་ལ་ཁྱོད་རང་གཉིས་སླེབས་པ་ཡིན་ན། ཁྱོད་རང་གཉིས་ཀ་ཕར་ཚུར་སྐད་ཆ་བཤད་ནས་གོ་བརྡ་འཕྲོད་ནས་སྤྱི་པའི་སྒང་ལ་ལས་འགུལ་ག་འདྲས་སྤེལ་དགོས་ཀྱི་འདུག་འདི་ཁྱོད་རང་ཚོ་ལྟ་རོགས་གྱིས། ཧ་གོ་སོང་ཨ། མ་གཏོགས་འོས་ལ་འོས་མང་ཤོས་རག་སོང་། ཨ་ནི་འོས་ལ་སླེབས་སོང་ལབ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་འོས་མང་ཤོས་རག་སོང་། འོས་ལ་ཐོབ་ཚར་སོང་ལབ་དུས་སྒང་ལ་ད་ག་ནང་བཞིན་གྱི་མི་མང་གི་རེ་བ་ཅིག་ཡོད་རེད་ཨ། དེ་མི་མང་གི་རེ་བ་དེ་ང་ཚོ་གིས་བཅོས་ཐབས་བྱེད་དགོས། མི་མང་ལ་ང་ཚོ་གིས་བསམ་ཤེས་ཅིག་བྱེད་དགོས་ལབ་ནས་སོ་སོ་གི་ང་རྒྱལ་དེ་མར་མནན། མི་མང་ལ་ཕར་བསམ་བློ་བཏང་ནས་ང་ཚོ་གིས་བྱེད་དགོས་ཀྱི་ཡོད་རེད། འོ་དེ་བྱས་ནས་མི་མང་གི་གཡོག་པོ་རེད་མ་གཏོགས་མི་མང་གི་དཔོན་པོ་རང་མ་རེད་ད། ཨིན་ཇི་སྐད་ལ་ལི་ཌར་ཤིབ་ལབ་ནས་ཨ་ནི་བད་ཁོ་རང་དཔོན་པོ་ཡིན་དྲན་བྱོས། པབ་ལིག་སར་བིས་རེད། པབ་ལིག་སར་ཝེན་ཊ་རེད། ཧ་གོ་སོང་ཨ། པབ་ལིག་སར་བིས་རེད། པབ་ལིག་གི་སར་ཝེན་ཊ་རེད། པབ་ལིག་སར་བིས་བྱེད་དུས་སྒང་ལ་མི་མང་གི་གཡོག་པོ་རེད། དངོས་གནས་བྱས་ན། ཡིན་ན་ཡང་མི་མང་གི་གཡོག་པོ་རེད་ཨ་ལབ་ནས་མཐོང་བྱས་ནས་ཡར་བཀྱག་གི་འདུག་ལབ་པ་ཡིན་ན། ཨ་ནི་ད་ག་ནང་བཞིན་གྱི་མི་མང་གི་དངོས་གནས་འོས་མང་པོ་ཅིག་འཕེན་ནས་ང་ཚོ་ལ་དགའ་སྣང་བྱས་སོང་ལབ་དུས་སྒང་ལ་དེ་ལ་དཔག་པའི་གི་ཁྱེད་རང་ཚོ་གི་རྒྱུ་འབྲས་ཅིག་སྟོན་ཐུབ་ན། དེ་ཕན་པོ་ཡོད་རེད། དེ་ཡག་པོ་ཡོད་རེད་ལབ་ནས། འོ་དེ་ཅིག་ངས་ཁྱེད་རང་ཚོ་ལ་གོ་བ་རང་ཡིན། ག་ལབ་ན། ཀེམ་པེན་བྱེད་པའི་གི་སྐབས་ལ་ངས་སྒོ་དྲུག་སྐལ་བཟང་ཕུན་ཚོགས་ལ་སྐད་ཆ་བཤད་པ་ཡིན། མེ་སེ་ཇི་བཏང་པ་ཡིན། ཨ་ལན་ད་ལན་མི་འདུག་ཚེ་བརྟན་ཕུན་ཚོགས་ལ་སྐད་ཆ་བཤད་ག་ཕྱིན་པ་ཡིན། ཚེ་བརྟན་ཕུན་ཚོགས། དེ་ག་ས་ང་ཚོ་ལས་འགུལ་སྤེལ་དེ་སྤེལ་བསྡད་པའི་སྐབས་ལ་གཡས་སྐོར་བྱེད་ཀྱི་མི་འདུག་ད་འོས་ཀྱི་སྐབས་དེ་བ་ལ་སྐད་ཆ་བཤད་ཀྱི་སྐད་ཆ་ཡོང་གི་གོ་ར་མ་རེད། འདི་བྱས་ནས་ཨ་ནི་འདི་དང་མཉམ་དུ་སྐལ་བཟང་འབྱུང་གནས་ལ་ངས་ཞུས་འདུག་ཁོ་ལ་ངས་ཀྱི་མེ་སེ་ཇི་བཏང་གོ་ལབ་ན་ག་བ་གོ་གི་གོ་ར་མི་འདུག་དེ་འདྲའི་གོ་གི་གོ་ར་མེད་ན་ར་ང་རང་ཚོ་ལི་ཌར་ཤིབ་ཀྱི་སྡིངས་ཆ་སྒང་ལ་ལངས་ཀྱི་ཡིན་ལབ་གོ་རེད། ང་ཚོ་ང་རང་ཚོ་ནང་ལོགས་ལ་མི་དེ་ཡིད་ཆེས་ཅིག་བཞག་ནས་ཡིད་ཆེས་ཅིག་སྐྱེས་ནས། སོ་སོ་གི་ངག་ནས་འགོ་བཙུགས་ནས་ཡིད་ཆེས་ཅིག་བཞག་ནས་སྐད་ཆ་ཅིག་བཤད་ཕོད་ཀྱི་མི་འདུག་ལབ་པ་ཡིན་ན། ཨ་ནི་དེ་མི་མང་གི་ལས་ཀ་ག་འདྲས་ལས་ཀ་ལས་བྱ། ཧོ་གི་སེ། འདི་ཡིན་དུས་སྒང་ལ་ཁྱེད་རང་ཚོ་གལ་སྲིད་འདི་འདྲའི་རྐྱང་རྐྱང་བྱས་ནས་གཡོལ་ནས་གཡོལ་ཐབས་ཡོང་གི་རེད་བསམ་པ་ཡིན་ན་ང་ཚོ་ལ་གཡོ་སྒྱུ་པ་དང་གཡོ་སྒྱུ་མ་དེ་འདྲ་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་སྒང་ལ་སྤྱི་པ་ལ་ལས་ཀ་བྱེད་མཁན་ཅིག་དགོས་ཡོད་ལབ་དུས་སྒང་ལ་ང་ཚོ་དངོས་གནས་སྤྱི་པ་རང་ལ་བསམ་ཤེས་བཏང་ཐུབ་མཁན་ཅིག་ང་ཚོ་ལ་དགོས་ཀྱི་ཡོད་རེད། འདི་བྱས་ནས་འདི་ཚོ་གང་ག་ལ་བསམ་ཤེས་ཡག་པོ་བྱེད་རོགས་བྱེད་ལབ་ནས་རེད་བ། ངས་སྐད་ཆ་འདི་ཅིག་ལབ་ཡིན་ད། ད་ལྟ་ད་རིང་གི་ཉིན་མོ་ལ་སྒོ་དྲུག་སྐལ་བཟང་ཕུན་ཚོགས་ཨ་ནི་རང་བཙན་གྱི་ཨ་ནི་སྔོན་མ་TYC་གི་པི་རེ་སི་ཌེན་ཊི་རེད། ཨེགས་རེད། ཝའི་རེད། ཛི་རེད་འདྲ་བོ་ཅིག་ཡིན་པ་ཡིན་ན། དེ་སྔོན་མ་རེད། སྔོན་མ་སྔོན་མ་སྐབས་ཀྱི་སྐད་ཆ་སྔོན་མ་སྔོན་མ་རེད། སྔོན་མ་ང་ཚོ་ཚང་མ་རང་བཙན་རྩོད་མཁན་ཅིག་ཆགས་བསྡད་ཡོད་རེད་བ། ད་ད་རིང་གི་ཉིན་མོ་ལ་ང་ཚོ་གི་ལྷོ་བྱང་ཨ་རི་ནས་ཁོ་ལས་ལྷག་པ་འདུག་ཨེ་ལབ་ན་མི་འདུག་རེད་བ། ཨ་ནི་མེད་དུས་སྐབས་ལ་ཨ་ནི་ང་ཚོ་ཁོ་ལ་ཡིན་གཅིག་མིན་གཅིག་བླུག་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་མ་རེད་ད། ངེད་ཀྱི་མི་དང་ཁོ་གི་མི་ལབ་ནི་མ་རེད་ད། དེ་ང་ཚོ་བོད་པ་ལ་ཕན་ཐོགས་ཡ་གི་བོད་ཀྱི་བོད་མི་རིགས་ཀྱི་ཨ་ནི་སྤྱི་མཐུན་ཚོགས་པ་ཅིག་བསླང་དགོས་ཀྱི་འདུག་ལབ་ནི་ང་ཚོ་འདུག་བསླང་དགོས་ཀྱི་ཡོད་རེད་མ་གཏོགས་ཞེས་ཆོལ་ཁ་དང་པར་ཊི་དང་ལབ་ནི་ཆོ་ཡོད་མ་རེད། ནོར་བུ་ལྷ་མོ་ཁྱེད་རང་ཡིན་ནའི་མི་འདས་ད་ཨམ་ཅོག་ཚ་ཡོད་ཀྱི་རེད་ཡ། ད་ཚོད་ཟིན་ད་ཚུགས་ཀྱི་དེ་ཤི་རིང་ག་ལ་མོ་མི་འདས། དེ་འདྲའི་གི་གཉའ་ས་སྙུ་སའི་རྙོག་དྲ་ནང་ལོགས་འཛུལ་ཆོ་ཡོད་མ་རེད། ཁྱེད་རང་བུད་མེད་ཚོགས་པའི་གི་སྐབས་ལ་ཁྱེད་རང་མཚམས་བཞག་གི་ཡིན་ལབ་པ་ཡིན་ནའི་ཁོ་རང་ཚོ་གི་ཁྱོད་ལ་བར་ཌེ་འདྲ་བོ་བཏང་བྱས་ནས་གིཕ་འདྲ་བོ་སྤྲད་བྱས་ནས་ཁ་ལག་འདྲ་བོ་བཏང་བྱས་ནས་ཡང་བསྐྱར་མར་འཐེན་འཐེན་ནས་ཨ་ནི་དེ་ཨེན་ཇི་ཆོས་སྒྲོན་དང་རྙོག་དྲ་དང་དེ་ཚོ་གང་ག་བཟོས་རྒྱུ་རེད་དོ་ཨ། མ་གཏོགས་ཁྱོད་རང་མཚམས་བཞག་རྩིས་རེད་དོ་ཨ། ད་ཁྱེད་རང་ཚོད་ཟིན་དགོས་རེད། ད་བསྡད་དགོས་རེད། ཧ་གོ་སོང་ཨ། ད་དེའི་རྙོག་དྲ་འདས་པའི་རིང་ལ་ཁྱེད་རང་གི་དངོས་གནས་བོད་པའི་གི་ཚོགས་པ་ཁག་ནང་ལོགས་ལ་འཛུལ་ནས་ལས་ཀ་མང་པོ་ཅིག་བྱས་ཡིན་ལབ་ནས་བྱས་པ་ལ་ཡུལ་རྩ་བ་ཉིད་ནས་ཡོད་མ་རེད། ག་ལབ་ན་རྙོག་དྲ་རྐྱང་རྐྱང་བསླངས་པ་རེད། རྙོག་དྲ་རྐྱང་རྐྱང་བསླངས་པ་རེད། ད་ཤི་རིང་ག་ལ་མོ་རོ་བ་ད་ཚོད་ཟིན་ནས་ཁུ་སིམ་པོ་བསྡད་ད། ཨོ་ཤི་དུས་གང་ལ་འཇམ་སིང་ངེ་ཤི་སྟ་ལས་བྱ། དེ་ཡིན་ཡང་ལྟ་སུ་ཅིག་ཡོང་གི་རེད། དེ་བྱས་ནས་ད་རྙོག་དྲ་བཙོང་ཚར་བ་དེ་བཙོང་ཚར་བ་རེད། ད་བཞག་ན་ཡག་པོ་ཡོད་རེད། ག་ལབ་ན་ང་ཚོ་སྤྱི་ཚོགས་ལ་བཟོ་ཡག་གི་བསམ་བློ་བཏང་དགོས་རེད། ང་ཚོ་བོད་མི་སྒྲིག་འཛུགས་སྐྱོར་ཡག་བསམ་བློ་བཏང་དགོས་ཡོད་རེད། ང་རང་ཚོ་མ་འོངས་པ་གི་སྤུ་གུ་དེ་ཚོ་ལ་ཕར་པཱས་བཏང་དགོས་ན་པཱས་ག་འདྲས་བཏང་གས། གཙང་མ་གཙང་རྐྱང་ཞིག་བཏང་དགོས་ཀྱི་ཡོད་རེད་མ་གཏོགས། དང་པོ་ད་རིང་ང་རང་ཚོ་ཨ་ཕ་ཨ་མ་གི་སྐབས་ཀྱི་རྙོག་དྲ་དེ་ཚོ་ང་རང་ཚོ་ཨ་ཁུ་ཨ་ཞང་གིས་འཁྱེར་ནས་ཡོང་ནས་ང་རང་ཚོ་གི་པང་ཁ་ལ་སྤྲད་ནས་ད་ང་ཚོ་ཡང་བསྐྱར་སྤུ་གུ་ཆུང་ཆུང་དེ་ཚོ་ལ་སྤྲད་ཡ་མ་རེད། ང་རང་ཚོ་གི་མ་འོངས་པ་གི་སྤུ་གུ་དེ་ཚོ་གི་གོ་རྟོགས་ཡག་པོ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བོད་པ་རེད། གཅིག་པ་རེད། རང་བཙན་རྩོད་མཁན་ཡིན་ལབ་པ་ཡིན་ན་ཁྱེད་རང་ཚོ་རང་བཙན་ཕྱི་ལོགས་ལ་ག་པར་རྩོད་ན་འགྲིག་གི་རེད་ཟེར་བ་ཡིན་ན་ཡང་། བོད་མིའི་སྒྲིག་འཛུགས་ཀྱི་གཡས་གཡོན་དང་། ང་ཚོ་ག་ལབ་དགོས་རེད། སྒྲིག་འཛུགས་ཀྱི་ནང་ལོགས་ལ་ལས་ཀ་ལས་མཁན་དང་ཨ་ནི་སྒྲིག་འཛུགས་ཀྱི་ནང་ལོགས་ལ་ག་ལབ་དགོས་རེད། གྲོས་ཚོགས་ཡིན་ན་རེད། ག་རེ་དང་ག་རེ་ཡིན་པ་ཡིན་ན་དེ་ནང་ལོགས་ལ་ང་ཚོ་རང་བཙན་རྩོད་མཁན་ཅིག་རྩ་བ་ཉིད་ནས་དགོས་ཀྱི་མི་འདུག་ལ། དེ་ང་ཚོ་ཐག་ཆོད་དཔེ་གལ་ཆེན་པོ་རེད། ད་སྒོ་དྲུག་སྐལ་བཟང་ཕུན་ཚོགས་འདྲ་བོ་ཅིག་ནས་སྔོན་མ་རང་བཙན་རེད་ལབ་ཀྱི་ཡོད་རེད། ཡིན་པ་ཆ་ཞོག་ཨ་ནི་ག་ལབ་དགོས་རེད། དབུས་འོས་བསྡུ་འགན་འཛིན་ཡིན་ནའི་རང་བཙན་ཡིན་པ་ཡིན་ན་སྔོན་མ་ཡིན་གྱི་རེད་ལབ་ཅིག་ད་རིང་ལས་ཁོ་གི་སོ་སོ་རྐུབ་བཀྱག་སྒང་ལ་བསྡད་ནས་ཨ་ནི་རང་བཙན་འདྲ་བོ་ཅིག་རྩོད་ཀྱི་འདུག་ན་དེ་དབང་ཆ་བེད་སྤྱོད་ལོག་པ་བཏང་བ་རེད་ད། དེ་འགོ་པའི་དབང་ལ་ཕྱག་འཚལ་ལོ། འགོ་པའི་དབང་གི་སྟག་ཤི་བ་ལ་ཕྱག་འཚལ་ལོ་ལབ་ཡ་དེ་ད་ག་རང་བྱས་པ་རེད་ད། དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ཟེར་ནས། དེ་བྱས་ནས་ང་ཚོ་དེ་གོ་རྟོགས་དེ་གཙང་མ་ཡག་པོ་དཔེ་གོ་འོ་འདུག་དེ་ཁྲིམས་ཞིབ་པ་ནང་ལོགས་ལ་ཡིན་ན་རེད། གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་རེད། ང་ཚོ་དམངས་གཙོ་ཀ་བ་གསུམ་གྱི་ཀ་བ་གསུམ་ནང་ལོགས་ལ་བསྡད་མཁན་སུ་དང་སུ་ཡིན་པ་ཡིན་ན་རེད། རང་བཙན་ཁ་ལ་འཁྱེར་ནས་འགྲོ་མཁན་དེ་ཚོ་ང་ཚོ་རྩ་བ་ཉིད་ནས་དགོས་ཀྱི་མི་འདུག་ཟེར་དེ་ཅིག་ཞུ་ཡ་ཡིན། ད་ག་ནང་བཞིན་གྱི་གྲྭ་པ་ནང་ལོགས་ལ་ད་ང་ཚོ་ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ལབ་ཡ་དེ་ང་ཚོ་བསམ་བློ་ཤུགས་ཆེན་པོ་བཏང་དགོས་ཡ་དཔེ་གལ་ཆེན་པོ་རེད། ང་ཚོ་གྲོས་ཚོགས་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་རྩ་བ་ཉིད་ནས་དགོས་ཀྱི་མི་འདུག་ལབ་ཡ་དེ་ང་ཚོ་ཆོས་ལ་དགག་པ་བྱས་ནི་མ་རེད། ང་ཚོ་བླ་མ་གྲྭ་པ་ལ་དགག་པ་བྱས་ནི་མ་རེད། ང་ཚོ་འདས་པའི་གི་རིང་ལ་གྲྭ་པའི་གི་གྲྭ་ཆས་བཏུམས་ནས་འགའ་ཤས་ཅིག་གི་བཙོག་པ་བྱས་དང་མ་བྱས། སྤྱོད་པ་སྡུག་ཅག་ལོག་དང་མ་ལོག་དེ་གང་ག་གི་ང་ཚོ་ལ་བསམ་བློ་བཏང་ཡག་གི་གོ་སྐབས་ཅིག་སྤྲད་ཡོད་རེད། དེ་གོ་སྐབས་དེ་ག་རེ་ལབ་པ་ཡིན་ན་འཛམ་བུ་གླིང་གཅིག་པའི་གི་འདུ་ཤེས་བར་ལ་བབས་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་དེ་གི་བརྒྱུད་ནས་བལྟ་བ་ཡིན་ནའི་ཆོས་བརྒྱུད་ཀྱི་ངག་ནས་ཆོས་བརྒྱུད་ཆ་ཚང་ང་ཚོ་གི་གྲོས་ཚོགས་ནང་ལ་ཡོད་རེད་པས་ལབ་ན་ཡོད་མ་རེད། དེ་ལ་ཡང་འདྲ་མཉམ་བྱུང་ཡོད་མ་རེད། ད་ག་ནང་བཞིན་གྱི་ང་ཚོ་མི་མང་དཀྱུས་མ་དང་གྲྭ་པ་དང་ཨ་ནི་གི་ནང་ལོགས་ལ་འོས་བསྡུ་འོས་འདྲ་པོ་ཅིག་ཡིན་པ་ཡིན་ན་འོས་ཀྱི་ཆ་མཉམ་ཅིག་ཡོད་རེད་པས་ལབ་ན་དེ་ཡོད་མ་རེད། ད་ག་ནང་བཞིན་གྱི་ཨ་ནི་འཛམ་བུ་གླིང་ལ་མེད་སྐྱོ་གི་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་ཅིག་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡོད་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་འཛམ་བུ་གླིང་ལ་གཅིག་པའི་གི་འདུ་ཤེས་སྒང་ལ་ད་བབས་ཡོང་གི་འདུག་ལབ་དུས་སྒང་ལ་ང་རང་ཚོ་མི་དང་མི་གི་ཆབ་སྲིད་ཁྲིད་འགྲོ་གི་རེད་མ་གཏོགས་བླ་མ་གྲྭ་པ་དང་ཨ་ནི་ཆོས་ཀྱི་སྒང་ནས་སླེབས་ནས་ཆབ་སྲིད་ཅིག་བྱས་པ་ཡིན་ན་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མེད། ཡིན་ཙང་དེ་གང་ག་ལ་གཞི་བཞག་ནས་ང་ཚོ་གི་ཆོས་བརྒྱུད་ཟེར་མཁན་དང་བླ་མ་གྲྭ་པ་དང་ག་ལབ་དགོས་རེད། ཨ་ནི་དང་དེ་ཚོ་གང་ག་ལ་ང་ཚོ་གི་མཐོང་བྱེད་ཀྱི་ཡོད། ཡིན་ཙང་ང་ཚོ་སྲིད་ནས་བྲལ་ནས་བཞག་དགོས་ཀྱི་འདུག་ལབ་ཡ་དེ་ང་ཚོ་འདི་ལབ་དགོས་རེད་མ་གཏོགས་ང་ཚོ་ཁོ་ཚོ་ལ་དགག་པ་རྐྱང་རྐྱང་བྱེད་ནི་མ་རེད། ཁོ་ཚོ་གི་སྤྱོད་པ་བྱེད་ཡ་དེ་ཁོ་རང་ཚོ་དོ་བདག་མི་རེ་རེ་གཉིས་གཉིས་ཀྱིས་བྱས་ནི་རེད། རྐྱེན་དེ་ཁོ་ཚོ་ཆགས་པ་རེད། རྐྱེན་འདི་ཧ་གོ་སོང་ཨ། རྐྱེན་འདི་ཁོང་ཚོ་ཆགས་པ་རེད་དེ། ང་རང་ཚོ་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་དེ། རྒྱུ་དེ་ཁོང་ཚོ་མ་རེད་ད། རྒྱུ་དེ་ག་རེ་ལབ་པ་ཡིན་ན་དེ་དང་དེ་འདྲ་བོ་གི་བརྒྱུད་ནས་ཨ་ནི་རྙོག་དྲ་མང་པོ་ཅིག་སླེབས་ཀྱི་འདུག་ཨ་ལབ་དུས་སྒང་ལ་དེ་དེ། ད་ལྟ་ནས་གཙང་མ་བཟོ་ན་མ་གཏོགས་ང་རང་ཚོ་མ་འོངས་པ་ལ་སྤུ་གུ་འདི་ཚོ་གི་ཆོས་བརྒྱུད་ཀྱི་དཔེ་ཆ་ནང་ལོགས་ལ་ག་རེ་འདུག་དང་ག་རེ་མི་འདུག་འདི་ཚོ་སྒང་ལ་བཤད་ནས་སླེབས་ཀྱི་མ་རེད། དེའི་རྐྱེན་གྱིས་འཇིགས་མེད་ཨོ་རྒྱན་འདྲ་བོ་འདི་ཚོ་ང་ཚོ་གྲོས་ཚོགས་ལ་སླེབས་ཐུབ་ཀྱི་ཡོད་མ་རེད། ག་ལ་རེད། ཁོ་བོད་སྐད་ཡག་པོ་ཤེས་ཀྱི་ཡོད་མ་རེད། བོད་ཡིག་ཀློག་ཤེས་ཀྱི་ཡོད་མ་རེད། ཆོས་ཀྱི་སྒང་ལ་རྩོད་པ་རྒྱག་ཤེས་ཀྱི་མེད་ཡིན་ཙང་ཁོ་དང་ཁོ་འདྲ་བོ་འདི་ཚོ་ང་ཚོ་གྲོས་ཚོགས་ལ་སླེབས་ཐུབ་ཀྱི་ཡོད་མ་རེད། གྲོས་ཚོགས་ལ་སླེབས་མ་ཐུབ་དུས་སྒང་ལ་ཨ་ནི། ང་ཡི་སྲིད་སྐྱོང་ཡིན། ང་ཡི་སྤྱི་འཐུས་ཡིན་ལབ་ནས་ཨ་ནི་རུ་བི་ཌི་ཡོ་ལོག་ཙམ་བཟོས་བྱས་ནས་ཨ་ནི་སོ་སོ་སོ་གི་བ་བལ་སི་ཆུང་ཆུང་ཞིག་ནང་ལོགས་ལ་ཨ་ནི་ང་ཡི་ག་ཅན་ཡིན་ཨ་བསམ་ནས་ཨ་ནི་ཁོ་ཚོ་ཨ་ཧ་མོ་མི་ན་ཤེས་ཀྱི་འདུག་ཨ། འོ་དེ་འདྲའི་འདྲ་བོ་བྱས་ནས་བཤད་ནས་ཨ་ག་ཅན་ཅིག་ཡིན་ཨ་བསམ་གོ། དངོས་གནས་བྱས་ན་ཁྱེད་རང་བོད་སྐད་ཤེས་ཀྱི་མི་འདུག་བོད་ཡིག་ཤེས་ཀྱི་མི་འདུག་ང་ཚོ་ཐབས་ཤེས་བྱེད་ཆོག་པ་རེད། ཐབས་ཤེས་བྱེད་ཆོག་པ་རེད། It's okay. ཡིན་ན་ཡང་ང་ཚོ་ལངས་དགོས་ས་དེ་བོད་མིའི་སྒྲིག་འཛུགས་མཉམ་དུ་ལངས་དགོས་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཆེད་དུ་ལངས་དགོས་ཀྱི་ཡོད་རེད། ང་རང་ཚོ་ད་ལྟ་སོ་སོ་རིང་ལ་གཅིག་པོ་མ་རེད། མ་འོངས་པ་གི་སོན་རྩ་དོན་དག་ལ་མ་འོངས་པ་གི་སྤུ་གུ་གི་ཆེད་དུ་ལ་ནི་ང་ཚོ་དེ་ལ་ལངས་དགོས་ཀྱི་ཡོད་རེད། འོ་འདི་བྱས་ནས་ཁྱོད་རང་ཚོ་ཕ་གི་ལ་མ་སླེབས་ཡ་དེ་དེ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་བོད་ཡིག་གི་དག་ཆ་རྐྱང་རྐྱང་ཀློག་བསྡད་ཀྱི་ཡོད་ཡིན་ཙང་ཁྱེད་རང་ཚོ་སླེབས་ཕོད་ཀྱི་ཡོད་མ་རེད། ཧ་གོ་ས། འཇིགས་མེད་ཨོ་རྒྱན། འོ་དེ་རེད། འོ་དེ་འདྲས་ཡིན་དུས་གང་ལ་འཇིགས་མེད་ཨོ་རྒྱན་གཅིག་པོ་ལབ་རེད་མ་གཏོགས་ངས་འཇིགས་མེད་ཨོ་རྒྱན་དང་འདྲ་བོ་འདྲ་བོ་དེ་ཚོ་ཚང་མ་ལབ་ཀྱི་ཡོད། ཁྱེད་རང་ཚོ་སོ་སོ་སྤྱི་འཐུས་ལངས་མ་ཐུབ་ཡ་དེ་ག་རེ་རེད་ལབ་པ་ཡིན་ན་ཁྱེད་ཚོ་བོད་ཡིག་ཀློག་ཡ་ལ་དགའ་འགྲོ་གི་རེད་བསམ་ནས་རོ། དེ་ཚོ་སྦྱང་ཆོག་རེད། It's okay. གལ་ཡོད་མ་རེད། ཡིན་ནའི། ང་ཚོ་དངོས་ཡོད་གནས་ཚུལ་འདི་མགོ་ཚོས་ནས་ང་ཚོ་གིས་བཤད་པ་ཡིན་ན་ཨ་ནི་ཏག་ཏག་ཡོད་རེད། ཧ་གོ་སོང་ཨ། དེ་མེད་དོ་ཆོ་ཡོད་མ་རེད། ཨ་ནི་དེ་ནས་ག་རེ་ཟ། སྤྱི་ཚོགས་ནང་ལོགས་ལ་གོ་བ་མ་འཕྲོད་ཡ་དེ་དེ་རེད། ད་དེ་ལ་ག་རེ་ལབ་ཀྱི་འདུག་ལབ་ན་ནེ་པཱལ་མ་ཧོ་ས་གང་ཞིག་ནི་རུ་ཤར་པ་ས། I got nothing to do with you. I don't know what are you talking about. Anyways, so དེ་འདྲས་ཡིན་དུས་གང་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་དེ་གོ་བརྡ་དེ་ཡག་པོ་ཅིག་གོ་དགོས་ཀྱི་ཡོད་རེད་མ་གཏོགས་འཛམ་བུ་གླིང་གི་ནང་ལོགས་ལ་སྔོན་མ་ཡིན་ན་འཛམ་བུ་གླིང་ལབ་དུས་གང་ལ་ག་བ་ག་བ་ལབ་ཀྱི་ཡོད། ཐག་རིང་པོ་ཞེ་པོ་ཅིག་ཡོད་རེད། ད་ད་རེས་ལབ་དུས་གང་ལ་འཛམ་བུ་གླིང་མཛུབ་གུ་རྩེ་ལ་ཡོད་རེད། སྔོན་མ་ལབ་དུས་གང་ལ་ང་རང་ཚོ་གི་བོད་པའི་གི་ཆབ་སྲིད་ལ་རྡ་རམ་ས་ལ་གཅིག་པུ་ལབ་ཀྱི་ཡོད་རེད། དེ་རིང་ཁ་སང་ལབ་དུས་གང་ལ་ཕྱི་རྒྱལ་ཨ་རི་ཡོ་རོབ་ཁ་ལབ་ཀྱི་ཡོད་རེད། ད་དེ་ནས་ཕྱིན་ནས་ཇི་ཨོ་པོ་ལི་ཊིག་སི་ལབ་ཀྱི་ཡོད་རེད། དེ་འདྲས་ཡིན་དུས་གང་ལ། འཛམ་བུ་གླིང་ལ་རྙོག་དྲ་ཡོད་དང་ཡོད་བསྡད་པའི་བར་ལ་དེ་དང་དེ་གི་བརྒྱུད་ནས་ཨ་ནི་ང་རང་ཚོ་མི་དེ་སྲན་མ་ནང་བཞིན་འཐོར་ཡོད་ཙང་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་གཞུང་འབྲེལ་མེད་པའི་ཚོགས་པ་མང་པོ་ཅིག་ཡོད་དུས་གང་ལ་དེ་གི་བརྒྱུད་ནས་ཨ་ནི་ག་ལབ་དགོས་རེད། བོད་མིའི་སྒྲིག་འཛུགས་ལ་ཉེན་ཁ་བྱེད་ཡ་དང་བཅོམ་ཡ་དང་ཨ་ནི་དགྲ་བྱེད་ཡ་དང་དེ་ཚོ་གི་བརྒྱུད་ལམ་འདི་དེ་གཞུང་འབྲེལ་མེད་པའི་ཚོགས་པ་གི་ཁ་ནས་བཟོས་དང་བཟོས་ནས་ཡོང་བསྡད་པ་རེད། ད་ལྟ་བར་དུ་ང་ཚོ་མཐོང་ཡོད་རེད། ང་གི་པུ་རུབ་མང་པོ་བཏོན་ཚར་ཡིན། ད་དུང་ཡིན་ནའི་དེ་འདྲའི་གི་བརྒྱུད་ནས་སླེབས་ཀྱི་རེད། འདི་བྱས་ནས་ང་ཚོ་གི་གཞུང་འབྲེལ་མེད་པའི་ཚོགས་པ་དེ་ཐེབས་ལ་ལམ་སང་བཀག་མ་ཐུབ་ནས་ག་ལེ་ག་ལེ་ཕར་ཟུར་ལ་འབུད་རྒྱག་སྤུ་ཡ་དེ་ང་ཚོ་བྱེད་དགོས་ཀྱི་ཡོད་རེད། ད་འདི་ང་ཚོ་སྤྱི་མཐུན་ཚོགས་པ་གི་ད་ལྟ་ག་རེ་ཟ་སྐད་འབོད་རྒྱག་ག་ཡོང་ཡ་གསུམ་བཅུའི་དུས་དྲན་གྱི་ཉིན་མོ་དེ་ལ་སྐད་འབོད་རྒྱག་ཡ་གི་ཨ་ནི་ཅིག་འགོ་ཁྲིད་ཅིག་བཙུགས་ཡོད་ལབ་ཀྱི་འདུག་དེ་ནང་ལོགས་ལ་ཨ་ནི་གཞུང་འབྲེལ་མེད་པའི་ཚོགས་པ་བདུན་ཡིན་ན་ཅིག་མཉམ་དུ་ཡོད་ལབ་ཀྱི་འདུག་ད་དེ་འདྲའི་འདྲ་བོ་ལ། སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་དང་ད་སྤྱི་མཐུན་ཚོགས་པའི་གི་མི་སྣ་ཚོགས་མི་དེ་ཚོ་ཁོ་རང་ཚོ་གི་གཡོལ་ཐུབ་མ་རེད། ག་ལབ་ན། སྤྱི་ཚོགས་འདི་ནང་ལ་བསྡད་ཀྱི་ཡོད་རེད་བ། ཨ་རི་གི་མི་སེར་གྱི་ནང་ལོགས་ལ་བསྡད་ཀྱི་ཡོད་རེད་བ། ཁོ་ཚོ་གི་གཡོལ་ཐུབ་ཀྱི་མ་རེད། ཡིན་ནའི་བོད་མི་མང་གིས་གཡོལ་ཐུབ་ཀྱི་རེད་ད། བོད་མི་མང་གིས་གཡོལ་ཐུབ་ཀྱི་རེད། དེ་སྐད་འབོད་རྒྱག་ག་འགྲོ་དགོས་ཡ་ཆགས་ཀྱི་ཡོད་མ་རེད། ངས་ཁྱེད་རང་ཚོར་སྔོན་མ་ནས་ལབ་ཚར་ཡིན། ང་ཚོ་གསུམ་བཅུའི་དུས་དྲན་གྱི་ཉིན་མོ་འདི། ང་ཚོ་སྐད་རྒྱག་ག་འགྲོ་རྒྱལ་དར་འཕྱར་དེ་འདྲས་བྱས་ནས་གྲབས་ཆག་འཁྲབ་པ་ལས་འཛམ་བུ་གླིང་ལ་བམ་གཏོར་གྱི་ཡོད་རེད། ང་ཚོ་དེ་འདྲས་བྱས་ནས་གྲབས་ཆག་འཁྲབ་ནས་འགྲོ་བ་ལས་ང་རང་ཚོ་ནང་ལོགས་ལ་རོ་ཨ། མེ་མོ་རི་ཡལ་ཅིག་བཙུགས་དང་། དེ་ནང་ལོགས་ལ་གྲོངས་ཚར་ཀྱོག་ཚང་མ་སོ་སོ་གི་ངོ་ཤེས་ཀྱོག་དེ་ཚོ་མིང་བོས་ནས་དེ་དང་དེ་ལ་ང་ཚོ་གི་བསྔོ་བ་སྨོན་ལམ་བཏང་གི་ཡོད། དེ་དང་དེ་ལ་ང་ཚོ་བསྔོ་བ་སྨོན་ལམ་སྤར་གྱི་ཡོད་ལ་དེ་འདྲས་ཀྱི་ང་ཚོ་གི་ཚགས་ཚུད་པོ་ཅིག་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་སྤྱི་མཐུན་ཚོགས་པ་ག་བ་དང་ག་བ་ཡོད་པ་དེ་ལ་ང་ཚོ་མི་བོད་པ་ཚང་མ་འཛོམས་ནས་སོ་སོ་གི་ངོ་ཤེས་པའི་གི་མི་གི་མིང་དེ་ཚོ་ཡར་འཁྱེར་ཡོང་། དེ་འདྲས་དེ་འདྲས་ཅིག་ལ་གྲོངས་སོང་། མི་སྐྱེས་ལོ་དེ་འདྲས་ཅིག་རེད། གྲོངས་པའི་གི་ལོ་དང་ཚེས་གྲངས་དེ་དེ་འདྲས་ཅིག་རེད། ཨ་ནི་མི་དེ་གི་བྱེད་བྱ་ཅིག་དེ་འདྲས་ཅིག་རེད་ལ་ཐུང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 ་ཅིག་བཤད་བྱས་ནས་བསྔོ་བ་སྨོན་ལམ་སྤར་གྱི་ཡོད་ལ་དེ་འདྲས་ཅིག་སྤར་བ་ཡིན་ན་དེ་ང་ཚོ་འདས་པའི་གི་མི་ལུས་ལ་ཕན་པ། ཕྱི་ལ་ཡོང་བའི་གི་ཨ་ནི་ཁོ་རང་ཚོ་སྐྱེ་བ་ག་བ་དང་ག་བ་ལེན་གྱི་ཡོད་པ་ཡིན་ན་དེ་ཚོ་ཡིན་ནའི་ག་བ་ལ་འགྲོ་བ་ཡིན་ནའི། ཡག་པོ་ཅིག་ལ་སྐྱེ་ཡག་དང་དེ་འདྲས་ཀྱི་ང་ཚོ་གི་སྨོན་ལམ་ཅིག་རྒྱབ་ཐུབ་ཀྱི་རེད། ཧ་གོ་སོང་ཨ། དེ་བོད་རྒྱལ་དར་འདྲ་བོ་ཅིག་འཕྱར་བྱས་སྐད་རྒྱབ་བྱས་འཛམ་བུ་གླིང་ལ་བམ་གཏོར་བསྡད་ཡོད་རེད་ད། དེ་འདྲའི་སྒང་ལ་ང་ཚོ་འགྲོ་དགོས་ཡ་ཆགས་ཀྱི་ཡོད་མ་རེད། དེ་ནས་གསུམ་བཅུ་དུས་དྲན་རེད་ལབ་ནས་ཨ་འདྲས་བྱས་ནས་འགྲོ་དགོས་ཡ་ཆགས་ཀྱི་ཡོད་མ་རེད། བང་བསྒྲིགས་ནས་ཨ་འདྲས་བྱས་ནས་སྐད་འབོད་རྒྱག་གི་ཡོད་མདོག་མདོག་བྱས་ནས་དེ་ཚོ་དགོས་ཀྱི་ཡོད་མ་རེད། རྒྱ་མིས་ཁོ་རང་ཚོ་བི་ཟི་རེད། ཞི་ཅིན་ཕིང་མྱང་བསྡད་ཡོད་རེད། ཁོ་རང་ཚོ་མྱངས་བསྡད་ཡོད་རེད། ང་ཚོ་སྐད་འབོད་རྒྱབ་ནས་ཁོ་ཚོ་ག་རེ་གོ་ཡ་རེད་ཨ། དེ་ལས་ང་རང་ཚོ་ད་རིང་ལོག་ཙི་ཅིག་བྱེད་ཀྱི་ཡོད་ལབ་ནས་བོད་མི་མང་གང་ག་སྤྱི་མཐུན་ཚོགས་པ་ནང་ལོགས་ལ་འཛོམས་ནས་དངོས་གནས་མེ་མོ་རི་ཡལ་ཌེ་འདྲ་བོ་བྱས་ནས་ང་རང་ཚོ་གྲོངས་འགྲོ་རྒྱུ་མི་བོད་འཐབ་རྩོད་ལ་དཀའ་ལས་རྒྱག་རྒྱུ་མི་དེ་ཚོ་གི་མིང་བསྒྲོན་ནས་བསྔོ་བ་སྨོན་ལམ་སྤར་གྱི་ཡོད་ལབ་ནས་དེ་འདྲས་བྱས་ནས་བྱས་པ་ཡིན་ན་དེ་ཕན་ཐོགས་ཆེ་ཡ་ཡོད་རེད། དེ་གི་དེ་ལ་གི་མིག་དཔེ་ལ་བལྟས་ནས་མ་འོངས་པའི་གི་མི་མང་དེ་ཚོ་ཡིན་པ་ཡིན་ནའི། ཨོ་བོད་པས་གི་བོད་པ་ལ་བདག་པོ་རྒྱག་གི་འདུག་ཨ་ལབ་དེ། བོད་པས་བོད་པ་ལ་བདག་པོ་རྒྱག་ཡ་ལབ་དེ་ཡིན་གཅིག་མིན་གཅིག་སྤང་ཁ་ལ་ཟིན་ནས་བདག་པོ་རྒྱག་ཡ་དང་གྲོས་ཚོགས་ནང་ལ་བདག་པོ་རྒྱག་ཡ་གཅིག་པོ་མ་རེད་ད། བོད་པས་གི་བོད་པ་ལ་བདག་པོ་རྒྱག་ཡ་ལབ་དེ་འདུག་བྱས་ནས་གྲོངས་ཚར་ན་ཡ། ང་ཚོ་གི་བྱེད་ཐབས་ཡོད་མ་རེད། གྲོངས་ཚར་ལ་རྒྱབ་ཚར་བ་རེད། བྱེད་ཐབས་ཡོད་མ་རེད། ཡིན་ན་ཡང་གྲོངས་ཚར་བ་ཡིན་ན་ཡང་ང་ཚོ་གི་བྱེད་ན་བྱེད་སྟངས་ཨེ་འདྲས་ཅིག་འདུག་ཨ་ལབ་ནས་གཤིས་ཀ་ཡག་པོ་ཅིག་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྤེལ་དགོས་ཀྱི་འདུག་བསམ་ན་ང་ཚོ་གཤིས་ཀ་ཡག་པོ་དེ་འདྲས་བྱས་ནས་ང་ཚོ་སྤེལ་ཐུབ་ཀྱི་རེད་ལབ་ནས་ཧ་གོ་སོང་ཨ། དེ་འདྲས་ཅིག་བྱས་ན་ཡག་པོ་རེད་མ་གཏོགས་རྟག་པར་རེ་ཞིག་དེ་གཞུང་འབྲེལ་མེད་པའི་གི་ཚོགས་པ་གི་ཅིག་བཙུགས་ཀྱི་འདུག་ལབ་ནས་ཨ་ནི་བད་ཁོ་ར་སྐད་འབོད་རྒྱག་ཡ་འགྲོ་འདུག་སྐད་རྒྱག་ཡ་འགྲོ་འདུག་ད་ཌན་སི་འཁྲབ་ཡ་འགྲོ་འདུག་ད་སྒོར་གཞས་འཁྲབ་ཡ་འགྲོ་འདུག་ད་དེ་འདྲས་རྐྱང་རྐྱང་བྱེད་ཀྱི་ཡོད་ཡིན་ཙང་དེ་འདྲས་ཀྱི་བར་ལ་ཆབ་སྲིད་ནག་པོ་དེ་འདུག་སེ་སླེབས་ཀྱི་ཡོད་རེད། ཧ་གོ་སོང་བ། ཆབ་སྲིད་ནག་པོ་ཟེར་མཁན་དེ་ག་བ་ནས་སླེབས་ཀྱི་ཡོད་རེད་ལབ་དུས་སྒང་ལ་དེ་འདྲས་སླེབས་ཀྱི་ཡོད་རེད་མ་གཏོགས་གཞན་ངས་དེ་ད་འདས་པའི་གི་སྤྱི་མཐུན་ཚོགས་པ་ལ་ངས་སྐད་བརྒྱབ་པ་རེད། ཁྱོད་རང་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆུ་བཞི་སྒང་དྲུག་ཡག་པོ་མ་རེད་ལབ་ནས་ལབ་བསྡད་ཀྱི་ཡོད་རེད། ཁྱོད་རང་ཚོ་ཆུ་བཞི་སྒང་དྲུག་སྤང་ཁ་ལ་འཁྱེར་ནས་ལབ་ནས་ང་ཚོ་ལབ་ཀྱི་ཡོད་རེད། ཁོང་ཚོ་ལ་ལབ་ནས་བཀག་ནས་དེ་བོད་པའི་གི་དོན་གཅོད་ལ་ཡང་ང་ཚོ་གིས་བཀག་པ་རེད། ཡིན་ན་ཡང་བྱེད་ཐུབ་ཀྱི་དེ་བྱེད་ཐུབ་ཀྱི་མི་འདུག་བ། ཡིན་ནའི་སུས་ཀྱིས་བྱེད་ཐུབ་ཀྱི་རེད་ལབ་ན་ཁྱེད་རང་ང་ཚོ་མི་མང་གིས་བྱེད་ཐུབ་ཀྱི་རེད། ང་ཚོ་མི་མང་གིས་གཡོ་དགོས་ཀྱི་ཡོད་རེད། བཞག་དགོས་ཀྱི་ཡོད་རེད། མཐོང་སོང་ཨ། ཆུ་བཞི་སྒང་དྲུག་གི་མི་ནང་ལོགས་ལ། ཁོ་རང་ཚོ་ཚོགས་མི་ནང་ལོགས་ལ་མི་ག་ཚོད་ཟེར་དོ། ད་ག་རང་མི་བུད་མེད་ཚོགས་པ་ནང་ལོགས་ལ་ཡང་སླེབས་མཁན་ཡོད་རེད། ད་ག་རང་མི་མི་འདྲ་གཞོན་ནུ་ཚོགས་པ་ནང་ལོགས་ལ་ཡང་སླེབས་མཁན་ཡོད་རེད། ད་ག་རང་མི་མངའ་རིས་སྤྱི་མཐུན་ཚོགས་པ་ནང་ལོགས་ལ་ཡང་སླེབས་ཀྱི་ཡོད་རེད། འདི་འདྲའི་བྱས་ནས་པར་ཊི་པར་ཊི་ཕྱོགས་ཁག་ཕྱོགས་ཁག་བཟོ་གི་ཡོད་རེད། ཧ་གོ་སོང་ཨ། ད་ནས་གསུམ་པ་རེད་བ། སྐད་འབོད་རྒྱག་ག་འགྲོ་གི་མ་རེད་ད། སྐད་འབོད་རྒྱག་ག་འགྲོ་གི་མ་རེད། ངས་ཁྱོད་རང་ཚོ་ལ་དྲིན་སྤྲད་དགོས། སྐད་འབོད་རྒྱག་ག་རྩ་བ་ཉིད་འགྲོ་གི་མ་རེད། ད་དངོས་གནས། ང་རང་ཚོ་ས་གནས་འདི་ལ་བསྡད་ཀྱི་ཡོད་ཡིན་ཙང་ཨ་རི་ལ་བསྡད་ཀྱི་ཡོད་ཡིན་ཙང་ཨ་རི་ལ་ལོ་བི་བྱེད་ཡ་གི་ང་ཚོ་ལ་ཐོབ་ཐང་ཅིག་ཡོད་རེད། འཛམ་བུ་གླིང་ལ་ཐོབ་ཐང་ཡོད་པ་ནང་བཞིན་གྱི་འཛམ་བུ་གླིང་གི་མི་ག་ས་མི་གི་རིགས་རྒྱུད་ག་བ་ག་ས་ལ་ཐོབ་ཐང་ཡོད་པ་ནང་བཞིན་ཅིག་ང་ཚོ་ལ་ཐོབ་ཐང་ཡོད་རེད། དེ་ལ་ང་ཚོ་གི་སྤྱི་འཐུས་དེ་ཚོ་སླེབས་དགོས་ཀྱི་མ་རེད། སྤྱི་འཐུས་སླེབས་དགོས་ཀྱི་མ་རེད། སྤྱི་འཐུས་དེ་སྤྱི་འཐུས་རེད་ད། རྐང་བཙུགས་ནས་ཆབ་སྲིད་ཀྱི་སྡིངས་ཆ་སྒང་ལ་ཡོད་ཡིན་ཙང་སྤྱི་འཐུས་རེད། ཕ་གིར་སྤྱི་འཐུས་སླེབས་དགོས་ཀྱི་མ་རེད། ཡིན་ན་ཡང་ང་རང་ཚོ་བོད་མི་རིགས་འདི་ཚོ་ལོ་བི་བྱེད་ས་ལ་འགྲོ་གི་ཡིན། ལོ་བི་བྱེད་ས་ལ་འགོ་ཚུགས་ཀྱི་ཡིན་ལབ་པ་ཡིན་ན་འགྲིག་གི་ཡོད་རེད། རེད་བ། དེ་ཚོ་ནང་ལོགས་ལ་སྤྱི་འཐུས་དེ་ཚོ་མར་ཁྲིད་ནས་ཡོང་པ་ཡིན་ན་དོན་དག་མེད་ས་ལ་རྙོག་དྲ་བཟོ་གི་རེད། མ་འོངས་པ་ལ་རྙོག་དྲ་བཟོ་གི་རེད་ལ། དེ་བཞིན་ཁ་དང་ཁ་སྤུ་དབྱེ་བ་དཔྱད་ཤེས་པ་དགོས་རེད། དེ་གྲོད་ཁོག་ན་གི་འདུག་ན་གྲོད་ཁོག་དྲག་ཡག་གི་སྨན་ཟ་དགོས་ཀྱི་ཡོད་རེད། བཤད་ཀྱི་འདུག་ན་བཤད་སྨན་ཟ་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ཟུག་རྒྱག་གི་འདུག་ན་ཟུག་སྨན་ཟ་དགོས་ཀྱི་ཡོད་རེད། མགོ་ན་གི་འདུག་ན་མགོ་གི་སྨན་ཟ་དགོས་ཀྱི་ཡོད་རེད་མ་གཏོགས། མགོ་གི་སྨན་དེ་གྲོད་ཁོག་བཤད་ཡ་ལ་བཀག་ཡ་ཡིན་ལབ་ནས་ཟ་བ་ཡིན་ན་དེ་འགྲིག་གི་ཡོད་མ་རེད། དེ་བྱས་ནས་ག་རེ་གི་ལས་ཀ་ག་རེ་བྱེད་དགོས་ཀྱི་འདུག་དེ་ཏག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 ་བྱེད་དགོས་ཀྱི་ཡོད་རེད། དེ་ལས་ཀ་ལ་གཡོལ་མཁན་ཅིག་ཡིན་པ་ཡིན་ན་དེ་ང་ཚོར་དགོས་ཀྱི་ཡོད་མ་རེད། འོ་དེ་འདྲས་བྱས་ནས་ང་ཚོ་འགོ་ཚུགས་ཐབས་བྱེད་དགོས་ཀྱི་རེད། ད་ང་རང་ཚོ་ཕྱི་རྒྱལ་ཡོ་རོབ་ཨ་རི་རྒྱ་གར་ག་བ་ག་ས་ལ་ཡོད་མཁན་དེ་ཚོ་གིས་ང་ཚོ་དེ་རང་བཙན་ཁ་ལ་འཁྱེར་ནས་འགྲོ་མཁན་དེ་ཚོ་ག་ལེ་ག་ལེ་ཁ་ཕར་ཟུར་ལ་ཕུད་དགོས་ཀྱི་འདུག་ད་ག་ལེ་ག་ལེ་ཕར་མི་མང་གིས་བྱེད་ཐུབ་ཀྱི་རེད་མ་གཏོགས་དེ་ཡ་གི་སྒང་ནས་བོད་མི་སྒྲིག་འཛུགས་ཀྱིས་བཀའ་གནང་ཐུབ་ཀྱི་མ་རེད། བཀའ་གནང་པ་ཡིན་ན་སྲིད་དབང་སྒེར་གཅོད་བྱས་སོང་ལབ་ཀྱི་རེད་བ། གྲོས་ཚོགས་ཀྱིས་བཀའ་གནང་ཐུབ་ཀྱི་མ་རེད། སྲིད་དབང་སྒེར་གཅོད་བྱས་སོང་ལབ་ཀྱི་རེད་བ། དེ་ཁྱེད་རང་ང་ཚོ་ལག་པ་ལ་ཡོད་རེད། འོས་འཕེན་དུས་སྒང་ལ་ཡང་ཡོད་རེད། སྤྱི་ཚོགས་ནང་ལ་གཡོ་དགོས་ན་ཡང་ཡོད་རེད། ཞབས་བྲོ་སྒོར་གཞས་ཏམ་བོ་ལ་རྩེ་ནས་ག་རེ་མོ་གིཕ་ཨང་ཀི་དང་པོ་གཉིས་པ་ག་རེ་རག་གི་འདུག་ན་ཡང་ཧང་སང་ཡ་ཡོད་མ་རེད། དེ་ཚོ་བཞག་པ་དང་བཞག་ཅིང་བཞག་དགོས་རེད། དེའི་ནང་ལོགས་ལ་ཁྱེད་རང་ཚོ་དབུ་མའི་གི་ཚོགས་པ་ཡིན་ལབ་ནས་ཡང་། བོད་མི་སྒྲིག་འཛུགས་དབུ་མ་ཡིན་གྱི་ཡིན་གྱི་ལ་ད་འདོད་ཡིན་ནའི་མི་གའི་འོག་ལ་དབུ་མའི་གི་ཚོགས་པ་ཡིན་ལབ་ནས་གྲབས་ཆག་འཁྲབ་ནས་གནས་སྐབས་རིང་ལ་འདྲེ་སྐྱོར་ནས་འགྲོ་གི་འདུག་བསམ་ན་དེ་ཚོ་ནང་ལོགས་ལ་ཡ་བྱེད་རྒྱུ་ཡོད་མ་རེད། ག་ཅི་ན་ན། ཁ་ཤས་མགོ་མ་ཚོས་ནས་འགྲོ་གི་ཡོད་རེད། བོད་མི་སྒྲིག་འཛུགས་དབུ་མའི་ལམ་ཡིན་ག་རེད། ང་ཚོ་ལས་ཀ་ག་རེ་དང་ག་རེ་བྱས་པ་ཡིན་ནའི་བོད་མི་སྒྲིག་འཛུགས་དོན་དག་ལ་ཡིན་ག་རེད། རེད་བ། ད་ཡིན་གྱི་ཡིན་གྱི་ལ་ད་འདོད་ཡིན་ནའི་ཁ་སང་ཅིག་བས་ཚོགས་པ་བཙུགས་ནས་བྱེད་ཀྱི་འདུག་ལབ་པ་ཡིན་ན་དེ་ང་ཚོ་གོ་བརྡ་བྱེད་དགོས་རེད་ད། ཡང་མིན་ན་ལས་ཀ་ཡག་པོ་ཅིག་བྱེད་ཀྱི་འདུག་ན་ཕན་གྱི་ཡོད་རེད་བསམ་ནས་ང་ཚོ་བཞག་ཡ་རེད། ཕན་གྱི་མི་འདུག་བསམ་ན་དེ་དང་དེ་ལ་བལྟས་ནས་ཨ་ནི་ཁྱོད་ལ་གོ་ན་ཉག་ལ་ངེས་རེད། ཕ་གི་ལ་ཚོགས་པ་གཞན་པ་ཅིག་བཙུགས་རེད། ཨ་ནི་ཕ་གི་ཚོགས་པ་གཞན་པ་ཅིག་བཙུགས་རེད། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ཚོགས་པ་མང་པོ་ཆགས་ཡོང་དུས་སྒང་ལ་ཨ་ནི་ཕྱོགས་ཁག་དང་པར་ཊི་དང་དེ་ཚོ་མང་པོ་ལངས་ཡོང་ཡ་གི་རྒྱུ་མཚན་ཁོ་རང་ང་ཚོ་གི་རང་བཟོ་དགོས་རེད། དེ་བྱས་ནས་ངས་ནམ་ཞག་རྒྱུན་དུ་མི་མང་ལ་ཁ་རྡུང་ཡ་མང་པོ་བཏང་གི་ཡོད། དངོས་གནས་ཤ་ཚ་ནས་བཤད་ཀྱི་ཡོད་ད་མི་མང་། ཁ་རྡུང་མང་པོ་བཏང་དགོས་ཡ་གི་རྒྱུ་མཚན་དེ་ག་རེ་ལབ་ན། ང་ཚོ་རང་གིས་བཟོ་དགོས་རེད་ད། This is all man-made problem. འདི་གང་ག་ང་ཚོ་མི་གིས་བཟོ་རྒྱུ་གི་དཀའ་ངལ་རེད། ཁོ་གིས་བྱེད་ཀྱི་འདུག་ད་ང་ཡང་བྱེད་ཀྱི་ཡིན། ཁོ་ལས་ང་ ཡག་སེ་བྱེད་ཀྱི་ཡིན། ཁོ་ལས་ང་དེ་སྟོབས་ཤུགས་ཆེ་བྱེད་ཀྱི་ཡིན། ཁོ་པེན་སིལ་རིང་པོ་དང་ངའི་པེན་སིལ་རིང་པོ་ལབ་ནས། ཁོ་ཡི་ཀེག་ཆུང་ཆུང་དང་ངའི་ཁོ་ཡི་ཀེག་ལས་ངའི་ཀེག་ཆེ་ལབ་ཡ་རོ། དེ་འདྲའི་རོ་སྟོན་ཡོང་གི་ཡོད། ཡིན་ཙང་ང་ཚོ་འགྲན་བསྡུར་གྱི་རྣམ་པ་ཆགས་ཡོད་དུས་ག་ལ་འགྲན་བསྡུར་ཟེར་མཁན་དེ་ག་བ་ལ་དགོས་ཀྱི་ཡོད་མ་རེད། སྤྱི་ཚོགས་ནང་འགྲན་བསྡུར་སླེབས་ཚར་བའི་རྗེས་ལ་དེ་སྤྱི་ཚོགས་དེ་ཡར་རྒྱས་འགྲོ་གི་མེད་པའི་རྟགས་རེད། ང་ཚོ་ག་བ་ནས་བསམ་བློ་བཏང་བ་ནས་མི་ནས་འགྲན་བསྡུར་སྒང་སླེབས་ཀྱི་འདུག་ལབ་དུས་གང་སོ་སོ་མར་བབས་ནས་མར་ཕྱིར་འཐེན་བརྒྱབ་ནས། ཨ་ནི་དེ་མར་ཕྱིར་འཐེན་རྒྱག་གི་འདུག་ལ་ང་ཚོ་གི་སླར་གསོ་ཅིག་བྱས་པ་ཡིན་ན། ཨོ། བཟང་སྤྱོད་ཅིག་དང་ཡར་རྒྱས་འགྲོ་ས་ཅིག་འདུག་ན་དེ་ལ་མི་མང་གི་སླར་གསོ་བྱེད་ཀྱི་འདུག་ལབ་དུས་ག་ལ་ཨ་ནི་སྤྱི་ཚོགས་དེ་ག་ལེ་ག་ལེ་གོམས་ནས་ཡོང་ནས་ག་ལེ་ག་ལེ་དེ་གཤིས་ཀ་ཡག་ག་དེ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 ་སྦྱང་ཡོང་གི་རེད་བ། དེ་སི་ཊེབ་བྷའི་སི་ཊེབ་འགྲོ་གི་ཡོད་རེད་བ། འོ་དེ་འདྲས་ཡིན་དུས་ག་ལ་འཇར་པན་ནང་ལོགས་ལ་ལྟ་དང་། འཇར་པན་ནང་ལོགས་ལ་སྤུ་གུ་སྤུ་གུ་ནང་ལོགས་ལ་ཁོ་རང་ཚོ་ལ་དབྱེ་འབྱེད་བྱེད་ཀྱི་ཡོད་མ་རེད། ད་འདི་གཅིག་གཅིག་སླར་གསོ་བྱེད་ག་བྱེད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་སྤུ་གུ་ཆུང་ཆུང་དེ་ཚོ་ཀྱང་ང་ཚོ་ལ་མིག་དཔེ་དེ་འདྲ་སྙིང་རྗེ་པོ་སྟོན་ཡོང་དུས་ག་ལ་ང་ཚོ་མི་རྒན་པ་ཆགས་ནས་ངོ་ཚ་གི་མི་འདུག་ལབ་ཅག་ད་ནོར་བུ་ལྷ་མོ་འདྲ་བོ་དང་ཀུན་དགའ་འཕྲིན་ལས་འདྲ་བོ་དེ་ཚོ་ད་ངོ་ཚ་ཡ་རེད་བ། སྤྱི་ཚོགས་ནང་ལོགས་ལ་ད་ལྟ་ཡིན་ནའི་ང་རྒྱལ་དང་ཞེན་ཁོག་ཤི་རན་གྱི་ཡོད་རེད་ད། ད་དུང་ཡིན་ནའི་ང་རྒྱལ་ཁྱེར་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ཞབས་འདྲེན་རེད་ད། འོ། བློས་བཏང་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲའི་གི་རྒྱུ་ནི་ཨ་ནི་ད་དང་ཁྱོད་རང་ཚོ་སྡིག་པ། ཁྱོད་རང་ཚོ་སྡིག་པ་གི་རྒྱུ་ཡིན་མེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་རོབ་རྒྱོག་དེ་ཚོ། ཡང་མིན་ན་སོ་སོ་སྤྱི་འཐུས་ལངས་ཀྱི་ཡོད་ན་སྐད་ཆ་ཅིག་རེད་བ། སོ་སོ་ཡང་ལངས་ཐུབ་ཀྱི་ཡོད་མ་རེད། ད་དུང་སྲིད་སྐྱོང་སྤེན་པ་ཚེ་རིང་བསད་བཞག་གི་ཡིན་ལབ་ཡ་འགྲོ། ཅི་ཅི་ཅི་བྱས་བཞག་གི་ཡིན་ལབ་ཡ་འགྲོ། ཨ་ནི་མི་བུ་མོ་ལ་སྨད་འཚོང་མ་དང་ཞང་འཚོང་མ་ལབ་ཡ་འགྲོ། ནེ་པ་ལི་ལབ་ཡ་འགྲོ། སུ་ལ་ཕན་གྱི་འདུག་སྡུག་གྱོང་ལབ་ན་འོ་དེ་རེད། སོ་སོ་སྡུག་གྱོང་མེད་པ་མ་ཟད་སྤྱི་ཚོགས་ཁོ་རང་སྡུག་གྱོང་བཟོ་ཡ་ཅིག་འོ་དེ་ཚོ་མི་དེ་ཚོ་ཕན་མ་ཐོགས་མཁན་དེ་ཚོ་རེད་ལབ་ནས། དེ་བྱས་ནས་ང་ཚོ་དངོས་གནས་ཁྱོད་རང་ཚོ་གང་ག་སྡིག་པའི་གི་རྒྱུ་ཆགས་ཀྱི་ཡོད་རེད་ད། དེ་ཡིན་དུས་གང་ལ་ད། དངོས་གནས། ལས་རྒྱུ་འབྲས་ཟེར་མཁན་ཅིག་ཡོད་རེད། ལས་རྒྱུ་འབྲས་ཁས་ལེན་གྱི་ཡིན་བསམ་ན་དེ་སྡིག་པ་དེ་རབ་དང་རིམ་པ་ཚང་མའི་མགོ་ལ་སླེབས་ཀྱི་རེད་ཨ་བསམ་ནས་ད་ཚོད་ཟིན་དགོས་ཀྱི་ཡོད་རེད། ད་འཇར་པན་གྱི་སྤུ་གུ་དེ་ཚོ་ལ་སྤུ་གུ་སྒང་ནས་ང་ཚོ་ལ་མིག་དཔེ་ཅིག་བཞག་ཡོང་གི་འདུག་ལབ་དུས་གང་ལ་ངོ་ཚ་ས་རེད་དམ་མ་རེད་པས། ང་ལོ་ག་ཚོད་ཡོད། 15 20ཅིག་ངས་སྤྱི་པ་ལ་ཞབས་ཕྱི་ཞུ་ཡིན། ཞབས་ཕྱི་ཞུ་ན་ག་རེ་ཕན་ཐོགས་ཡོད། གང་ག་རྙོག་དྲ་དང་བླངས་ཡིན་པ་ལས་ཅག་དེ་ཕྱིན་ནས་ང་ཚོ་མ་འོངས་པར་སྤུ་གུ་དེ་ཚོ་ལ་དེ་འདྲའི་དགོས་ཀྱི་ཡོད་མ་རེད། དེ་ལས་འགུལ་སྐྱོད་ཁོ་རང་མ་རྒྱབ། འགུལ་སྐྱོད་ཁོ་རང་རྒྱབ་མེད་དེ་ཡིན་ནའི་འབུ་བྱ་བྱིའུ་ཅེས་བསད་མེད་ད་ལས་ཅག་དེ་ཡག་ཤོས་དེ་རེད། འོ་སོ། འོ་དེ་ཡིན་དུས་གང་ལ་ང་ཚོ་དེ་གང་ག་ལ་བསམ་ཤེས་བྱེད་དགོས་ཀྱི་འདུག་ལབ་ནས། འོ་དེ་འདྲས་ཅིག་ངས་ཞུ་ཡ་ཡིན། ཨ་ནི། ད་རིང་དངོས་གཞི་གི་འོས་དེ། ངས་ཀྱི་འདས་པའི་གི་ཀེམ་པེན་གྱི་སྐབས་ལ་ངས་ཀྱི་སྒོ་དྲུག་སྐལ་བཟང་ཕུན་ཚོགས་དང་སྐལ་བཟང་འབྱུང་གནས་དང་ཤེས་མ་ཤེས་ངས་དམའ་འབེབས་ཕབ་ཡིན། ར་ཕབ་དགོས་ཡ་རྒྱུ་མཚན་དེ་ག་ལ་ན་ང་རང་ལངས་ཀྱི་ཡོད་ཡིན་ཙང་ངས་ཕབ་ཡིན། ཁ་ཅིག་ན་ན། འདི་ཆབ་སྲིད་གཅིག་པོ་མ་རེད་ད། འདི་དངོས་ཡོད་གནས་ཚུལ་སྒང་ནས་ཕབ་ཡིན་རོ། ང་བྱེད་ཐུབ་ཀྱི་ཡོད། ང་རང་གི་གདེང་ཚོད་ངས་ཧ་གོ་གི་ཡོད་ལབ་ནས་ངས། དངོས་གནས་ང་རང་རང་སླེབས་དགོས་འདུག་བསམ་ནས། ང་རང་རག་དགོས་འདུག་བསམ་ནས་ངས་བཤད་པ་ཡིན་རོ། ད་ང་ལ་རག་མ་ཡོད་མ་རེད། ད་ཁྱེད་རང་ཚོ་ངས་སླེབས་པ་རེད། ཁྱེད་རང་ཚོ་ངས་སླེབས་རྒྱུ་ནང་ལོགས་ནས་དངོས་གནས། ཚེ་བརྟན་ཕུན་ཚོགས་དང་སྒོ་དྲུག་སྐལ་བཟང་ཕུན་ཚོགས་ཡིན་གཅིག་མིན་གཅིག་འོས་བླུག་རོགས་བྱེད་ལབ་ནས་རོ། ད་འདས་པའི་རིང་ང་ལ་འདི་མ་གཏོགས་མཐོང་ཡ་མི་འདུག་ཁྱེད་རང་ཚོ་ང་རྒྱལ་ག་ཚོད་བྱེད་ན་ཡང་ཕན་ཐོགས་ཀྱི་མ་རེད། ངས་ཁ་སང་ལབ་པ་ནང་བཞིན་རེད། སྐབས་རེ་སྐབས་རེ་ཁྱེད་རང་ཐོབ་ཡ་ལབ་ཡ་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཐོབ་ནས་གཅིག་པོ་ཐོབ་ཀྱི་མ་རེད། ད་ཁྱེད་རང་ཤོར་ནས་ཐོབ་ཀྱི་རེད། जो हार के भी जीतता है उसको कहते हैं बाजीगर ཟེར། འོ་དེ་ཡིན་དུས་གང་ལ་ཨ་ནི་ང་ཚོ་མཚམས་མཚམས། ཤོར་དགོས་ས་ལ་ཤོར་ནས་ཐོབ་པ་ཡིན་ནའི་དེ་ཕན་གྱི་ཡོད་རེད་ལབ་ནས། ད་སྐལ་རྡོར་ཨོ་དཀར་ཚང་འདྲ་པོ་ཅིག་ཡིན་ན་ང་རང་གདེང་ཚོད་དེ་ག་རྒྱབ་ཐུབ་ཀྱི་འདུག་སྐལ་རྡོར་ཨོ་དཀར་ཚང་འདྲ་པོ་ཅིག་ཡིན་པ་ཡིན་ན་ཁོ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་མང་པོ་ཅིག་བཤད་ཀྱི་རེད་ངས་བསམ་གྱི་མི་འདུག་རེད་བ། ཁོ་རང་གི་ཐོབ་ཡག་གི་གོ་སྐབས་ཅིག་ཟིན་ནས་ལས་ཀ་བྱས་པ་རེད། མི་མང་པོ་ཅིག་རྒྱབ་སྐྱོར་བྱེད་ཀྱི་འདུག་བསམ་དུས་གང་ལ་ཁོ་རག་ཨ་ཡོང་བསམ་པ་རེད། ད་རག་ཡོད་མ་རེད། ཚར་བ་རེད། ཁོ་ཕ་ས་ཞེ་དྲག་བླུག་གི་རེད་བསམ་གྱི་མི་འདུག་ཡིན་ན་ཡང་དེ་གི་འོག་ལ་ཨབ་ཕྲུག་དང་ཁྱི་ཕྲུག་དང་ལས་དེ་ཨབ་ཕྲུག་ཁྱི་ཕྲུག་པོ་ནི་ག་འདྲས་ལབ་དུས་གང་ལ། མགོ་ཅི་མ་ཚོས་ནས་སྤྱི་ཚོགས་ལ་ཕན་མ་ཐོགས་པ་ལ་གནོད་རྐྱང་རྐྱང་སྐྱེལ་བསྡད་མཁན་ཅིག་ཡོད། དེ་འདྲའི་གི་རིགས་ཁ་ཤས་ཅིག་ཡོད། དེ་ཚོ་དྲན་དེ། དེ་ཚོ་ལ་དངོས་གནས་ད་རིང་བོད་མི་མང་གིས་གདོང་རྒྱག་ཡག་པོ་ཅིག་ཞུས་པ་རེད། ལ་ཏོ་གི་བུད་བ་ཏོ་སི་ནི་མན་ཏེ་ལ་ཡོད་དོ། གདོང་རྒྱག་ཡག་པོ་ཅིག་ཞུས་ཡོད་རེད། ཡག་པོ་ཆགས་པ་རེད། ད་གཉིད་སད་ཤོག་ཧ་གོ་སོང་ཨ། མ་གཏོགས། མ་འོངས་པར་འགྲོ་ནས་ང་རང་ཚོ་གི་སྤྱི་ཚོགས་དེ་བོད་ལུག་འདུག་ལབ་ན་དེ་རང་བཙན་ཁ་ལ་འཁྱེར་ནས་ཡོང་ནས་ངན་པ་ལ་སོགས་ངན་པ་ལག་སྤྲད་དང་དོལ་རྒྱལ་དང་གང་ག་ཁྲིད་ནས་ཡར་བརྫངས་ཡོང་། རྒྱ་མི་གི་རྒྱུག་ཁྱི་གང་ག་ཡར་བརྫངས་ཡོང་ངེས་བྱས་པ་དེ་ཚོ་ཆགས་ཀྱི་ཡོད་རེད། དེ་ཚོ་ཆགས་ཡོང་དུས་གང་ལ་ཁྱོད་རང་ཚོ་མགོ་སྒང་སླེབས་ཀྱི་ཡོད་རེད་ད་ལབ་ནས། ད་བསམ་བློ་ཡག་པོ་བཏང་ཤོག་ཁྱོད་རང་ཚོ་ལ་ང་ཤོང་གི་ཡོད་མ་རེད། ང་འགྲིག་གི་ཡོད་མ་རེད། ཆ་ཞོག་སྒོ་དྲུག་སྐལ་བཟང་ཕུན་ཚོགས་ལྟ་དང་མི་གཟི་བརྗིད་ག་འདྲས་འདུག་མི་ལྟ་སུ་བདེ་པོ་ག་འདྲས་འདུག་དངོས་གནས། ཐབས་ཤེས་ག་ཚོད་བྱས་འདུག་དཀའ་ལས་ག་ཚོད་བརྒྱབ་འདུག་རེད་བ། ཚེ་བརྟན་ཕུན་ཚོགས་འདྲ་བོ་ཅིག་ཡིན་པ་ཡིན་ན། ཡག་ན་རེད་སྡུག་ན་རེད། ཁོ་རང་གི་དཀའ་ལས་བརྒྱབ་ཡོད་རེད་ད། བ་ར་བར་བབས་ཡོད་རེད་ད། ཧ་གོ་སོང་ཨ། ང་འདྲ་བོ་ཨང་མ་བྱས་པ་ཡིན་ནའི་ང་དང་འདྲ་བོ་འདྲ་བོ་དེ་བབས་དགོས་ས་ལ་བབས་ཡོད་རེད་ད། དེ་བྱས་ནས་ཁོ་རང་ཉིད་ལ་ལྟ་སུ་འདུག་ལབ་ནས། ཁོ་རང་ཉིད་ལ་འོས་འཕེན་རོགས་བྱེད་ལབ་ནས་ངས་ཁྱོད་རང་ཚོ་ཚང་མ་ལ་ཞུ་བ་ཡིན། དེ་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་རང་རྒྱལ་དང་གཞན་ཕམ་གྱི་སྐད་ཆ་མ་རེད། དེ་དངོས་གནས་སྤྱི་ཚོགས་རང་ལ་སྤྱི་པའི་རང་ལ་བསམ་བློ་བཏང་ནས་ང་ཚོ་དེ་འདྲས་ཅིག་བྱེད་དགོས་ཀྱི་འདུག་གཅིག་ཨ་ནི་ཕྱོགས་གཅིག་ནས་ནི་ཨ་ནི་ག་ལབ་དགོས་རེད། སྤྱི་ཚོགས་ལ་ཕན་ངེས་གང་ག་ལ་མ་རྐང་པ་ཟིན་ནས་འཐེན་བསྡད་མཁན་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ཚོ་འདྲ་བོ་ཅིག་ནས་ད་ཁྱེད་རང་ཚོ་ཡིན་ནས་མཚམས་བཞག་ཨ་ནི་ག་རེ་ཟ་དེ་ཚོ་ལ་དགག་པ་བྱེད་མཁན་དེ་ཚོ་ཡིན་པ་ཡིན་ནས་ཁོང་ཚོ་ལ་ཡང་བསྐྱར་ཅིག་ད་རིང་དངོས་གཞི་གི་སྐབས་ལ་གདོང་རྒྱག་ཡག་པོ་ཅིག་ཞུ་དགོས་ཀྱི་འདུག་ནས་ཞུ་དགོས་ཀྱི་འདུག་ལབ་ནས། ད་རིང་འདི་ཀུན་དགའ་འཕྲིན་ལས་འདྲ་བོ་འདི་སླེབས་རྒྱུ་ཡོད་མ་རེད། ད་ག་ལབ་ན་མི་ཀུན་དགའ་འཕྲིན་ལས་ཟེར་མཁན་དེ་ཁོ་ལ་འཇོན་ཐང་ཨ་ན་ཞར་གོ་ཅིག་མི་འདུག་མི་ཁོ་ཨ་རིའི་ནང་ལོགས་ལ་སླེབས་ནས་ལས་ཀ་ལས་པའི་ལས་མི་རྩ་ནས་ལྐོག་ནས་ཟ་རྒྱུ་ཟ་ནས་འགྲོ་རྒྱུ་མང་ང་ཡོད་རེད། དེ་ག་གཅིག་པུ་ཚད་མ་རེད། གྷྲེ་ཧའུན་བྷས་ལས་ཁོ་གིས་སུ་བྱས་ནས་དེ་ཟ་ནས་བསྡད་ཡོད་རེད། ཁོ་མི་ནད་པ་ཡིན་ལབ་ཡོད་རེད། མི་ནད་པ་ཅིག་ང་ཚོ་གྲོས་ཚོགས་ནང་ལོགས་ལ་བཞག་ནས་ཆོ་ཡོད་མ་རེད། ཧ་གོ་སོང་ཨ། དེ་ཕན་ཐོགས་མ་རེད། ག་ལ་གང་འཚམ་ཅིག་ལ་ཁོ་ལས་ཀ་བྱེད་ཀྱི་བྱེད་ཀྱི་དཀྱིལ་མ་ལ་ཤི་བ་ཡིན་ན་རེད། ཟླ་བ་ཁ་ཤས་རྗེས་ལ་ཤི་བ་ཡིན་ན་རེད། དཀའ་ངལ་འཕྲད་ནས་ཡོང་མ་ཐུབ་པ་ཡིན་པ་ཡིན་ན་རེད། དེ་ཐ་མ་ཐ་ཤུ་ལ་འགྲོ་འོང་ནས་ཡང་ཁོ་གི་ཚབ་ལ་གཞན་པ་བྱེད་ཀྱི་ལབ་དུས་སྒང་ལ་ཡང་ཁ་སང་བཀའ་བློན་ལངས་དུས་སྒང་ལ་ཨ་ནི་ད་ལོ་རྫོགས་འགྲོ་འདུག་ཨ་ནི་ང་ལངས་མ་ལངས་མི་འདུག་ལབ་ཡ་འགྲོ་དེ་འདྲ་ཡང་བསྐྱར་སླེབས་མ་སྲིད་ཡོད་མ་རེད། དེ་བཞིན་ང་ཚོར་དགོས་ཡ་ཡོད་མ་རེད། ཧ་གོ་སོང་ཨ། བཞག་ཞུ་ལས་བྱ་བ། ཨ་ནི། འདི་ག་གཅིག་པུ་ཚད་མ་རེད། ཁོ་ལ་ནག་ཉེས་མང་པོ་ཡོད་རེད། ཨ་ནི་དེ་སྔ་ཨ་རིའི་ནང་ལོགས་ལ་ཞིབ་འཇུག་མང་པོ་ཅིག་བྱས་ནས་འགྲོ་བསྡད་པའི་བར་ལ་ཁོ་འདི་བར་ལ་འཛུལ་མ་ཐུབ་པ་མ་རེད། དེ་འདྲ་ཡིན་དུས་ག་ལ་ང་ཚོ་གྲོས་ཚོགས་མཉམ་དུ་དེ་འདྲ་གི་ལིང་ཡོད་རྒྱུ་ཅིག་བྱུང་པ་ཡིན་ན་དཔེ་ཐབས་སྡུག་པོ་ཆགས་ཀྱི་རེད། ཨ་ནི་དེ་ཁོ་མི་གཅིག་གཅིག་པོ་གནས་ཀྱི་རེད་པས་ལབ་ན་མ་རེད། ཁོ་དང་འབྲེལ་བ་ཡོད་རྒྱུ་གང་ག་ཐོན་ཡོང་གི་རེད། ད་ཁོ་གི་ཕོན་ནམ་བར་ཀོན་ཊེག་ནང་ལོགས་ལ་ཕོན་ནམ་བར་སུ་སུ་གི་འདུག་དེ་ཚོ་ཆ་ཚང་འཐེན་ཁྲིད་ཡོང་གི་རེད། ད་དེ་བྱས་ནས་ད་ད་རིང་ཚོད་ཟིན་རོགས་བྱས། དངོས་གནས་བོད་སྤྱི་ཡོངས་ལ་ཕན་པ་ཡིན་ན། ད་ང་ཚོ་ཚོད་ཟིན་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག It's too much ལབ་ཀྱི་ད་མང་དྲགས་སོང་ལབ་ཀྱི། ད་ང་ཚོ་ཚོད་ཟིན་ན་ཟིན་དགོས་རེད་མ་གཏོགས་ད་ལྟའི་ང་རྒྱལ་འདྲ་བོ་སྤུངས་སླེབས་པ་ཡིན་ན་ང་ཚོ་རང་ཕུང་གཞན་ཕུང་སྤྱི་ཚོགས་ལ་ཕུང་བྱས་ནས་ཨ་ནི་དེ་ཕུང་ས་དེ་ཁྱོད་རང་ཚོ་འདྲ་བོ་འདྲ་བོ་ལྷ་སའི་བར་སྐོར་ལ་ཡོད་ལབ་དེ་ཁྱོད་རང་ཚོ་གཡས་གཡོན་རང་ལ་ཡོད་རེད་མ་གཏོགས་ང་ཚོ་ནང་ལོགས་ལ་ནི་ཡོད་མ་རེད། དེ་ཡིན་དུས་གང་ལ་ཁྱོད་རང་ཚོ་ནང་ལོགས་ལ་ཡོད་པའི་དེ་ལིང་སུ་ཆེ་བ་དེ་མ་འཐེན་ཁྲིད་འགྲོ་གི་རེད་ད་ལབ་ཀྱི། ག་ལ་ན་དཔང་རྟགས་ཡོད་རེད། ད་ང་ལ་བུད་མེད་ཚོགས་པའི་གི་སྡིངས་ཆ་སྒང་ལ། ཁྱེད་རང་ཚོ་གི་སྤྱོད་པ་བྱེད་སྟངས་ག་འདྲས་ཅིག་བྱེད་ཡོད། དེ་ཁྱེད་རང་ཚོ་སྐྱག་རྫུན་རྫུན་མ་ཁྲམ་པ་ག་ཚོད་བཤད་མ་བཤད་ཡོད་མ་རེད། ང་ལ་པུ་རུབ་དཔེ་ཆ་ཚང་གཙང་མ་གཙང་རྐྱང་ཡོད་རེད་ད། ཁྱེད་རང་ཚོ་གི་ག་ཚོད་མ་བི་བྱེད་འདུག་ལབ་ནི། དེ་ཚོ་བྱས་ཡོང་དུས་གང་ལ་ཁྱེད་རང་ཚོ་དང་མཉམ་དུ་དེ་སི་ཀུ་རི་ཊི་གཱཌ་དེ་མཉམ་དུ་འགྲོ་གི་རེད་ད་ལབ་ཀྱི། དེ་ཚོ་ཚོད་ཟིན་དགོས་རེད་ལབ་ནི། ཧ་གོ་སོང་ཨ། དེ་གང་ག་ཡིན་དུས་གང་ལ་ང་ཚོ་དངོས་གནས་བསམ་བློ་བཏང་དགོས་ཡ་ཅིག་རྒྱ་ཆེ་ས་ནས་བསམ་བློ་བཏང་དགོས་ཡ་ཅིག་ང་ཚོ་ཆགས་ཀྱི་འདུག་ལབ་ནི་ངས་ད་ག་རང་ཞུ་ཡ་ཡིན། ཨ་ནི་ད་ནས་གསུམ་པ་རེད་བ། སྒོ་དྲུག་སྐལ་བཟང་ཕུན་ཚོགས་ལ་སྔོན་མ་ཁོ་TYC གི་ཚོགས་གཙོ་ཡིན་ལབ་ན་རེད། ཁོ་གི་སྔོན་མ་རང་བཙན་རྩོད་པ་རེད་ལབ་པ་ཡིན་ན་རེད། ཧང་ཅེ་སང་གི་མ་རེད། རང་བཙན་ང་ཚོ་ཚང་མ་གི་རྩོད་པ་རེད། ཧ་གོ་སོང་། རྩོད་ནི་རྙོག་དྲ་མང་པོ་ཅིག་ལངས་ནས་བདག་པོ་སྤྲད་མཁན་མི་འདུག་ལབ་ནི་དེ་དཀྱིལ་མ་ལ་སྐད་ཆ་དོན་ཡོང་མཁན་ཁོ་རང་ང་ཙམ་བྱུང་བ་རེད། ངས་གི་ང་དཀའ་ངལ་ཨེ་འདྲས་མྱངས་སོང་ལབ་དུས་ག་ལ་སུ་གས་བདག་པོ་སྤྲད་ཡོད་མ་རེད། ད་མ་སྤྲད་དུས་གང་ལ་ད་རིང་གི་ཉིན་མོ་ལ་གོ་རྟགས་འཕྲོག་པ་རེད། ད་འཕྲོག་པ་གི་སྒང་ལ་བཞག་དགོས་རེད་མ་གཏོགས་ད་འདོད་ཡིན་ནའི་ཡང་མི་བྱེད་མཁན་ཅིག་ལ་ཡང་རྐང་པ་ཟིན་ནས་མར་འཐེན་ཡང་མ་བྱེད་མཁན་དེ་ཚོ་ཡར་བརྫངས་ནས་ཡོང་བྱས་པ་ཡིན་ན་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ག་ནང་བཞིན་ཉ་ལི་སྒྲོལ་དཀར་འདྲ་བོ་ཅིག་ཡིན་པ་ཡིན་ན་ཉ་ལི་སྒྲོལ་དཀར་མོ་རང་མ་ཚད་པ་མོ་རང་ཨ་མ་དེ་སྤྱི་ཚོགས་ནང་ལ་དོན་ནས་ག་ཚོད་བཤད་སོང་། མོའི་ཨ་མ་གིས་ཨ་ཅག་བསྟན་ཡག་ལ་ཁ་རྒྱག་པ་ག་ཚོད་བཤད་སོང་། སྡུག་རུས་ངན་ཚད་ག་ཚོད་བཤད་སོང་། དེ་སྤྱི་འཐུས་གཅིག་གི་ཨ་མ་ཡིན་ལབ་ཡོད་རེད། ད་ང་ད་སྤྱི་འཐུས་མ་རེད་ད། ཧ་གོ་སོང་། ངས་ད་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་གིས་ང་ལ་གཅིག་བཤད་ཡོང་གི་ཡོད་ཙང་ངས་ལན་འདེབས་རྒྱག་པ་རེད། མོ་དང་མོ་གི་བུ་མོ་དེ་སྤྱི་འཐུས་རེད་བ། མོ་ངོ་ཚ་དགོས་ཀྱི་རེད་བ། དེ་ནང་ལོགས་ནས་ཉ་ལི་ག་རེ་ཟ་ལྷ་རྒྱ་རི་ཉ་ལི་ལགས་ཀྱི་ཨ་མ་ཡིན་ལབ་ཡོད་རེད་བ། སྲོང་བཙན་སྒམ་པོ་གི་ཨ་ནི་ལྕམ་ལགས་ཡིན་ལབ་ཡོད་རེད་བ། ཨ་ནི་དེ་འདྲའི་སྐད་ཆ་བཙོག་པ་དེ་འདྲའི་མི་བུ་མོ་ལ་ཐུབ་ཚོད་བཏང་ནས་བཤད་ཡ་དེ་ཡག་རྟགས་ཅིག་རེད་པས། དེ་ཡག་པོ་མ་རེད་བ། འདས་པའི་གི་རིང་ལ་ཉ་ལི་སྒྲོལ་དཀར་ལས་ལས་ཀ་ལྷག་ཙམ་ཅིག་ཨ་ཅག་བསྟན་ཡག་གིས་བྱས་ཡོད་རེད་ད། ཡག་ན་སྡུག་ན་ཧ་གོ་སོང་ཨ། ཨ་ཅག་བསྟན་ཡག་བུ་མོ་སྐྱོ་མ་ཅིག་ཆགས་ནས་སྤྱི་ཚོགས་ནང་ལོགས་ལ་མི་མང་གི་སྐུ་ཚབ་བྱས་ནས་གསུང་གི་གསུང་ཚབ་བྱས་ནས་བཤད་ཡོད་རེད་ད། ཧ་གོ་སོང་ཨ། འདི་ཡིན་དུས་གང་ལ་ཉ་ལི་སྒྲོལ་དཀར་འདྲ་བོ་ཅིག་དང་ཨ་ཅག་བསྟན་ཡག་གི་དང་རྐང་པའི་གི་ཟུར་ལ་ཡང་སླེབས་ཀྱི་མ་རེད། ཧ་གོ་སོང་ཨ། ཉ་ལི་སྒྲོལ་དཀར་ཨ་ཅག་བསྟན་ཡག་གི་རྐང་པའི་ཟུར་ལ་ཡང་སླེབས་ཀྱི་མ་རེད། ཧ་གོ་སོང་ཨ། ལས་ཀ་བྱེད་སྟངས་དང་འཇོན་ཐང་དང་ཤེས་འཇོན་ཡོན་ཏན་ལ་བལྟ་བ་ཡིན་ན། མི་མང་ལ་བསམ་ཤེས་བྱེད་སྟངས་ལ་བལྟ་བ་ཡིན་ན། ཨ་ཅག་བསྟན་ཡག་གི་རྐང་པ་སེན་མོ་གཏུབ་ནས་མར་གཡུག་རྒྱུ་བྱས་པ་དེ་ལས་དེ་གི་འགྲམ་ལ་ཡང་སླེབས་ཀྱི་མི་འདུག་ལབ་ནས། དེ་ག་གཅིག་པུ་ཚད་མ་རེད། མོའི་ཨ་མ་དེ་ད་དུང་ཐོད་པའི་རྒྱབ་ནས་མར་དོན་ནས་ཡོང་། འདི་ཧ་ཡང་རྡེབ་རྒྱུ་རོགས་དེ་ཚོ་ཧ་ཡང་རྡུང་ནས་དོན་ཡོང་དུས་གང་ལ་ཞབས་འདྲེན་ག་ཚོད་ཞུ་མ་སོང་། སྤྱི་ཚོགས་བརྡབ་གསིག་ག་ཚོད་བཀྲུ་མ་སོང་། བོད་པའི་མི་ཚོ་དྲ་རྒྱ་གི་འཛམ་བུ་གླིང་ནང་ལོགས་ལ་ཧར་ཤོས་རེད་ཤག་ག་ལབ་དགོས་རེད། འཁྲུག་པ་ཚ་ཤོས་རེད་ཤག་ལབ་ཡ་དེ་བཟོ་མཁན་སུ་རེད། དེ་ཚོ་གི་ཡུན་སླེབས་ར། དེ་ཕྱིན་དེ་ཚོ་གང་ལ་བསམ་བློ་བཏང་དགོས། དེ་འདྲས་བྱས་ནས་སྤྱི་འཐུས་ལ་སོ་སོ་བུ་མོ་ལངས། ཨ་ནི་རྒྱབ་ལོགས་ནས་ཨ་མ་ལངས་ཡོང་གི། གྲོགས་མོ་ལངས་ཡོང་གི། ཨ་ནི་ག་མང་པོ་ཅིག་ལངས་ཡོང་གི། ཨ་ནི་སྲིང་མོ་དང་སྲིང་མོ་ལབ་དུས་གང་ལ་སྲིང་མོ་མ་རེད། ཁྱོད་རང་ཚོ་གི་ག་ ག་རེ་དེ་ས་སྐྱ་གི་བ་མོ་རེད། བདུད་མོ་རེད། འདྲེ་མོ་རེད་ཨ། ཧ་གོ་སོང་ཨ། ཀླུ་མོ་རེད། ཚང་མ་རེད། སྲིན་མོ་རེད། སྲིན་མོ་སྲིན་མོ་འདྲེ་མོ། ཧ་གོ་སོང་ཨ། འོ་འདི་རེད་ཁྱེད་རང་ཚོ། འོ་འདི་རེད་མ་གཏོགས་ཕན་ཅི་ཐོགས་ཡོད་མ་རེད་ང་ཚོ་སྤྱི་ཚོགས་ལ། ད་ག་གཅིག་པུ་ཚད་ཀྱི་མ་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་བུད་མེད་བཙན་གཡེམ་བྱེད་མཁན་རེད་ད་ལབ་དུས་སྒང་ལ། མོ་རང་གིས་འཇོན་གྱི་ནི་མི་འདུག་ད་ག་རང་བསྡད་ན་འགྲིག་འདུག་ཨ། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཡར་ཁྲིད་ཡོང་ནས་ཝའིཊ་ཝོཤ་བྱེད་བྱོས་ཨ། ཏག་ཏག་རེད། ཁོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་ནང་ལ་འགྲོ་ནས་དམར་རང་སེང་གེ་ཕུད་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ཕར་པོ་ལིཤ་དཀར་པོ་བྱུགས་བསྡད། ཧ་གོ་སོང་ཨ། དེ་ཁྱེད་རང་ལེམ་གྱི་འདུག་ཧ་གོ་སོང་ཨ། ཉ་ལི་འགྲོ་ག་ལ། ཁྱེད་རང་འོ་དེ་ལེམ་གྱི་རེད། མ་གཏོགས་གས་སྐུ་ཅིག་ཕན་ཐོགས་ཀྱི་མ་རེད་ཁྱེད་རང་། ཧ་གོ་སོང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་སོ་སོ་ལ་སློབ་སྦྱོང་མེད་དེ་འདྲའི་མང་པོ་སྤྱི་ཚོགས་ནང་ལ་ཁ་གཏོང་བཏང་གི་འདུག་ལབ་དུས་སྒང་ལ་ཏིས་ཙི་ད་སོ་སོ་ཡིན་ནས། ཨོ་ང་ལ་དེ་འདྲའི་ཅིག་ད་ལབ་གི་འདུག་ངས་ག་བ་ནོར་ཡིན་ན་ལབ་ནས་སོ་སོ་གིས་ཞིབ་འཇུག་ཅིག་བྱེད་དགོས་ར། ཞིབ་འཇུག་ཅིག་མ་བྱེད་ཅིག་ལྐུགས་པའི་ཨུ་ཚུགས་བརྒྱབ་ནས་ཧམ་པ་སྐོར་བཤད་ཡོང་གི་འདུག་ད་དུང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་གང་བྱུང་མང་བྱུང་། རྒྱལ་རབས་གང་བྱུང་མང་བྱུང་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད་དོང་ད་བཤད་ཀྱི་འདུག་ཁྱོད་རང་ལ་ག་རེ་བཤད་ཡོད། ཁྱོད་རང་ལ་ད་སོ་སོ་པ་བ་ཡང་བཤད་ཡ་མི་འདུག་ཨ། ཨ་ཁུ་བསམ་དགའ་གི་གདོང་པ་ཆ་ཆ་རྐྱང་ཁྱེར་ནས་ཡོང་ད་དུང་ལྷ་རྒྱ་རི་ཡིན་ལབ་ཀྱི་རེད། ངོ་ཚ་རྒྱུ་མེད་མཁན་ལབ་ན་ཁྱོད་རང་རེད་ད། ཁྱོད་རང་ཨ་མ་གི་ངོ་ཚ་ཡ་མེད་རྒྱུ་རེད་རེད། ཁྱོད་རང་ཡང་ངོ་ཚ་ཡ་མེད་རྒྱུ་ཅིག་རེད་འདུག་ཨོ་དེ་འདྲའི་ཕྱིན་དོན་ཡོང་གི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་བུ་སྲིན་འཁྲུག་ཡོང་གི་འདུག་ལབ་ནས། ད་ཁྱེད་རང་ཚོ་ལྷ་རྒྱ་རི་ཉ་ལི་དེ་ཁྱེད་རང་ཚོ་གི་སྲིང་མོ་ཡིན་ད་སྲིང་མོ་ཡིན་ལབ་ནས་སྲིང་མོ་དེ་ཁྱོད་རང་ཚོ་ནང་ལ་བཞག་དགོས་རེད། སྤྱི་པའི་གི་གྲོས་ཚོགས་ནང་ལོགས་ལ་བཞག་རྒྱུ་ཡོད་མ་རེད། སྤྱི་པ་སྒང་ལ་བཞག་རྒྱུ་ཡོད་མ་རེད། ཧ་གོ་སོང་། སྤྱི་པ་ནང་ལོགས་ལ་མི་མང་གིས་དགག་པ་རྒྱག་གི་འདུག་ལབ་པ་ཡིན་ན་དེ་ངོས་ལེན་ཐུབ་དགོས་ཀྱི་རེད། ཁྱོད་རང་ཚོ་གི་སྲིང་མོ་ཁྱོད་རང་ཚོ་གི་ནང་ལ་ཡིན་གྱི་རེད་བ། ང་ཚོ་སྤྱི་ཚོགས་ནང་ལ་མ་རེད་ད། འདི་ང་ཚོ་སྤྱི་ཚོགས་ནང་ལ་མོ་ཉ་ལི་རེད། ཉ་ལི་ཡིན་དང་མེད་མོ་རང་ཨ་མ་གིས་ཉོ་ཆ་དེ་ཉོས་པ་རེད། འབུམ་1་སྤྲད་འོ་ཐུབ་བསྟན་ཐོགས་མེད་མར་ཐོན་ཤོག་ལབ་རོགས། ཐུབ་བསྟན་ཐོགས་མེད་ལགས་སོ་ང་ལ་འབུམ་1་ཡས་མོ་གོ་དེ་བཞག་ཤོག་ཁྱེད་རང་ངོ་ཚ་རོགས་རེད་ལབ་ནས་བཞག་སོང་། ད་མེ་གན་ཕུར་པ་དཔོན་ལགས་ཀྱིས་གསུངས་སོང་། འབུམ་1་སྤྲད་དགོས་མ་རེད། ཁྱོད་རང་མར་ཤོག་ད་ར་སྤྲོད་བྱས་ཡོང་དགོས། དོན་མ་སོང་། ཞབས་འདྲེན་ལུང་པ་གང་ཞུ་བར་ད་ཧ་གོ་སོང་། ཧ་འདི་ཁོ་རང་ཚོ་གི་ཞབས་འདྲེན་ངོ་ཚ་ཡ་མེད་སྐྱོ་དེ་ལ་ཞི་མི་གི་སྐྱག་པ་ལ་བྱེ་མ་བཀབ་པ་ནང་བཞིན་བཀབ་ཡ་གི་ཆེད་དུ་ཨ་ནི་ང་གད་སྙིགས་ཟས་ཐབས་ཤེས་བྱེད་བྱ་འདྲ་གི་མ་རེད། ཉ་ལི་འགྲོ་བ། འདྲ་གི་མ་རེད། ཁྱེད་རང་དང་ང་ཡང་འདྲ་གི་མ་རེད་ཧ་གོ་སོང་། ཁྱེད་རང་དང་ང་ཡང་འདྲ་གི་མ་རེད། ཁྱེད་རང་ངེད་ཀྱི་ནང་གི་གད་སྙིགས་མར་གཡུག་པ་ལས་ལྟུང་བ་རེད་ཧ་གོ་སོང་། ཧ་གོ་སོང་། དེ་འདྲས་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་བཟོད་པ་ག་ཚོད་སྒོམ་འདུག་ད་ཉི་མ། དགོན་པ་ཨེན་ཊར་ཊེན་མེན་ཊི་གི་སྐབས་ནས་བྱས་ནས་ངེད་ཀྱི་སྐད་ཆ་འདིའི་སྒང་ལ་དེ་ནས་མ། མིའུ་ཟིག་གི་ཀོ་པི་རའིཊ་བཟོ་ཡ་གི་སྒང་ལ་ངས་སྤྱི་པར་དང་ཚང་མ་སྤྱི་པར་དགོན་པ་ཨེན་ཊར་ཊེན་མེན་ཊི་ལ་ངས་རྙོག་དྲ་བཤད་རྩོད་རྒྱག་དགོས་ཡ་དེ་ང་དང་ང་འདྲ་བོའི་གཞས་བཏང་མཁན་སྤུ་གུ་དེ་ཚོ་ལ་ཐུབ་ཚོད་བཏང་གི་འདུག་ལབ་ནས་ངས་བཤད་པ་རེད། ད་ག་ནང་བཞིན་གྱི་མིའུ་ཟིག་ཀོ་པི་རའིཊ་བཟོ་ཡ་དེ་སྒང་ལ་ངས་ཀྱི་སྤྱི་པའི་སྒང་ལ་བསམ་བློ་བཏང་ནས་བྱས་པ་རེད་མ་གཏོགས་ང་གཅིག་པུ་ལ་ཀོ་པི་རའིཊ་ཁྱེར་ནས་ག་རེ་བྱེད་དགོས་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ངས་ཀྱི་ག་རེ་ཟ། པེ་ཅིང་ཨོ་ལིམ་པིག་གི་སྐབས་ལ་ངས་སྐད་འབོད་རྒྱག་གར་འགྲོ་ནི། བོད་པ་མང་པོ་སྐད་འབོད་རྒྱག་གར་འགྲོ་ཡོད་རེད། གཞོན་སྐྱེས་མང་པོ་སྐད་འབོད་རྒྱག་གར་འགྲོ་ཡོད་རེད། གཞས་བཏང་མཁན་དང་མུ་བི་འཁྲབ་མཁན་དང་མུ་བི་བཟོ་མཁན་དང་དེ་ཚོ་ནང་ནས་གཅིག་འགྲོ་དེ་གཅིག་མྱངས་དེ། ང་མ་གཏོགས་མྱངས་ཡོད་མ་རེད་ཧ་གོ་སོང་། འོ་འདི་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ད་ག་རེ་ཟ་སེག་ཤུ་ཨལ་ཨ་སོལ་ཊི་གི་སྒང་ལ་བཤད་མཁན་ང་བྱུང་བ་རེད། སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་དོན་ཡོད་ནི་ཆབ་སྲིད་ཀྱི་སྒང་ལ་གོ་བ་ཡང་ངས་བླུགས་པ་རེད། དབུ་མའི་ལམ་གོ་རྟགས་ཡ་ད་ཅིག་བླུགས་ཡོད་ད་རིང་འདས་པའི་རིང་ང་ནང་ལ་ཧ་གོ་སོང་ཨ། ཁྱོད་རང་ཚོ་གྲོས་ཚོགས་ནང་ལོགས་ལ་སུ་གི་ག་བ་ལ་ག་འདྲས་ནོར་སོང་ཆ་ཚང་ངས་འགྲེལ་བཤད་ཡ་ད་ཅིག་རྒྱག་ཡོད་ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་བཙན་བྱོལ་གྱི་རྒྱལ་རབས་དེ་ཡ་ད་ཅིག་ངས་འགྲེལ་བཤད་རྒྱག་ཡོད། དེ་ག་ཀྱི་ངེད་ཀྱི་བློས་བཏང་བྱས་ཡོད་རེད། དེ་ག་ཀྱི་ངེད་ཀྱི་གུ་ཡངས་བྱས་ཡོད་རེད། དེ་ག་ཀྱི་ངེད་ཀྱི་བཟོད་པ་སྒོམ་ཡོད་རེད། ཧ་གོ་སོང་ཨ། ད་རིང་གི་འོས་བསྡུ་གི་སྒང་ལ་ཡང་ངེད་ཀྱི་དེ་ག་ཀྱི་ལྷོད་ཡངས་དང་གུ་ཡངས་བྱས་ཡོད་རེད། ཡིན་ནའི་འགའ་ཤས་ཅིག་གིས་ད་ག་རེ་བྱས་པ་རེད་ཚར་བ་རེད་རོ། ཡིན་ནའི་ད་རིང་གི་ཉིན་མོ་ལ་ད་ང་རང་ཚོ་དངོས་གནས་བླུག་དགོས་ས་དེ་བླུག་དགོས་ཀྱི་ཡོད་རེད། སྤྱི་ཚོགས་ནང་དོ་སྣང་བྱེད་དགོས་ཀྱི་ཡོད་རེད། གཞུང་འབྲེལ་མེད་པའི་ཚོགས་པ་ཁག་དེ་ཚོ་ཕན་ཐོགས་ཀྱི་ཡོད་མ་རེད། མོ་དགོས་ས་རོ། མི་མང་ན་རོ་མང་ལབ་ཀྱི་འདུག་དེ་དང་གཅིག་པ་ཆགས་བསྡད་ཡོད་རེད། ཕན་ཐོགས་ཀྱི་ཡོད་མ་རེད། ཁ་ཤས་ཅིག་གིས་ངའི་སྐད་ཆ་གོ་གི་གོ་གི་ལ་ཁ་ཤས་ཅིག་ཁ་མང་དྲགས་ནས་ཨ་ནི་ཡང་གོ་བརྡ་དེ་ལོག་པ་ཆགས་འགྲོ་གི་ཡོད་རེད། ཁ་ཤས་བསམ་གྱི་ཡོད་རེད། ང་ཡང་ཕྱོགས་རིས་དཔུང་རིས་བྱེད་དང་ང་ཕྱོགས་རིས་དཔུང་རིས་སུ་ལ་བྱེད་དགོས་ཀྱི་མེད། ངས་སྔོན་མ་ལ་ཡིན་དེ་ལྟ་ན་ཡང་བོད་པ་རེད། དེ་ལྟ་ན་ཡང་བོད་པ་རེད། ཤ་ཚ་གི་འདུག་སྙིང་རྗེ་གི་འདུག་གོ་བརྡ་འཕྲོད་ཀྱི་མི་འདུག་ངས་ཀྱིས་དེ་ལ་ལབ་ཀྱི་རེད་བ། དེ་ཚོ་ཞེ་དྲག་དགའ་ཡོང་གི་འདུག་ད་ཡང་དེ་ལ་རེད་བ། དེ་ཚོ་དེ། ད། ག་རེ་ཟ། དེ་ཚོ་དེ་ད་སྤྱོད་པ་ལོག་ཡ་ཡིན་རོ། དེ་ཚོ་དེ་གས་ཨ་ནི་ཀ་བད་ཀོ་ར་ད་མོ་ཁ་ཏག་ཏག་བསྡད་ཀྱི་མི་འདུག་བ་ལབ་འདུག་ངས་ཁ་ཏག་ཏག་མ་བསྡད་པ་མ་རེད་ད། ངས་སྤྱི་ཚོགས་ལ་ཤ་ཞེན་བྱེད་ཀྱི་ཡོད་ཡིན་ཙང་ག་བ་ག་བ་ནས་འགྲིག་གི་མི་འདུག་དེ་འགྲིག་གི་མི་འདུག་ལབ་པ་ཡིན། མ་གཏོགས་ང་ཚོ་སྤྱི་ཚོགས་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད། ངས་སྔོན་མ་ནས་ལབ་ཡིན། ད་ལྟ་ཡང་ལབ་ཀྱི་ཡོད། ཧ་གོ་སོང་ཨ། མ་གཏོགས་སྐལ་རྡོར་ཨོ་དཀར་ཚང་ཡོང་དུས་སྒང་ལ་རྡོག་རྩ་གཅིག་སྒྲིལ་མང་པོ་བཤད་སོང་། འགྲོ་དུས་སྒང་ལ་རྡོག་རྩ་གཅིག་སྒྲིལ་བཤད་འགྲོ་ཟེར། ངས་ད་རིང་འདྲ་བོ་ཅིག་ཡིན་པ་ཡིན་ན། དེ་བི་ཌི་ཡོ་དེ་བཟོས་ཡོད་ནི་ངས་ཁྱེད་རང་ཚོ་ལ་གོ་བ་ག་རེ་བླུག་གི་ཡོད་ལབ་ན། མཐའ་མ་མཐའ་གཞུག་ལ་འགྲོ་གི་འགྲོ་གི་ལ་རྡོག་རྩ་གཅིག་སྒྲིལ་སྒང་ལ་བབས་དགོས་ཡ་དེ་གལ་ཆེན་པོ་རེད་ད། དེ་རྡོག་རྩ་གཅིག་སྒྲིལ་དེ་སུའི་དོན་དག་ལ་བབས་དགོས་ཀྱི་ཡོད་རེད། ག་རེ་བྱས་ནས་བབས་དགོས་ཀྱི་ཡོད་རེད་ལབ་དུས་སྒང་ལ་མ་འོངས་པའི་སོན་རྩ་གི་ཆེད་དུ། ང་རང་ཚོའི་གི་སྐྱབས་མགོན་རིན་པོ་ཆེ་གིས་བཟོས་བཞག་རྒྱུ་གི་བོད་མིའི་སྒྲིག་འཛུགས་ཀྱི་སྲ་བརྟན་དེ་གནས་ཡག་ཆེད་དུ། ལེ་གེ་སི་དེ་ཕར་འཁྱེར་ནས་འགྲོ་ཡག་ཆེད་དུ། བོད་ནང་ལོགས་ལ་བོད་སྤུན་ཟླ་སྒུག་བསྡད་ཡོད་རེད། འདི་ཚོ་གི་ཆེད་དུ། ཧ་གོ་སོང་ཨ། ང་རང་ཚོ་ལ་རྒྱ་ཚ་སྐྱོ་གི་འདི་ཚོ་ལ་ང་ཚོ་གི་བསམ་ཤེས་ཡག་པོ་ཅིག་བྱས་ནས། ད་ག་ལེ་ཕེབས་ཨ་ལབ་ནས་བཏང་ཡག་གི་ཆེད་དུ། བསྡད་བསྡད་པའི་གི་མི་དེ་ཚོ་གང་ག་གསོན་ཡག་ཆེད་དུ། བསྡད་བསྡད་པའི་མི་དེ་ཚོ་གང་ག་སེམས་ཁམས་འཕྲོད་བསྟེན་འཁྲུག་བསྡད་རྒྱུ་དེ་ཚོ་གང་ག་ཡར་སླར་གསོ་བྱེད་ཡག་ཆེད་དུ། ད་འཕག་འཚག་ལོག་ནས་ནི་འགྲིག་མ་སོང་། ད་ལྷོད་ཤིག་གི་བསྡད་ད། ཡག་པོ་ཡོང་གི་འདུག་མི་འདུག་ལྟ་ད་ལས་བྱོས་ཨ། ཨོ་ཁེ། འོ་དེ་བྱས་ནས་ང་ཚོ་རྡོག་རྩ་གཅིག་སྒྲིལ་སླེབས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་མཐའ་མ་མཐའ་གཞུག་ལ། དེ་ནས་རྒྱ་མི་ལབ་ཀྱི་ཡོད་རེད། འདྲ་ས་ས་བྱེད་ཀྱི་ཡོད་རེད། དེ་ནས་རྒྱ་མི་ལ་འདྲ་ས་ས་བྱེད་ཀྱི་ཡོད་རེད། ཨ་ནི་རྒྱ་མི་དེ་ཕ་གིར་བསྡད་བསྡད་ཡོད་རེད། ད་མྱངས་བསྡད་ཡོད་རེད། ཁོ་རང་ཚོ་མྱངས་བསྡད་ཡོད་རེད། ང་རང་ཚོ་ནང་ལོགས་ལ་རྒྱ་མི་ལབ་ནས་མི་བོད་པའི་གི་བོད་པ་ལ་གདོང་འདྲེ་ནང་བཞིན་མཐོང་ནས་རྒྱ་མི་ལབ་ནས་ཕར་ཚུར་སེ་རེ་ཏུ་རེ་བྱེད་ཡ་དང་སྐད་ཆ་སྡུག་རིགས་ངན་ཚིག་བཤད་བྱས་པ་ཡིན་ན་ཕན་ཐོགས་མ་རེད། མཐའ་མ་མཐའ་གཞུག་ལ་ང་ཚོ་སྡོམ་རྒྱག་ནས་སླེབས་བབས་དགོས་ས་དེ་ང་ཚོ་རྒྱ་མི་དཀྱིལ་ལ་འཁྱེར་ཡོང་དགོས་ཡ་ཁོ་རང་ཡོད་མ་རེད། ང་རང་ཚོ་ནང་ཁུལ་ལ་ལྟ་དང་མི་འབའ་ར་གང་མ་གཏོགས་ཡོད་མ་རེད། མི་འབའ་ར་གང་དེ་ལ་ལྟ་ནི། ཨ་ཙི་ང་ཡང་གསོན་ཁྱོད་རང་ཡང་གསོན་ཨ། སྤྱི་ཚོགས་ནང་ལ་སྤྱོད་པ་ཡ་བཟང་སྤྱོད་ཅིག་སྤེལ་དགོས་ཀྱི་འདུག་ན་ངས་ཀྱིས་སྤེལ་ཁྱོད་རང་གིས་སྤེལ་ཨ། ཁྱོད་ལ་རྒྱབ་སྐྱོར་བྱེད་ང་ལ་རྒྱབ་སྐྱོར་བྱེད་ཨ་ལབ་ནི་ང་ཚོ་འདུག་སེ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། ཁོ་གི་ཆོ་ག་དང་ངའི་ཆོ་ག་དང་ང་ཚོ་གི་མི་སླེབས་འདུག་ད་ཁོ་ཚོ་གི་མི་སླེབས་འདུག་ད་ཁོ་ཚོ་གི་ལབ་སྐྱོར་ཆགས་འདུག་ད་ང་ཚོ་གི་ལབ་སྐྱོར་ཆགས་མི་འདུག་ལབ་ནི་བསྡད་པ་ཡིན་ན་དེ་གཅིག་སྒྲིལ་ལ་བབས་ཐུབ་ཀྱི་མ་རེད་མི་མང་། ཧ་གོ་སོང་། འདི་བྱས་ནས་ང་ཚོ་དངོས་གནས་བསམ་བློ་བཏང་དགོས་ཀྱི་འདུག་ན་ད་བསམ་བློ་འགྱུར་བ་བཏང་དགོས་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གིས་རབ་དང་རིམ་པ་གསུང་གི་ཡོད་རེད། དཔྱད་པ་བྱེད་དཔྱད་པ་བྱེད། སངས་རྒྱས་ནང་པ་སངས་རྒྱས་ཀྱི་ཆོས་ཟེར་མཁན་དེ་ང་ཚོ་དཔྱད་པ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་སོ་སོ་གི་འདོད་འདོད་དེ་གཅིག་པོ་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། ད་ང་ཚོ་དཔྱད་པ་བྱས་ནས་ཡག་གི་འདུག་ད་སྡུག་གི་འདུག་ཕན་གྱི་འདུག་ད་གནོད་ཀྱི་འདུག་ང་ཚོ་འདི་གང་ག་བལྟས་ནས་ང་ཚོ་འགྲོ་དགོས་ཀྱི་ཡོད་རེད། ང་ཚོ་ཌའི་ལོག་སྒང་ལ་མ་བབས་རང་བབས་རེད་མ་གཏོགས་འགྲོ་ས་ཐར་ས་ཡོད་མ་རེད་ལབ་དུས་སྒང་ལ་ཌའི་ལོག་འདི་རྒྱ་མི་ལ་བྱེད་ཡ་ལ་ཨ་ལེ་དང་པོ་རྒྱ་མི་བི་ཟི་རེད་ཤག་ཁོ་རང་ཚོ་མྱངས་བསྡད་ཤག་རོ། ད་ང་རང་ཚོ་ནང་ལོགས་ལ་ད་ཌའི་ལོག་བྱེད་ད། དུས་ཚོད་ག་ཅིག་འཕྲོ་བརླག་བཏང་གི་ཡོད་ལབ་ཅག་ཧ་གོ་སོང་། སྐད་ཆ་འདི་རེད། Thank you. ཁ་མང་མོ་ཤེར་བྱེད་རོགས་བྱེད་ཨ། Thank you.